ཡ་ཡ། ཡ་ད་ལྔ་པ་དགག་སྒྲ་བཤད་པ་ཟེར། དགག་པའི་སྒྲ་བཤད་པ་ད། གང་ཉིད་ཀྱིས་ནི་མ་ཐར་ན། པུལླིང་ག་ཡི་སྒྲ་མེད་པ། དེ་ལ་པུལླིང་ག་སྦྱར་ན། བདག་པོའི་སར་ནི་ཤེས་པར་བྱ་ཟེར། ད་དེ་སྲི་དངུལ་གཉིས་ཁ་ཁ་འགྲོ། ད་སྲི་ཐུབ་དང་དངུལ་ཆུ་གཉིས་ཁ་ཁ་འགྲོ་ས་བསྡད་ཡོད་རེད། དེ་གཉིས་ཁ་ཁ། ད་སི་ཏུ་དེ་ནས་དངུལ་ཆུ་དྷརྨ་བྷ་དྲ་གི་ཐུགས་ལ་འཐད་པོ་མ་བྱུང་ཡིན་གྱི་རེད་བ། སི་ཏུའི་དགོངས་པ་དེ། སི་ཏུའི་པ་དང་པོ་མ་གཏོགས་ཡོད་མ་རེད་གསུངས་རེད་བ། ལབ་དུས་སི་ཏུའི་བ་དང་པོ་དེ་ཁྱོན་དགག་སྒྲ་འགྲོ་གི་མ་རེད་གསུངས་རེད་བ། འདི་ཁོང་འཐད་པོ་མ་བྱུང་ཡིན་ས་རེད། ཡང་འཐད་ཀྱི་མི་འདུག་དགག་པ་ཡང་སྐྱོན་ཡོད་མ་རེད། མ་སྐྱོན་ནི་དཔེ་སྙིང་རྗེ་པོ་ཞིག་གསུངས་ཡོད་རེད། ད་དེ་ངས་རྗེས་ལ་འཕྲོས་ནས་བཤད་པ། བྱས་ཙང་གང་མིང་གིས་ནི་མ་ཐར། འདི་འགྲེལ་བཤད་རྒྱབ་སྟངས་ཁ་ཁ་འགྲོ། ད་གང་མིང་གིས་ནི་མ་ཐར་ན་ཙམ་འགྲིག་པ་བྱས། མིང་གང་ཡང་རུང་བ་བ་ལ་སྦྱར་གྱི་ཡོད་རེད་བ། ང་ཚོས་དཔེར་ན་རེད་བ། གཡག་པ། རྟ་པ། ཞིང་པ། བྱ་མ། ཆང་མ་ཟེར་ན་བ་ལ་སྦྱར་གྱི་ཡོད་རེད་བ། འོ་བྱས་ཙང་སྦྱར་ས་བ་ལ་ཡིན་པ་སོང་མ་ཐར་ན་ཟེར་ལ། པུལླིང་ག་ཡི་སྒྲ་མེད་པ་ཟེར། ད་པུལླིང་ག་ཟེར་ན་རྡོག་རྡོག་བཤད་ན་བདག་སྒྲ་ཟེར་ལབ་བཞག་ཞུ་རེད་བ། ཨ་ནི་ད་པུལླིང་ག་ཡི་སྒྲ་མེད་པ་ཟེར་དུས་ཨ་ནི་མིང་གང་ཡང་རུང་བ་ལ་འདི་མེད་པ་ན་ག་རེ་ཟེར། དང་པོའི་རང་བཞིན་གྱི་ཆ་ཤས་སུ་པ་དང་པོ་མ་མོ་ག་རེ་ཡིན་པ་ཡིན་ན་འདི་མེད་པ་ལ། ཨ་ནི་འདི་ལ་པུལླིང་ག་སྦྱར་ཟེར་ན་འདི་ལ་ད་འདི་ལ་པུལླིང་ག་གསར་དུ་སྦྱར་ན་ཟེར་བ་འདི་གལ་ཆེན་པོ་རེད། འདི་གལ་ཆེན་པོ་རེད་ཟེར། ངས་ག་རེ་བྱས་ནས་ལབ་ན་མིང་མཐའ་དང་བདག་སྒྲ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན་ཁྱད་པར་འདི་ནས་འགྲོ་ད། མིང་མཐའ་ཡིན་ན་དང་པོ་ནས་མིང་གི་ཆ་ཤས་སུ་ཡོད་རེད། དཔེར་ན་ང་ཚོ་ལག་པ། རྐང་པ། གདོང་པ། གྲོད་པ། རེད་བ། མཇིང་པ། མགོ་བོ། རེད་བ། ཨ་ནི་ག་ལ་ད་དེ་བ་ལ། སྐེད་པ། མཛུབ་མོ། ད་དུ་ཟེར་ནས་ག་ད་པ་པོ་བ་ཕོ་མ་མོ་ཡོད་རྒྱུ་མང་པོ་ཡོང་གི་འདུག་ཨ། དེ་གའི་ཚང་མ་མིང་གི་ཆ་ཤས་དང་པོ་ནས་ཁོ་ར། དེ་ཕར་ཁྲིད་ནས་རང་སར་བསྡད་ཀྱི་རེད། རེད་བ། གདོང་པ་ལབ་ནས་ཀྱི་པ་དེ་ཕར་ཁྲིད་ནས་གདོང་རང་སར་བསྡད་དེ་གན་གན་ཡོད་མ་རེད། རྐང་པ་ལབ་ནས་ཕར་རྐང་ལབ་ནས་ད་ག་རང་རེད། ལག་པ་ལབ་ནས་ལག་ལབ་ནས་ད་ག་རང་རེད། ཁོ་པ་སྦྱར་ནས་རེད། པ་མ་སྦྱར་ནས་གན་ཡོད་མ་རེད། བྱས་ཙང་ཁོ་དང་པོ་ནས་མིང་གི་ཆ་ཤས་སུ་ཡོད་པའི་ཡིན་པ་སོང་ཙང་དེ་ལ་མིང་གི་ཆ་ཤས་ལབ་ཀྱི་རེད། ད་བདག་སྒྲ་ཟེར་ག་འདྲ་ཞིག་དགོས་རེད་ཟེར་ན་ཟེར། པུལླིང་ག་ཡི་སྒྲ་མེད་པ་ལབ་བྱས་རེད་བ། མིང་གང་ཡང་རུང་བ་མཐའ་ལ་པུལླིང་ག་ཡི་སྒྲ་མེད་པ་ཟེར་པ་དང་པོ་དེ་ཚོ་མེད་པ་ལ། ཨ་ནི་སྔར་མིང་གི་ཆ་ཤས་སུ་མེད་པ་ལ། ཨ་ནི་དེ་ལ་པུལླིང་ག་སྦྱར་ན་ཟེར་ན་འདི་ལ་པུལླིང་ག་དེ་པ་དང་པོ་ལ་སོགས་པ་ཚོ་གསར་དུ་སྦྱར་ན་ཞེས། འོ་འདུག་ཟེར་ནས་ང་ཚོའི་རྒན་གྱིས་དཔེ་ནན་ཏན་གནང་གི་རེད། སྔར་མེད་པ་ལ་གསར་དུ་སྦྱར་ཟེར་ཡ་ཐ་སྙད་དེ་ད་ང་ཚོ་ཁྲིད་རྒྱུན་ནང་ལ་ཡ། ད་ག་རེ་ལབ་པ་རེད། དཔེར་ན་གཡག་ལབ་ན་དང་པོ་ནས་གཡག་རང་རེད་བ། ད་དེ་ལ་པ་སྦྱར་ན་ནི་གཡག་དེ་ལ་གོ་གོ་ཁོ་རང་མ་རེད་བ། ཁོ་ལ་ལྟ་མཁན་ཁོའི་བདག་པོ་དང་ཁོ་ལ་ལྟ་རྟོག་བྱེད་མཁན་གོ་འགྲོ་གི་ཡོད་རེད་བ། སྙིང་རྗེ་འགྲོ་གི་འདུག་རེད་བ། འོ་འདི་རེད། བོད་ལབ་ན་ལུང་པ་ལ་གོ་གི་ཡོད་རེད་བ། ད་ཁོ་ལ་བོད་ཀྱི་མཐའ་ལ་པ་ལབ་དེ་ཡོད་མ་རེད་བ། དང་པོ་ནས་ད་དེ་ལ་པ་སྦྱར་ན་བོད་པ་ལབ་དུས་ཨ་ནི་ཏི་པད་ནས་ཏི་པ་ཏི་ལབ་དེ་རེད་བ། ཏི་པད་ནས་ཏི་པེ་ཊན་ཟེར། འོ་དེ་ཆགས་འགྲོ་གི་ཡོད་རེད་བ། འོ་འདི་འདྲ་སོང་ཙང་ཁོ་རྦད་དེ་འགྱུར་བ་བཏང་གི་འདུག་ཨ། སོང་ཙང་འགྱུར་བ་བཏང་ཡག་གི་ནུས་པ་དེ་འདྲ་ཡོད་པ་སོང་ཙང་ཨ་ནི་འདི་ཁོ་ཕྲད་ཆགས་ཡིན་པ་རེད་ད། འོ་འདུག་ཟེར། པུལླིང་ག་ཡི་སྒྲ་མེད་པ་དེ་ལ་པུལླིང་ག་སྦྱར་ན་ཨ་ནི་བདག་པོའི་སར་ནི་ཤེས་པར་བྱ། བདག་པོའི་སྒྲར་ནི་ཤེས་པར་བྱ། བདག་པོའི་གནས་སུ་ཤེས་པར་བྱ། ག་རེ་ལབ་ནས་འགྲིག་འདུག་ད་དེ་ལ་ཡག་ག་ད་བདག་པོ་སྟོན་མཁན་གྱི་ཕྲད་ལ་ཤེས་པར་བྱེད་ཤོག་ཟེར། དོན་དག་ཆ་ནི་འདི་རེད་བ། འོ་འདུག་ཟེར་ནས་གོ་བ་དེ་དང་པོ་སྤྱིའི་གོ་བ་དེ་རགས་པ་བྱས་རེད་བ། མིང་གི་ཆ་ཤས་སུ་པ་ལ་པོ་ལ་པ་དང་པོ་ལ་སོགས་པ་སྔར་མིང་གི་ཆ་ཤས་སུ་མེད་པ་གང་ཞིག་གསར་དུ་སྦྱར་ནས། ཨ་ནི་ད་ང་ཚོ་རྒན་གསུང་སྟངས་བྱས་ན་ད་ད་རུང་དེ་འདྲ་གསུང་གི་རེད། མེད་ནས་གསར་དུ་སྦྱར་ནས་སྔར་གྱི་མིང་དོན་དེ་ཉིད་མི་སྟོན་པར་དེའི་བདག་པོའམ་བྱེད་པ་པོ་སོགས་སྟོན་སོང་ན་དེ་ལ་བདག་སྒྲ་ཟེར་ལབ་བྱས། ད་ཚིག་ཆ་ཚང་ལབ་ན་འདུག་སེ་ལབ་གི་རེད་ད། སྔར་མིང་གི་ཆ་ཤས་སུ་མེད་པ་དཔེར་ན་གཡག་ལྟ་བུ་ཟེར་བ། དེ་ལ་ནི་པ་ལྟ་བུ་གསར་དུ་སྦྱར་ནས་ཟེར། གཡག་པ་ལབ་པ་ཡིན་ན་གསར་དུ་སྦྱར་སོང་ན་ཟེར། ཨ་ནི་སྔར་གྱི་མིང་དོན་དེ་ཉིད་མི་སྟོན་པར། སྔར་གྱི་མིང་དོན་ག་རེ་ཟེར་ན། མིང་དེ་དོན་དག་ག་རེ་ཟེར་ན། ཨེ་ནི་མལ། ཨིན་ཇི་སྐད་བརྒྱབ་ན་རོ། སེམས་ཅན་དུ་གོ་ཡོང་གི་ཡོད་རེད་བ། འོ་དེ་ཉིད་མི་སྟོན་པར་དེའི་བདག་པོ་ཟེར། གཡག་པ་ཟེར་ལབ་དུས་གཡག་འཚོ་མཁན་མི་དེར་གོ་གི་ཡོད་རེད་བ། འོ་བྱས་ཙང་སྔར་མིང་གི་ཆ་ཤས་སུ་མེད་པ་ལ་གསར་དུ་སྦྱར་ནས་སྔར་གྱི་མིང་དོན་དེ་ཉིད་མི་སྟོན་པར་དེའི་བདག་པོ་དང་བྱེད་པ་པོ་ལྟ་བུ། དཔེར་ན་ཁ་ལོ་བ་ཟེར་ལབ་ན་བྱེད་པ་པོ་ལ་གོ་ཡོང་གི་ཡོད་རེད་བ། འོ་བྱས་ཙང་དེའི་བདག་པོའམ་ཨ་ནི་བྱེད་པ་པོ་ལྟ་བུ་སྟོན་པ་ཡིན་ན། ཨ་ནི་དེ་འདྲའི་གི་སྟོན་མཁན་གྱི་ཕྲད་དེ་ལ་བདག་སྒྲ་ཟེར། བདག་སྒྲ་ཞེས་ཟེར་ལབ་སྟེ། འོ་ད་བདག་སྒྲའི་མཚན་ཉིད་རོབ་དེ་འདྲ་བཤད་ཡག་ཡོད་རེད། འདི་རེད། ད་པུ་ལིང་གའི་སྒྲ་མེད་པ་དེ་ལ་པུ་ལིང་ག་སྦྱར་ན་བདག་པོའི་ས་ནས་ཤེས་པར་བྱ་ཟེར་ཏེ། འོ་འདུག་སེ། ད་འདི་སྤྱིའི་གོ་བ་འདི་རག་ས་སོ། ད་ང་ཚོ་དེ་པུ་ལིང་ག་ཟེར་ཡ་དེ་གི་དོན་དག་དེ་སི་ཏུ་དང་དངུལ་ཆུ་གཉིས་འགྲེལ་སྟངས་ཁ་ཁ་རེད་བ། དང་པོ་ངས་སི་ཏུའི་འགྲེལ་པ་རྒྱབ་པ་དང་ནང་བཞིན་བྱས་འགྲོ་གི་ཡིན་ད་རེད་བ། ད་ ད་སི་ཏུའི་འགྲེལ་པ་རྒྱབ་སྟངས་ག་རེ་ལབ་ཟེར་ན། གང་གི་གང་མིང་གིས་ནི་མ་མཐའ་ན་ཟེར། པུ་ལིང་ག་ཡི་སྒྲ་མེད་པ་ཟེར་དུས་ཙམ་ནས་པུ་ལིང་ག་ཟེར་དེ་པུ་ལིང་ག་ཡི་སྒྲ་ཟེར་ཁ་ཐུག་ཚུར་བོད་སྐད་བསྒྱུར་ན་ཕོ་རྟགས་མེད་པ་ཟེར་ལབ་དགོས་ཡོད་ད། པུ་ལབ་དུས་པུ་རུ་ཤ་བྱས། ལིང་ག་ལབ་ན་རྟགས་བྱས་རོ། པུ་རུ་ཤ་ལབ་དུས་པུ་ལབ་ན་པུ་རུ་ཤ་ལབ་དུས་སྐྱེས་པ་བྱས་སྐྱེས་པ། ང་ཚོ་སྐྱེས་པ་དང་བུད་མེད་གཉིས་ལབ་ཀྱི་རེད་བ། འོ་དེ་གི་སྐྱེས་པ་པུ་རུ་ཤ་ལབ་དུས་ཙམ་ནས་ཁོང་ཚོ་ལབ་ཀྱི་འདུག་ཨ། ཙམ་གྱིས་པུ་རུ་ཤ་ལབ་དུས་ཧུ་ལ་ཧུ་དང་རྒྱ་གར་ནང་རེད་བ། འོ་པུ་ལབ་དུས་པུ་རུ་ཤ་གི་སྒྲ་བསྡུས་པ་རེད་བྱས། འོ། བྱས་ཙང་པུ་རུ་ཤ་ལབ་ན་སྐྱེས་པ་བྱས། ལིང་ག་ལབ་ན་རྟགས་བྱས། སྐྱེས་པའི་རྟགས་ལབ་བྱས། ད་འོ་ན་བོད་སྐད་ནང་ལ་སྐྱེས་པའི་རྟགས་ཟེར་ན་ག་རེ་ལབ་ཟེར་ན་བུ་མཚོན་བུ་གོ་མཁན་གྱི་མིང་ཚིག་དེ་རེད་ད། བུ་གོ་མཁན་གྱི་མིང་ཚིག་དེ། བུ་གོ་མཁན་མིང་ཚིག་ག་རེ་ཟེར་ན་པ་དང་པོ་རེད་བ། ང་ཚོས་དཔེར་ན་ཁམས་པ་རེད་བ། ཨ་ནི་ག་རེ་གཡག་པ་ཟེར་རེད་བ་ད། ཨ་ནི་ག་རེ་ཟེར་ཞིང་པ་ཟེར་རེད་ད། ཞིང་པ་འདི་མ་ལབ་བྱས་དེ་འདྲའི་རང་ལུང་པའི་ནང་དུ་གོ་བ་ཡིན་ན་གཙང་པ་ཁམས་པ། འདི་ལབ་པ་ཡིན་ན་བུ་གོ་གི་འདུག་ཨ། ད་གཙང་མོ་ཟེར་ར་ཁམས་མོ་ཟེར་ར་འབྲོག་མོ་ཟེར་ལབ་པ་ཡིན་ན་བུ་མོ་ལ་གོ་གི་འདུག་ཨ། ནམ་རྒྱུན་རེད་བ། ཆང་མ་ཟེར་ལབ་ན་མོ་ཨ། ཕ་ག་རེ་བྱས་ནས་མཚོན་དགོས་པ་མ་རེད། ཕ་ཨེ། ཕ་ག་རེ་བྱས་ནས་མེད་བ་ནི་ཕ། ཕ་གི་ག་བ་ང་ཚོ་ཕོ་ག་བ་གོ་གི་འདུག་གོ་གི་མེད་ཨ། བོད་སྐད། ཨ་ལས་ཡང་། དེ་ད་ཕོ་མོ་གཉིས་ཀྱི་མ་གཏོགས་ཅིག་གི་གཅིག་གི་དེ་ཡིན་ས་མ་རེད་དེ་ད། ཕོ་མོ་མེལ་ལས་ཕི་མེལ་ལ་དེ་མ་གཏོགས་ཅིག་གི། འདི་གི་ཚིག་རེད་བ། ཕོ་དང་མོ་ཟེར་ཡ་དེ་ཁོ་གཉིས་རྦད་ཁོ་རང་ད་རྡོག་རྡོག་བྱས་ནས་མེལ་དང་ཕི་མེལ་ལ་སྦྱོར་བ། འོ་དེ་མ་གཏོགས་ཅིག་གི་མི་གང་ཞིག་གི་ག་ལབ་ད། དེ་གཉིས་ལ་དཔྱད་པ་བྱས་ཡོད་ད། ནམ་རྒྱུན་ང་ཚོས་དཔེར་ན་མི་དེ་བུ་གོ་ཡ་ཡིན་ན། ཁོ་ལ་པ་དང་པོ་སྦྱར་ན་བུ་གོ་འགྲོ་གི་འདུག་ཨ། མ་དང་མོ་སྦྱར་ན་བུ་མོ་གོ་འགྲོ་གི་འདུག་ཨ། རེད་བ། ད་མོ་གི་ལས་ཀ་གཉིས་བྱེད་ཀྱི་ཡོད་རེད། སྤྱིར་བཏང་ནས་ཕོ་གོ་མཁན་གྱི་ལྡོག་ཕྱོགས་མོ་གི་བུ་མོ་གོ་ཡ་དེ་གཅིག་ཡོད་རེད། དཔེར་ན་བྱ་མ་ཆང་མ་ཨ་ནི་འབྲོག་མོ་ཟེར་ལབ་ཀྱི་ཡོད་རེད་བ། ཡང་དེ་མིན་པ་བྱས་ཕོ་མོ་གཉིས་ལབ་བྱས་ཏེ་ཁོ་གཉིས་ཀྱི་ཕོ་ལབ་དུས་མེལ་དང་ཨ་ནི་ག་རེ་ཟེར་མེལ་དང་ཨ་ནི་ག་རེ་ཟེར་གཞན་པ་དེ་ཕི་མེལ་ལབ་ཡོད་རེད་བ། ཨིན་ཇི་ནང་ལ་པུ་རུ་ཤ་དང་ཨི་སི་ཏི་རི་ལབ་དེ་ཐ་སྙད་ད་ག་རང་ཐ་སྙད་བྱེ་བྲག་པ་གཉིས་ཅིག་འདུག་ཨ། འོ་འདི་གཉིས་རེད་བ། པུ་རུ་ཤ་དང་ཨི་སི་ཏི་རི་ལབ་དེ་འདི་ཙམ་ཅིག་གོ་གི་ཡོད་རེད་བ། འོ་དེ་འདྲ་རེད། བྱས་ཙང་པ་དང་པོ་གཉིས་ཀྱིས་འདི་སྟོན་གྱི་ཡོད་པ་སོང་ཙང་ཨ་ནི་སྐྱེས་པའི་རྟགས་ལབ་བྱས་འོ་ད་འདི་ཟེར་གྱི་ཡོད་རེད་དམ་སི་ཏུས་འདུག་སེ་སྟོན་གྱི་ཡོད་རེད། དེ་འདྲ་སོང་ཙང་སི་ཏུས་དེ་འདྲ་ཡིན་པ་སོང་ཙང་ད་ཨ་ནི་འདི་པོ་ལ་དེ་འདྲ་ཡིན་པ་ཡིན་ན་ད་པ་དང་པོ་མ་གཏོགས་ཁྱོན་ནས་ཐོན་གྱི་མི་འདུག་ང་། འོ་པ་དང་པོ་མ་གཏོགས་ཐོན་གྱི་མི་འདུག་ཨ་ནི། བ་དང་ཕོ་ཡོད་རེད་བ་ལབ་ཡོང་དུས་བ་དང་ཕོ་དེ། དགག་སྒྲ་མཚན་ལྡན་མ་རེད་ལབ་འོ་དེ་ལབ་ཤག་རེད་བ། སི་ཏུས་བཀག་ཤག་ར། ཨ་ནི་དཔེར་ན་ལྷ་ས་བ་ཟེར་ཡ་འདྲ་བོ་དང་སེ་ར་བ་ལབ་གི་འདུག་ཨ། རེད་བ། ལབ་གི་འདུག་ཨ་ཟེར་ན་དེ་གའི་གྲོང་པའི་ཕལ་སྐད་རེད་ལབ་ཡོད། ད་སི་ཏུ་འགྲེལ་ཆེན་ནང་ལ་གསལ་པོ་ཅིག་བཀག་ཤག་རེད། དེ་འདྲས་ཨ་ནི་ཁས་བླངས་དགོས་བྱུང་ན་ཨ་ནི་ནོར་བ་མང་པོ་ཞེ་པོ་ཅིག་ཁས་བླངས་དགོས་རེད། འོ་ན་དག་པ་ག་རེ་ཟེར་ན་ཨ་ནི་སེ་ར་པ། ལྷ་ས་པ། རེད་བ། འོ་འདུག་སེ་ལབ་དགོས་རེད་ཟེར་ཏེ་སི་ཏུས་འདུག་སེ་རེད། ད་ཨ་ནི་ཁོང་གིས་ད་སི་ཏུའི་རྗེས་འབྲང་འདི་བྱས་ནས་ཞྭ་ལུ་ལོ་ཙཱ་བས་སྔོན་བྱས་ན་སི་ཏུའི་ཞལ་ལུང་གསུངས་བཞག་འདུག་ཨ། ད་སི་ཏུ་ནང་བཞིན་གསུང་དགོས་བ་དེ་དེ་ལ་ད་དེ་ལ་ཡ་ཐུགས་ལ་འཐད་པོ་རང་མ་བྱུང་ཡིན་གྱི་རེད་བ། ཁག་ཡོད་མ་རེད། ག་རེ་བྱས་ལབ་ན་དང་པོ་ནས་དབུས་གཙང་སྐད་ནང་ལ་བ་དང་བོ་གཉིས་ཞེ་པོ་བེད་སྤྱོད་བཏང་གི་འདུག་ཨ། ཡོངས་གྲགས་རེད་འདུག་ཨ། ད་ཡི་གེ་ག་ས་ག་ལ་སེ་ར་བ་དང་ལྷ་ས་བ་མ་གཏོགས་སེ་ར་པ་དང་ལྷ་ས་པ་འབྲི་མཁན་མི་འདུག་ཨ། ཁག་པོ་འདུག་ཨ། དེ་འདྲ་སོང་ཙང་བ་དང་བོ་གཉིས་དེ་གཅིག་ཆད་འགྲོ་གི་འདུག་ཨ། ད་དེ་ནས་ཡང་བསྐྱར་མ་དང་མོ་ཆད་འགྲོ་གི་འདུག་ཨ། དེར་བྱས་ན། དེ་མ་དང་མོ་ཆད་འགྲོ་གི་རེད་བ། རེད་ཡ། ག་ས་མ་དང་མོ་འོག་ལ་ཡོང་གི་རེད་དེ་འོག་ལ་བདག་སྒྲ་བཤད་པའི་སྐབས་རེད་མ་གཏོགས་བདག་སྒྲ་བཤད་པའི་སྐབས་མ་རེད་བ། དེ་འདྲ་སོང་དཔེ་དེ་ཕྲད་དྲུག་གི་ནང་ནས་བཞི་ཆད་འགྲོ་གི་འདུག་ཨ། འོ་ད་དེ་འདྲས་སོང་བདེ་པོ་མི་འདུག་བསམ་ཨ་ནི་འདུག་ཁོ་རང་དགོངས་པ་བཞེས། ཨ་ནི་དེའི་སྔོན་ལ་ཟེར་ཡག་བྱས་ན་རྗེ་ཞྭ་དམར་བ་ཕལ་ཆེར་རྗེ་ཞྭ་དམར་བ་ཟེར་དུས་སྐུ་མདུན་སྐུ་ཕྲེང་13པའི་གི་འདི་ཅོག་རེད། ག་རེ་ཟེར་དེ་ཡོངས་འཛིན་ཅོག་རེད། ཞྭ་དམར་པཎྜི་ཏ་ཟེར། འོ་འདི་རེད། ད་ཡང་བཀའ་བརྒྱུད་པཎྜི་ཏ་ཞྭ་དམར་པཎྜི་ཏ་དེ་མ་རེད། ད་ཞྭ་དམར་དེ་མཚམས་མཚམས་འདི་གཉིས་ཕན་ཚུན་འཁྲུག་ཡག་ཉེན་ཁ་ཡོད་རེད། རྩོམ་པ་པོ་འཁྲུག་རྒྱུ་ཡོད་མ་རེད་བ། བྱས་ཙང་ཞྭ་དམར་པཎྜི་ཏ་ཟེར་མཁས་པ་ཞེ་དྲག་རེད། ཁོ་རང་གི་སྙན་ངག་ལེའུ་གསུམ་པའི་དཔེར་བརྗོད་ད་བྱས་དཔེར་བརྗོད་ཚོ་སྙན་པོ་བྱས་ཞེ་པོ་ཡོད་རེད། ངས་ད་ལྟ་དེབ་ཅིག་ལྗང་གུ་བསྒྲིགས་བཞག་འདུག་ཨ། འོ་འདི་ནང་ལ་དཔེར་བརྗོད་གསུམ་པ་དེ་རྗེ་ཞྭ་དམར་པའི་དཔེར་བརྗོད་རེད། ངས་སྔོན་མ་འདི་འདྲ་བསྒྲིགས་དུས་ཡང་དགེ་ལུགས་ལ་ཞེན་ཁོག་ཡོད་མཁན་འདྲ་གི་ཨ་ནི་དེ་དཔེ་གསལ་པོ་བཟོ་གི་འདུག་མ་གཏོགས་བཀའ་བརྒྱུད་དེ་རེད་བསམ་ས་རེད་འདྲ་པོ་འདྲ་ལབ་གི་འདུག་སེམས་ཕུ་ཐོག་ཐག་ཆོད་རེད་བ། དེ་འདྲ་སོགས་ན་ག་ཚོད་ག་ཚོད་མཆན་རྒྱག་དགོས་རེད། མཆན་ཞེ་པོ་རྒྱག་དགོས་ཀྱི་རེད་ཡ། ངས་ཕ་གི་ཅིག་ཞྭ་དམར་པ་ཁ་ཐུག་བྲིས་ཤག་ར། དེ་ལ་ཡ་དེ་ཡང་འགྲིག་ས་མ་རེད་འདྲ་ལབ་འདུག་ ཨོ་དེ་འདྲ་རེད་ད། ཨ་ནི་ད་ཁོང་གིས་འདི་གསུངས་ཡོད་རེད། མི་གཅིག་དགག་པ་རྒྱབ་རེད། སི་ཏུ་ཞལ་ལུང་ཕྱིས་སུ་ཁྱེད་རང་ཚོ་འདིའི་སྒང་ལ་ཡོད་རེད་ད། འདིའི་ནང་ལ་ཡིན་ན་ཁྱེད་རང་ཚོ་འདིའི་ནང་ལ་ཕལ་ཆེར་ཡོད་ཀྱི་རེད། སྒང་ལ་ཡ་འགོག་ལན་ཚང་བའི་ཐིག་ལེ་སྤུན་ཟླ་ལགས་ཀྱིས། ཨོ་དེ་དབྱངས་ཅན་དགའ་བ་ཟེར་མཁན་ཅིག་གིས་ངས་དབྱངས་ཅན་དགའ་བའི་སུམ་རྟགས་དེ་བཙལ་ཡིན་ཏེ་ཁྱོན་ནས་རག་མ་སོང་བ་ལ་གཞན་འདི། དགག་པ་རྒྱབ་སྟངས་ག་འདྲས་རྒྱབ་འདུག་ཅིག་རག་པ་བྱེད་དགོས་བསམ། དེ་ལ་དགག་ལན་དེ་ཡོད་རེད་བ། བྱས་ཙང་དབྱངས་ཅན་དགའ་ལོ། དབྱངས་ཅན་དགའ་ལོ་གིས་ཁོ་རང་གི་སུམ་རྟགས་ཀྱི་དེབ་ནང་ལ་ཨ་ནི་དེ་བྲིས་ཡོད་རེད། ཁྱེད་རང་གིས་རྦད་དེ་དགག་པ་མང་པོ་བྱས་ཡོད་རེད། དེ་ནང་གཅིག་དེ་འདི་རེད། ཁྱེད་རང་གིས་སི་ཏུ་ཞལ་ལུང་ལབ་ཀྱི་འདུག་ཨ། སི་ཏུ་ཞལ་ལུང་སི་ཏུ་གང་གསུངས་པ་ནང་བཞིན་རེད་བ། གསུང་དགོས་རེད་བ། བྱེད་དགོས་རེད་བ། ཡིན་ནའི་ཨ་ནི་དེ་དགག་སྒྲ་བདག་སྒྲ་བཤད་པའི་སྐབས་ལ་ཨ་ནི་སི་ཏུ་དང་རྦད་དེ་མ་མཐུན་པ་ཞིག་ཁྱེད་རང་འགྲེལ་བཤད་རྒྱབ་ཡོང་གི་འདུག་ཨ་ལབ་དུས། ད་དེ་ལན་ལ་ག་འདྲས་རྒྱབ་ཡོད་ལབ་ན། སི་ཏུ་དེ་བདེ་པོ་མ་བྱུང་ལབ་ཡོད་མ་རེད་ད། འདི་ག་སི་ཏེ་དངུལ་ཆུ་དྷརྨ་བྷ་དྲ་གིས། སྐབས་དེ་ལ་སི་ཏུའི་དཔེ་དེ་ཤིན་ཏུ་མི་གསལ་བས་ན་ལབ་ཡོད་རེད། ཁོ་རང་སི་ཏུ་ཕྱག་དཔེ་འབྱོར་ར་དེ་གསལ་པོ་མི་འདུག་བདག་སྒྲའི་སྐབས་དེ་ལ་ཡ། ཨ་ནི་ཁོ་སྔར་ག་རེ་ཡིན་ན་ད་པོ་ཏ་ལ་ཡིན་ན་ག་རེ་ཡིན་ན་ཅིག་ག་ལ་ཡ། ཨ་ནི་ཅིག་གི་འདི་ལ་ཡོད་པའི་པོ་ཏ་ལ་ཡིན་ན་ཅིག་ཡིན་ས་དེ་ངས་ཡག་པོ་དྲན་མི་འདུག་དམ་བརྗེད་འགྲོ་བྱས་ཤག་དེ་ལ་ཡ་ཨ་ནི་རྗེ་ཞྭ་དམར་པཎྜི་ཏ་གི་སུམ་རྟགས་ཀྱི་འགྲེལ་པ་དེ་ནང་དུ་ལ་འགྲེལ་བཤད་རྒྱབ་སྟངས་དེ་ངའི་བློ་ལ་གསལ་པོ་བྱས་ནས་བསྡད་ཤག་ཨ་ནི་ངས་དེ་གཞི་བཞག་བྱས་ནས་བརྒྱབ་བཞག་ཡིན་ལབ་ཤག་རེད། ཨོ་འདུག་སེ། ད་དེ་གཞི་བཞག་ག་འདྲས་བརྒྱབ་ཡོད་རེད། ད་དེ་མ་འགྲོ་དེར་མ་འགྲོ་ཤག་ད་འགྲིག་རེད། ངས་གང་དེ་སི་ཏུའི་རྒྱབ་སྟངས་དེ་རེད་བ། ཨོ། ད་ཡིན་ན་སི་ཏུའི་རྒྱབ་སྟངས་གང་ལྟར་པུ་ལིང་ག་སི་ཏུ་ཙན་སྐྱེས་པའི་རྟགས་ཟེར། སྐྱེས་པའི་རྟགས་ལབ་དུས་ང་ཚོའི་པ་དང་པོ་ང་རང་ཚོའི་སྐད་ཡིག་རང་བཞིན་དེ་དོན་དག་དེ་ཚིག་དེ་སཾ་སྐྲྀཏ་བེད་སྤྱོད་བཏང་སྟེ། སྐད་ཀྱི་ཁྱད་ཆོས་དེ་ང་ཚོའི་སྐད་ཀྱི་ཁྱད་ཆོས་དེ་གང་གོ་གོ་གོ་ར། ད་ག་ནང་བཞིན་འོག་ལ་ཨི་སྟྲི་ལིང་ག་ཡི་སྒྲ་ཟེར་ཞོར་ར་བ། བུད་མེད་ཀྱི་རྟགས་ལབ་ར། བུད་མེད་ཀྱི་རྟགས་ལབ་དུས་གོ་བ་དེ་ག་ལབ་ར། ང་ཚོའི་བོད་པའི་སྐད་ནང་ལ་བུ་མོ་མཚོན་མཁན་གྱི་ཡི་གེ་བུ་མཚོན་མཁན་གྱི་ཡི་གེའམ་མིང་ཚིག་འོ་དེ་ལ་གོ་གོ་གི་ཡོད་ར་བ། པ་དང་པོ་དང་མ་དང་མོ་ལ་གོ་གོ་གི་ཡོད་ར་བ། འོ་དེ་རེད། ད་གང་ཡང་རུང་བའི་མིང་གི་མ་མཐའ་རྣམས་སོ་བྱས། ཙནྡྲ་པའི་མདོ་ལས། ད་ཁོང་ཚོས་འགྲེལ་བཤད་གཞན་དག་བརྒྱབ་པས་ཏེ། ཨུ་ཏའི་རྟགས་དང་བཅས་པའོ་ཟེར། ད་ཨུ་ཏའི་རྟགས་དང་བཅས་པའོ་ང་དེ་ཙནྡྲ་པའི་མདོ་ནང་ལ་ལྟ་ཡ་མ་བྱུང་། ཡིན་ནའི་དོན་དག་དེ་ག་རེ་ལབ་ན་ང་ཚོའི་ནམ་རྒྱུན་འདིའི་སྦུག་ལ་ག་རེ་ཟེར་དེ་ག་རེ་ཟེར་ཏེ། དེ་ཙནྡྲ་པའི་མདོ་ལབ་དུས་སློབ་དཔོན་ཙནྡྲ་གོ་མིས་བརྩམས་པའི་གི་དེ་རེད་བ། ཙནྡྲ་པའི་ཡི་གེ་མདོ་རེད་བ། ཙནྡྲ་པ་ལས། དེ་མིན་པ་བྱས་ང་རང་ཚོ་པཱ་ཎི་ནི་གཞི་བཞག་བྱས་ནས་ད་ལྟ་དེ་ལ་གུ་སྟན་དེ་ཚོ་ནང་ལ་ཡིན་ན་ག་རེ་འདུག་ཀུ་ཅུ་ཀྲུ་ཏུ་པུ་ཟེར་འུ་ད། ད་བྱུང་ངས་ཁྱོད་ཚོ། ཀུ་ཅུ་ཀྲུ་ཏུ་པུ་ཟེར་ནས། ཨོ། ཀུ་ཅུ་ཀྲུ་ཏུ་པུ་སྡེ་པ་རྣམས་སོ་ཟེར་ཡོད་རེད། ཕ་གི་ན་ཀུ་ཅུ་ཀྲུ་ཏུ་པུ་ཝརྒ་ཟེར་ཡོད་རེད་བ། ཤེས་འདས། ཤེས་མེད་ཤེས་མེད། ཨ་ཡ། འདི་པོ་ཚོ་ཤེས་མེད། ད་ཁོ་ཚོ་ཡང་ཡང་མི་མེད་ཟེར། ད་ཁོ་ཚོ་སུ་དོན་ཚེ་ཤེས་ད་དེ་དོན་གྱི་ཡང་ཡང་ཡང་། ཨོ་ཤེས་སྐོར་ལྟ་བ་ཡི་དེ་ཚོ། ཀུ་ཅུ་ཀྲུ་ཏུ་པུ་ཝརྒ་ཟེར་དུས་ཁ་སང་ངས་ལེགས་སྦྱར་ཡི་གེ་ལམ་སང་གྲངས་ཀ་བརྒྱབ་ནས་བརྩིས་སོང་། ངས་ལེགས་སྦྱར་ཡི་གེ་33་མ་གཏོགས་ཡོད་མ་རེད་ལབ་སོང་། ཨོ་དེ་བརྩི་དགོས་ན་དེ་ཤེས་དགོས་གོ། ཀུ་ཅུ་ཀྲུ་ཏུ་པུ་ཝརྒ་ལབ་དུས་ཙ་ནས་ག་རེ་ཟེར། ཀུ་ཅུ་ཀྲུ་ཏུ་པུ་གི་དེ་འདྲ་ཀུ་ལབ་དུས་ཀ་སྡེ། ཅུ་ལབ་དུས་ཅ་སྡེ། ཀྲུ་ལབ་དུས་ཀྲ་སྡེ། ཏུ་ལབ་དུས་ཏ་སྡེ། པུ་ལབ་དུས་པ་སྡེ་རེད། སྡེ་པ་ཡི་གེ་25་ཡོད་རེད། སྡེ་པ་ལྔ་ལྔ་ཡི་གེ་སྡེ་པ་ལྔ་བྱས་སྡེ་པ་རེ་ཡི་གེ་ལྔ་ལྔ་ལྔ་ཡོད་པ་ལེགས་སྦྱར་ལ། ལྔ་ལྔ་25་ད་ག་རང་ཆགས་ས་རེད། དེ་ནས་ཨན་ཏ་སི་ཐ་དེ་ཨག་ཤར་ཅར་ཡོད་རེད། ཡ་ར་ལ་བ། 25་སྒང་ལ་བཞི་བརྒྱབ་ན་ག་རེ་ཆགས་སོང་། 29་ཆགས་སོང་ཨ། དེ་བ་ལ་ཧ་ག་རེ་ཤ་ཤ་ས་ཧ་ལབ་རེད་རོ། ཨོ་ཤུ་མ་ཡི་གེ་བཞི་ཡོད་རེད། བཞི་ཡི་ད་29་སྒང་ལ་བཞི་བརྒྱབ་ན་ག་རེ་ཆགས། 33། ཡང་ད་ག་རང་རེད། གསལ་བྱེད་ད་ག་རང་དེ་མ་གཏོགས་ཡོད་མ་རེད་གསལ་བྱེད། ད་དབྱངས་ཀྱི་གྲངས་ཀ་སྒང་ལ་དཀའ་ལས་ཡོད་རེད། རི་རི་ལི་ལི་ཟེར་གཉིས་འདོད་མཁན་དང་མ་འདོད་མཁན་དང་ཨ་ནི་རྦད་དེ་བས་དེ་ཚོ་འདོད་ཀྱི་རེད། ཕྱིས་སུ་ནང་འདོད་ཀྱི་ཡོད་མ་རེད་ཟེར་འགྲོ་ད་ཨེ་འདྲས་ཀྱི་ཏོག་ཙམ་ཡོད་རེད་མ་གཏོགས་གཞན་པ་དེ་ད་ག་རང་རེད། དེའི་ནང་ལ་མ་མཐུན་པ་བཅས་ཡོད་མ་རེད། ད་འདི་སྒང་ལ་ཨག་ཤ་ཏྲ་རྒྱ་ལ་དེ་སྒང་གི་གསལ་བྱེད་གཉིས་གཉིས་མཉམ་དུ་སྤྲད་ནས་བྲིས་བཞག་རྒྱུ་འདི་རེད། ཨོ། ཀ་དང་ཤ་ཁ་ལོ་མཉམ་དུ་བྱས་བྱས་ཨག་ཤ་ཆགས་རྒྱུ་རེད། ཏ་དང་ར་གཉིས་བྱས་ན་ཏྲ་ཆགས་རྒྱུ་རེད། ཉ་དང་ག་རེ་ཆགས་རེད་ཅིག་མཉམ་དུ་སྤྲད་ནས་རྒྱ་ཆགས་རྒྱུ་རེད། ཨོ་དེ་འདྲ་རེད། གཞན་པ་དེ་གསལ་བྱེད་རྩིས་མ་གཏོགས། བྲིས་པའི་དབང་དུ་བྱས་ནས་རྩིས་བཞག་རེད་མ་གཏོགས་གསལ་བྱེད་ཚད་ལྡན་མཁན་མ་རེད། གསལ་བྱེད་ཚད་ལྡན་33་དེ་མ་གཏོགས་ཡོད་ཁོ་ར་ཡོད་མ་རེད། ཨོ་དེ་རེད། སྡེ་པའི་ཡི་གེ་25། འཕྲོ་བའི་ཡི་གེ་བར་གྱི་བར་གནས་ཀྱི་ཡི་གེ་བཞི། འཕྲོ་བའི་ཡི་གེ་བཞི་བྱས་ནས་33་དེ་རེད་ད། བྱས་ཙང་ཨུ་ཏའི་སྡེ་དང་བཅས་པའོ་ཟེར་ཏེ་ཀུ་ཅུ་ཀྲུ་ཏུ་པུ་དེ་ཝརྒ་ཟེར་ཡོད་རེད་བ། ངས་ད་ལྟ་སཾ་སྐྲྀཏ་ནང་ལ་ཨོ་དེ་ད་གཅིག་པ་གཅིག་རྐྱང་དོན་དག་བྱས་ཙང་འདི་ནང་ལ་ད་ག་རེ་ཐོན་གྱི་ཡོད་རེད། ཀུ་ཅུ་ཀྲུ་ཏུ་པུ་ཐོན་གྱི་ཡོད་རེད། པུ་དེ་ག་པ་དེ་ལབ་ཀྱི་ཡོད་རེད་བ། ཨོ་དེ་རེད། དེ་ཚིག་ད་ག་རང་ཚུར་ཁེངས་ཡོད་རེད། སྡེ་པའོ་ཞེས་པ་ལྟར་པུ་ཞེས་པ་པ་སྡེ་དང་ལབ་འདུག་བ། དེ་ལ་ཡ། སཾ་སྐྲྀཏ་ཁོ་རང་མིང་བཏགས་སྟངས་ར། པུ་ལབ་དུས་པ་བ་བ་བ་མ་ལ་གོ་ཡོང་གི་ཡོད་རེད། ཀུ་ལབ་དུས་ཀ་ག་ག་ག་ང་ལ་གོ་ཡོང་གི་ཡོད་རེད། ཁོ་ཚོས་མིང་བཏགས་བཞག་རེད་བ། དེ་ལ་ཡ་པ་ལ་ཡ་མིང་བཏགས་ནས་ང་ཚོས། ཁོ་ཚོས་ཡ་གི་སཾ་གྱ་པྲ་ཀ་ར་ཎམ་ལབ་ཡོང་གི་འདུག་བ། མིང་བཏགས་བཞག་རྒྱུ་རེད་བ། ང་ཚོས་ཀ་ཁ་ག་ང་ཅ་ཆ་ཚང་ཚང་མ་ག་ཚང་མ་ལོར་ག་རེ་ལབ་རེད། ཀ་མད་ལབ་བཞག་ཡོད་བ། ཚུར་མིང་བཏགས་བཞག་རེད། ཁོ་གོ་ཡག་ཆེད་དུ། བྱས་ཙང་སྡེ་པ་རེ་རེ་ལ་མིང་གོ་ཡག་ཆེད་དུ་ཀ་ལ་ཡ་ཀུ་ལབ། ཅ་ལ་ཡ་ཅུ་ལབ། ཏ་ལ་ཡ་ཏུ་ལབ། པ་ལ་པུ་ལབ། འོ་འདུག་སེ་ལབ་ཤག་རེད་བ། ཨ་ནི་པུ་ཟེར་དེ་འདི་ག་རེ་ཟེར་སྡེ་པ་ཅིག་ལ་གོ་འགྲོ་གི་རེད། བྱས་ཙང་པུ་ཞེས་པ་དཔའ་སྡེ་དང་། ལིངྒ་ཞེས་པ་རྟགས་དོན་དག་རང་འཇགས་བྱས། ཨ་ནི་དཔའ་སྡེ་ནས་བྱུང་བའི་ཨ་ནི་ལས་ད་དཔའ་སྡེའི་རྟགས་ལབ་བྱས། དཔའ་སྡེའི་རྟགས་ག་རེ་ལབ་ཟེར་ན་དཔའ་སྡེ་ནས་བྱུང་བའི་ཨ་ནི་ཕོ་རྟགས་མོ་རྟགས་མ་ནིང་གི་རྟགས་ལབ་དུས་ད་སྤེན་པ་གཞུང་རྟགས་ལ་ཀྱག་ཀྱག་ཞེ་པོ་བྱས་ད་དེ་གི། ཁ་ཅིག་ན་པ་ཕ་མ་གསུམ་ལས་རེད། ཕ་རྦད་དེ་གཡུག་རེད། འོ། དེ་ལབ་ད་སྡེ་པ་དཔའ་སྡེ་ནས་བྱུང་བའི་ཕོ་རྟགས་པ་དང་། མོ་རྟགས་མ་དང་མ་ནིང་གི་རྟགས་བ་གསུམ་གྱི་སྒྲ་སྔར་མེད་པ་དེ་ལ་གསར་དུ་སྦྱར་ནས་ལབ་ར། ཨ་ནི་པུ་ལིང་གི་སྒྲ་གསུམ་པོ་གང་རུང་སྦྱར་བ་ན་ལབ་བྱས། འོ་དུ་ཁོང་གི་དེ་བྱས་རེད། ད་ལབ་དུས་ཁོང་གི་འགྲེལ་པ་རྒྱབ་སྟངས་རྒྱབ་དུས་ཏམ་ག་རེ་མ་དང་བ་གཉིས་དེ་སླེབས་ཡ་རག་རེད་བ། དེ་ལ་ཡ། འོ་དེ་ཁེ་བཟང་རག་ད་ཡིན་ནའི་ག་རེ་ཆད་འགྲོ་གི་རེད་ཡང་བསྐྱར། པོ་དང་ཕོ་དང་མོ་ཆད་འགྲོ་གི་རེད་ཡང་བསྐྱར། ག་རེ་བྱས་ནས་སྐྱོན་ཅིག་ལྷག་ཡོང་གི་འདུག་ཨ། ར་སི་ཏུ་ག་ཞིག་ལབ་ན་པ་དང་པོ་གཉིས་ཀའི་ལས་ཡོང་གི་རེད། ག་ས་པ་དང་པོ་གཉིས་ཀའི་ལོ་དེ་དེ་མཚོན་མཁན་རེད་བ། ང་ཚོར་ཕོ་མཚོན་མཁན་རེད་བ། བོད་པའི་སྐད་ནང་ལ་ཡ། རེད་བ། འོ་དེ་རེད། འོ་དེ་རེད། འདུག་ཅན་སྦྱར་བ་ན་བྱས། དེ་ནི་བདག་པོའི་དོན་གསལ་བར་བྱེད་པའི་སར་ནི་ཤེས་པར་བྱའོ། བདག་པོའི་སར་ནི་ཤེས་པར་བྱའོ་ཟེར་དུས་བདག་པོའི་དོན་གསལ་བར་བྱེད་པའམ་བདག་པོའི་དོན་མཚོན་པར་བྱེད་པ་ལབ་ན་ད་རུང་ཡག་ག་འདུག་བ། བདག་པོའི་དོན་མཚོན་མཁན་གྱི་སར་ཤེས་པར་བྱ་སྟེ། དཔེར་ན། བྱ་བ། བྱ་གསོ་མཁན་གྱི་བུ་ཡིན་ན་བྱ་བ། བྱ་གསོ་མཁན་བུ་མོ་ཡིན་ན་བྱ་མ། འོ་ཡ། ཨ་ནི་ཆང་བཙོང་མཁན་ཨ་མ་ད་ལྟ་ཆང་མ། ཁ་ལོ་བ་ལབ་དུས་ཙམ་ད་ཁོ་རང་གི་དེ་ཁ་ལོ་བ་ཟེར་དེ་ག་རེ་མ་ནིང་ཡིན་ཟེར་གོ། ད་ཕོ་དང་མོ་གང་ཡང་མ་ན་མ་ནིང་ནང་བཏང་བཞག་ན་ཕལ་ཆེར་འདི་འདྲ་ཞིག་ཟིན་མཚམས་བྱས་ན་མ་གཏོགས་གཞན་མ་ནིང་ཟིན་མཚམས་ཟེར་མཁན་མི་འདུག་བ། བོད་སྐད་ནང་ལ་ཕོ་དང་མོ་མ་གཏོགས་མ་ནིང་མཚོན་པ་ཟེར་མཁན་མེད་བ། སྐད་ཁོ་རའི་ནང་ལ་སཾ་སྐྲྀཏ་ནང་ལ་ཡིན་ན་ཕོ་མོ་མ་ནིང་གསུམ་ཡོད་ཡོད་རེད་བ། ཚིག་ཁོ་རང་ལ་ཡ་རེད་བ། བོད་སྐད་ནང་ཕོ་མོ་མ་ནིང་གསུམ་མེད་བ། ད་ཁོ་རང་དེ་ཡིན་ནའི་འོ་དེ་ལུང་ཞིག་དྲངས་ཡོང་གི་རེད། ད་ལུང་དེ་ག་ཚོད་ཏག་ཏག་བསྡད་དགོས་ན་མེད་དམ་མི་ཤེས། འོ་ད་པ་ལ་ཨ་ལ་པ་པོ་པ་ཕ་ག་རེ་ཟེར། པ་མ་བ་གསུམ་ལ་ཡ་དཔེ་བརྗོད་བརྒྱབ་རེད། ད་བྱ་བ་ཆང་མ་ཨ་ནི་ག་རེ་ཁ་ལོ་བ་ཟེར་བྱས། ཁ་ལོ་བ་ཟེར་དུས་ཁ་ལོ་སྒྱུར་མཁན་དེ་ཟེར་གི་ཡོད་རེད་བ། ལྟ་བུ་དང་བྱས། ད་དེ་ནས་ག་རེ་དཔེ་བརྗོད་བརྒྱབ་རེད། པོ་མོ་བོ་གསུམ་ལ་དཔེ་བརྗོད་བརྒྱབ་རེད། ད་པོ་མོ་བོ་གསུམ་ལ་དཔེ་བརྗོད་བརྒྱབ་དུས་ག་འདྲ་བརྒྱབ་རེད་ཟེར་ན། གཞན་ཡང་། གྱོལ་པོ། སྒྱུག་མོ། ཟླ་བོ་ཞེས་པ་རྣམས་ཀྱང་རྟགས་གསུམ་སྟོན་པའི་བདག་སྒྲ་ཡིན་ལབ་འདུག་ཨ། དེ་ཚོ་གསུམ་ཡང་རྟགས་གསུམ་སྟོན་པའི་བདག་སྒྲ་ཡིན་བྱས། ཡ་གི་པ་དང་བ་དང་མ་མ་ཟད། པོ་དང་བོ་དང་མོ་གསུམ་པོ་དེ་བྱས་རེད། ཡིན་ནའི་ངས་ཚུར་འདུག་ལྟ་ན་གྱོལ་པོ་སྒྱུག་མོ་ཟླ་བོ་ད་བདག་སྒྲ་རེད་ཁྱོན་དྲན་གྱི་འདུག་དེ་མིང་བརྡ་རང་རེད་དྲན་གྱི་འདུག་ཁྱོད་ཚོ་ལུང་པ་དེ་བ་ད་ལྟ་བེད་སྤྱོད་བཏང་གི་རེད། གྱོལ་པོ་དང་གྱོལ་མོ་ལ་སྒྱུག་མོ་ལ་ཚོ་བཏང་གི་ཡོད་རེད་ཡོད་མ། ལུང་པ་ལ་བེད་སྤྱོད་བཏང་གི་རེད། བཏང་གི་རེད་ཁྱོད་ཚོ་ལུང་པ་ལ། ཨ་ལས། སུ་ལ་གོ་རེད། ག་རེ་སྒྱུག་པོ་སྒྱུག་མོ་ལ་བཏང་གི་རེད། གྱོལ་པོ་ལ་བཏང་གི་རེད། སྤྱིར་བཏང་དེ་ལ་གྱོལ་པོ་གྱོལ་མོ་སྒྱུག་པོ་སྒྱུག་མོ་ཟེར་ཡོད་རེད། ས་སུ་དང་ས་སུ་མ་ལ་ཡིན་དོ། འདི་རེད། ཡིན་རྒྱུ་དེ་ད། བོད་སྐད་ལ་ཡོད་རེད། ད་དེང་སང་ང་རང་ཚོ་ཐ་སྙད་བེད་སྤྱོད་མ་བཏང་བཞག་རེད་བ། ཡིན་ནའི་ཀྱེ་ད་རུང་དེའི་ངོས་ནས་བྱས་ན་ཚིག་མཛོད་སོ་སོ་ནང་བལྟས་ན་ནི་ད་ཁྱོད་ཚོ་བེད་སྤྱོད་ག་འདྲ་བཏང་གི་ཡོད་ན་མ་གཏོགས་རྒྱ་གར་ལས་ད་རུང་ཕྱོགས་འགྲོ་གི་རེད། རྒྱ་གར་ཡིན་ན་ཁྱོ་ག་སྐྱེ་དམན་གཉིས་ཀའི་ཕན་ཚུན་ལ་ག་རེ་འདུག་ས་སུ་ས་སུ་མ་རེད་དོ། མེད་ད། ས་སུར་ལབ་དུས་ཙ་ནས་འདི་རེད། དཔེར་ན་མནའ་མའི་ངོས་ནས་བལྟས་ན་བུ་མོའི་ངོས་ནས་བལྟས་ན་སོ་སོའི་ཁྱོ་གའི་གི་པ་ཕ་བྱས། ས་སུ་མ་ལབ་དུས་ཙ་ནས་སྐྱེ་དམན་བྱས། ཡང་ཚུར་ཕྱོགས་ནས་ཕར་ཕྱོགས་ནས་ཚུར་བལྟས་ན་རང་འཇགས་མ་རེད། རང་འཇགས་རེད་བ། དེ་དེ་འདྲ་རེད་མི་འདུག་ད། གྱོལ་པོ་གྱོལ་མོ་ལབ་དུས་ཙ་ནས། ག་རེ་འདུག་ཚིག་མཛོད་ཅིག་བལྟས་ན་མ་གཏོགས་འགྲིག་ས་མ་རེད་ད། ང་ངེས་སྐད་མི་འདུག་ནམ་རྒྱུན་ང་ཚོ་བེད་སྤྱོད་བཏང་གི་ཡོད་མ་རེད་བ། སྡུག་ཤོས་དེ་རེད། འོ་གྱོལ་པོ་གྱོལ་མོ་ལབ་དུས་ཆུང་མའི་ཕ། ཨ་ནི་ཕོ་གྱོལ་པོ་ཡིན་ཟེར། ད་གྱོལ་པོ་གྱོལ་མོ་ལབ་དུས་སྐྱེ་དམན་གྱི་པ་ཕ་ཨ་མ་གོ་གི་ཡོད་ད། རེད་བ། དེ་དེ་ཡ། ད་སྨོན་ལམ་ཚིག་མཛོད་གཞི་བཞག་བྱས་པ་ཡིན་ན། ཡིན་ནའི་དེ་ཚོ་ཏོག་ཙམ་མ་འདྲ་ས་མ་འདྲ་འདྲ་ཐོན་ཡོང་གི་འདུག་ད་བོད་ལུང་པ་རྒྱ་ཆེན་པོ་བྱས་ཏེ་ཏོག་ཙམ་མ་འདྲ་ཡོང་གི་རེད་བ། ཡིན་པ་ཡིན་ན་གྱོལ་པོ་གྱོལ་མོ་ལབ་ན། ཆུང་མའི་ཕ་ནི་ལབ་དོ། ཁྱོའི་གྱོལ་པོ་དང་ཆུང་མའི་མ་ནི་ཁྱོའི་གྱོལ་མོ་ཡིན། ག་རེ། གྱོལ་མོ་ཡིན་ཅེས་གྱོལ་པོ་གྱོལ་མོ། ད་སྒྱུག་པོ་སྒྱུག་མོ་ལབ་དུས་ག་རེ་ཆགས་རེད་ཟེར་ན། ཁྱོ་གའི་གི་ཕ་མ་གཉིས་ཆགས་ད། ཁྱོ་གའི་ཕ་མ་གཉིས་ལ། ཨ་ནི་སྒྱུག་པོ་སྒྱུག་མོ་ཟེར་ལབ་ནས། འོ་འདུག་སེ་རེད། ཁྱོད་ཚོ་གྱོལ་པོ་གྱོལ་མོ་དང་སྒྱུག་པོ་སྒྱུག་མོ་གཉིས་ཀའི་བེད་སྤྱོད་བཏང་གི་རེད་བཏང་གི་མ་རེད། བཏང་གི་རེད། ཨ་ནི་ཡིན་ནའི་འདུག་སེ་བཏང་གི་རེད། ཁྱོ་ག་དང་སྐྱེ་དམན་གཉིས་ཕན་ཚུན། ཁྱོ་ག་སྐྱེ་དམན་གཉིས་ཀ་བཏང་གི་རེད། མ་ད། ངས་འདི་ལ་གོ་མ་ད། དེ་མིང་ཚིག་བཞི་ཆགས་འགྲོ་གི་ཡོད་རེད་བ། གྱོལ་པོ་གྱོལ་མོ་སྒྱུག་པོ་སྒྱུག་མོ་ལབ་རེད་བ། རྒྱ་གར་ནང་ཡིན་ན་ས་སུར་དང་ས་སུར་མ་གཉིས་མ་གཏོགས་ཡོད་མ་རེད་བ་ལས། ཕ་ག་རེ་སུ་ཕ་ཚུ་ག་རེ་བྱས་ནས་བུ་བུ་མོ་ཁྱད་པར་གང་ཡང་ཡོད་མ་རེད་བ། བུ་བུ་མོའི་པ་ཕ་དེ། བུ་ཡིན་ན་བུ་མོའི་གི་པ་ཕ་མ། བུ་མོ་ཡིན་ན་བུའི་པ་ཕ་མ་དེ་འདྲ་ཆགས་ཡོད་ར། ཁྱེད་རང་ཚོ་ད་མིང་ཚིག་བཞི་དེ་བེད་སྤྱོད་བཏང་ན་ག་འདྲ་བཏང་དགོས་རེད་ལབ་དགོས་ངས། གྱོལ་པོ་གྱོལ་མོ་བཏང་ས་ལ་སྒྱུག་པོ་སྒྱུག་མོ་ད་ག་རང་ལབ་གི་རེད། ཡང་ན་ཁ་ཁ་རེད་ཟེར་གི་ཡོད། ལབ་གི་མ་རེད། གྱོལ་པོ་ཡི་ལབ་སྒྱུག་པོ་ཡི་ལབ་གི་རེད་ད་ག་ར། ད་ཏག་ཏག་བསྟན་མ་སོང་ད། མ་རེད་དེ་ཡིན་ན། ང་ཚོའི་མནའ་མ་གིས་ཨ་ནི་ཁོ་རང་གི་ཁྱོ་ག་གི་པཱ་ལགས་ཨ་མ་ལ་ལབ་ཀྱི་འདུག་ཨོ་མནའ་མས་ཀྱིས་ཁྱོ་གའི་པཱ་ལགས་ཨ་མ་ལ་ག་རེ་ལབ་རེད། ཨ་ནི་ཁྱོ་ག་པཱ་ལགས་ལ་ཁྱོ་ག་ལབ་ཀྱི་རེད། ཨ་ནི་ཨ་མ་ལ་གྱོག་མོ་ལབ་ཀྱི་རེད། ཨ་ལས་ད་ཁྱེད་རང་ཚོས་འདི་ནས་མིང་ཚིག་ནས་གཉིས་བེད་སྤྱོད་དང་གཉིས་བཞག་བཞག་བཞག་གྱོས་པོ་དང་སྒྱུག་མོ་ལབ་སོང་ཨ་ད་ད། གྱོས་པོ་གྱོས་མོ་སྒྱུག་པོ་སྒྱུག་མོ་ཡོད་རེད། དངོས་གནས་བྱས་ན་འོ་དེ་ལབ་དགོས་ངེས། འོ་དེ་ལབ་དགོས་ངེས་བཞི་ཡོད་རེད་བ། ཚིག་མཛོད་ནང་བྱས་ན་གྱོས་པོ་གྱོས་མོ་གཅིག་བྱས། སྒྱུག་པོ་སྒྱུག་མོ་གཅིག་བྱས་འདུག་སེ་རེད་འདུག་ཨ་ལབ་དགོས་ཡོད། གྱོས་པོ་གྱོས་མོ་ལབ་དུས་སྐྱེ་དམན་གྱི་ཕ་མ་གཉིས་རེད། སྒྱུག་པོ་སྒྱུག་མོ་ལབ་དུས་ཁྱོ་གའི་ཕ་མ་གཉིས་རེད་དེ་བ་ད། བོད་ངན་དེ་སུས་བོས་སོང་། ཁོ་གཉིས་གཉིས་ཁྱོ་ག་སྐྱེ་དམན་གཉིས་ཕན་ཚུན་བཞིན་བོས་གོ་རེད་བ། ཁྱོ་གའི་པ་ཕ་ཨ་མ་ལ་ཁྱོ་ག་ཁོ་རང་གི་པཱ་ལགས་ཨ་མ་ལགས་ལབ་ཀྱི་རེད་མེད་རེད་བ། ད་མནའ་མ་དེ་གིས་ཨ་ནི་སྒྱུག་པོ་སྒྱུག་མོ་ལབ་གོ་རེད་བ། འོ་འདུག་སེ་རེད་ད། དེ་ནས་ཟླ་བོ་ལབ་ན་རོགས་པ་རེད་བ། ཟླ་བོ་ལབ་ན་ང་ཚོ་རོགས་པ་རེད་བ། གཙང་དེ་བ་ལབ་ཀྱི་རེད་བ། དེ་བ་ང་ཚོ་དེང་སང་ག་འདྲ་ལབ་བྱེད་ད། ཁོ་རང་ངའི་ཧས་བྷེན་ཌི་རེད་ད་ཟེར། ཁོ་རང་མོ་རང་ངའི་ཝའིཕ་རེད་ལབ་བྱེད། དེང་སང་དེ་བ་ལ་ཡ་མི་དེ་ཚོ་རེད་ཨ། དེ་ཚོ་ལབ་ན་ཏོག་ཙམ་འཆམ་པར་བརྗོད་ན་བཟང་བཟང་། ཁྱོ་ག་གིས་ད། དཔེ་བྱས་ན་ང་ཚོ་ཅོ་ཅོ་འགྲོ་ཡིན་ན་ཡ་ཅོ་མནའ་མ་ཡོད་ར། མནའ་མ་ཁ་ཅིག་པཱ་ལགས་ཨ་མ་འདི་ཚོ་ལ་ཡང་ནི་ད་ག་རང་བེད་སྤྱོད་གཏོང་གི་རེད། བྱས་ཙང་གཅིག་པ་རེད་ལབ་དགོས་རེད་བ། ང་ཚོ་བོད་སྡེ་པ་ཡིན་ན། ད་དེ་ཚོ་ཚིག་དེ་ཚོ་ལ་ཁྱོ་ག་རེད་སྐྱེ་དམན་རེད་ལབ་དེ་ཏོག་ཙམ་མ་རབས་འདྲ་བརྩི་གི་རེད། ཚིག་སྦྱིན་པ་བེད་སྤྱོད་བཏང་ལ་ཚིག་མ་རངས་པ་ལབ་ཀྱི་རེད་བ། དེ་འདྲས་སོང་ཙང་ཨ་ནི་ཁོ་ལ་ཡ་ཚིག་དེ་སྦས་ཡག་གི་ཆེད་དུ་ཨ་ནི་ངའི་རོགས་པ་རེད་ཟེར་ཡག་འདྲ་བོ་ད། ཨ་ནི་ངའི་ག་རེ་བཟའ་ཟླ་རེད་ཟེར་ཡག་འདྲ་བོ་ད། བཟའ་ཟླ་སོས་ཟ་མཁན་གྱི་བདག་པོ་དེ་ཟླ་བོ་དེ་ལ་གོ་རེད་བ། མི་ཚེ་གཅིག་མཉམ་དུ་ཟ་ཡག་གི། ཨ་ནི་ངའི་བཟའ་ཚང་རེད་ཟེར་ཡག་འདྲ་བོ་ད། ཨ་ནི་ངའི་ཟླ་བོ་རེད་ཟེར་ཡག་འདྲ་བོ་རེད་བ། ད་ཨ་ནི་གཙང་པ་ཚོས་ཟླ་བོ་ལབ་གི་མ་རེད། ཟླ་བོ་ཟ་ཅིག་རེད། ད་གཅིག་གི་ཟླ་བོ་བས་ཟ་ཅིག་རེད། ངའི་རེད། ད་དེ་ནས་འདི་ཡང་མི་མང་པོ་ལ་རྙོག་དྲ་ཡོད་རེད། ད་དབུས་གཙང་ནང་ལ་ཡ། དབུས་དང་གཙང་གཉིས་ཀའི་ལབ་དགོས་རེད། དམིགས་བསལ་དབུས་ནང་ལ་ངའི་ཨ་ཅེ་ལགས་ཅིག་རེད། སོ་སོའི་སྐྱེ་དམན་ལ་ཡ་མི་གཞན་པ་ཚོ་ཧང་སང་དགོས་རེད། ཁམས་པ་དང་ཨ་མདོ་དང་པོ་དེ་ཨ་ཅག་རེད་ཐེངས་མེད་ས་ར། ཨ་ཅེ་ལབ་ནི་ཨ་ཅག་རེད་བ་ཡ། ཨ་ཅེ་དང་ཨ་ཅག་དོན་དག་གཅིག་པ་རེད་ཡི་གེ་ནང་ལ། ཅེ་དང་ཨ་ཅེ་དང་ཅེ་ལ་དེ་སོ་སོའི་གཅེན་པོ་ལ་གཅེན་པོ་གཅེན་མོ་གཅེན་མོར་གོ་གི་ཡོད་རེད་བ། སྐུ་ཉིད་ཚིག་མང་པོ་ཡོད་ས་ཚིག་ཕྱུག་པོ་རེད་མ་གཏོགས་ཁ་སང་ཁ་ཉིན་སྐད་འཕྲིན་སྒང་དེ་ལ་མི་གཅིག་གིས་དེ་ལབ་ས། ཇོ་ཇོ་ལ་ག་རེ་ཡིན་ན་བྱས་ན་སོ་སོའི་སྤུན་ཀྱག་རྒན་པ་ཡིན་ན་བྱས་ཇོ་ཇོ་ལབ་གི་རེད་ལབ་ས། མ་ཅོ་ཅོ་ལབ་གི་རེད་ལབ་ས། དེ་བ་ལ་མི་གཞན་པ་གཅིག་གིས་ཐད་ཀྱི་ནས་ཅོ་ཅོ་མ་རེད་ད་ཇོ་ཇོ་རེད་ཟ་བྱས་ཡ་བ་དེ་ལ་ཡ། ད་ཞེ་པོ་ལབ་རེད་བསམ་ད་ཡིན་ནའི་སོ་སོའི་ཐོས་རྒྱ་དེ་མི་ལ་སྟོན་དགོས་རེད་བ། ཅོ་ཅོ་ཇོ་ཇོ་གཉིས་ཀ་གཅིག་པ་རེད། ལྷ་ས་ཚོས་ཅོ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 ་ལབ་འདུག་ཨ་ཡིན་རྒྱུ་ཅོ་ཅོ་རེད། ཨོ་དེ་ནས་གཙང་ཕྱོགས་ལ་མི་མང་པོས་ཇོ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 ་ལབ་གི་རེད། གཅིག་པ་རེད། དེ་གཉིས་ཅོ་ཅོ་ཇོ་ཇོ་ག་ལབ་ནས་གཅིག་པ་རེད། ཨ་ནི། ལྷ་ས་ཚོས་ད་ད། ཅོ་ཅོ་ལབ་དུས་ཞེ་ས་མ་བྱས་ན་ཅོ་ཅོ་ལབ་གི་རེད། ཞེ་ས་བྱས་དུས་ངའི་ཇོ་ལགས་རེད་ལབ་གི་རེད། ཅོ་ལགས་རེད་ལབ་གི་མི་འདུག་ཨ། ཡང་འགའ་ཤས་ཀྱིས་ཅོ་ལགས་ལབ་གི་འདུག་ཨ། ཁྱེད་ཚོ་ད་མི་གཞན་པ་ལ་ཅོ་ཅོ་ལབ་དུས་ཅོ་ལགས་དེ་ལབ་གི་འདུག་ཨ། ཡིན་ན་སོ་སོའི་ཅོ་ཅོ་ངོ་མ་དེ་ལ་ཡང་ཇོ་ལགས་ལབ་གི་རེད། ད་ཚིག་ཁྱད་མཚར་འགྱུར་བ་འགྲོ་སྟངས་དེ་དཔེ་འདུག་ཨ། ཡིན་གྱི་ཚིག་ན་གཅིག་པ་གཅིག་རྐྱང་རེད། ང་ཚོ་ཡིན་ན། ཨ་ཧ། ཨ་ཅེ་དང་ཨ་ཅག་དེ་བེད་སྤྱོད་བཏང་ན་མ་རེད། ཨ་ཧ། བག་མ་འགྲོ་ཡིན་ན་ནང་གི། ཨ་ཧ། ཁྱོད་ཁོང་བཟའ་ཚང་ནང་གི་རང་ལག་མ་ར། ནང་གི་སྤུ་གུ་ཆུང་བ་དེ་ཚོ་ཨ་ཅེ་ལབ། ཨ་ཧ་ཧ། དེ་ཡིན་ར་ཨ་ཅེ་ལབ་ར། ཨ་ཅག་ལ་ཨ་ཅག་དངོས་གནས་དེ་ཕ་མ་གཅིག་ཨ་ཅག་འགྲོ་བ་དེ་སྤུན་ཀྱག་ཡིན་ན་ཡང་ཨ་ཅེ་ལབ་མ་རེད། ཨ་ཅག་རང་རེད། ཨ་ལས། ཨ་ཅེ་ལགས་ལབ་ན། ཅེ་ལགས་ལབ་མི་ཕམ། ཞེ་ག་ཙམ་ཙམ་ཞེ་ག་ཙམ་ཙམ་ཅེ་ལགས་ལབ་ད། ར་ཨ་ཅག་ལ་ཅེ་ལགས་ཅེ་ལགས་ལབ་ད་ཞེས་ཨ་ཅག་ལ་ཞེ་ས་བྱེད་དུས། ར། འོན་ཏེ་ད་ལྷ་ས་ཚོས་ངའི་ཨ་ཅེ་རེད་ལབ་ར། ཨ་ནི་སྐྱེ་དམན་གྱིས་ལབ་རེད་ངའི་ཅོ་ལབ་ད། ལབ་ད་ངའི་ཅོ་ཅོ་ལབ་ད། ངའི་ཅོ་ད་ལྟ་བྱས་པའི་ཁྲོམ་ལ་ཕྱིན་སོང་ཟེར་ཡ་འགྲོ་ད། ངའི་ཅོ་པ་དེ་ཀོང་པོ་ཕྱིན་སོང་མོ་ར་དང་ཀོང་པོ་ཕྱིན་སོང་ལབ་ད། ཅོ་ལབ་ཚེ་ཚེ་ནི་ཅོ་ཅོ་ར། ད་འདི་ལྟར་ངས་དངོས་གནས་བྱས་ན་འདི་འདི་རེད་ད། དྲང་པོ་བཤད་ན་གུས་ཞབས་བྱས་ནས་ཡོང་རྒྱུ་རེད། ད་ཡིན་ནའི་མི་གཞན་པ་ཅིག་གིས་ཁོ་བཟའ་ཚང་དང་སྤུན་ཀྱག་དང་སྤུན་ཀྱག་མ་ཡིན་པ་གཉིས་ཀྱི་མཚམས་དེ་ནས་ལྟ་དུས་ལན་པོ་ཁྱོན་མཐོང་གི་ཡོད་མ་རེད་བ། མ་གཏོགས་གཞན། བོད་ལ་ཡང་དེ་རེད་ག་སོ་སོ་སོ་ལས་ལོ་གཅིག་གི་ཏོག་ཙམ་གཅིག་གཉིས་རྒན་པ་འདྲ་དེ་འདྲ་ཡོད་སོང་ལམ་སང་མིང་ནས་མ་འབོད་ཅིག་དེ། གུས་ཞབས་ཀྱི་ཚིག་དེ་བེད་སྤྱོད་བཏང་ཡང་དགའ་པོ་རེད། གུས་ཞབས་ཚིག་དེ་བེད་སྤྱོད་བཏང་དུས་ཕོ་ཅོ་བུ་མོ་ཡིན་ན་ཨ་ཅག་ལབ་གི་རེད། བུ་ཡིན་ན་ཨ་ཅོ་ལབ་གི་ང་ཚོ་ལབ་རྐྱང་རེད། བྱས་ཙང་ང་དང་པོ་དེ་བ་སླེབས་དུས་ཙམ་ནས་ང་དང་ལོ་འདྲ་བོ་འདྲ་བོ་དེ་འདྲའི་ཕོ་ཅོ་བུ་མོ་དང་བུ་དེ་འདྲ་ངས་ལམ་སང་ཨ་ཅོ་ཨ་ཅག་མ་ལབ་ན་བདེ་པོ་ཁྱེར་མི་འདུག་ད་དེང་སང་དེ་འདྲའི་ལབ་ག་ཅིག་ད་དཔེ་ས་རེད། འཁྲུག་པ་ཤོར་རེད་ནི། འཁྲུག་པ་ཤོར་ཡ་ཉེན་ཁ་སྐུ་མཁྱེན། ང་ཨ་ཅག་རབ་ཅིག་ག་ནས་མཐོང་གི་འདུག་ཨ། ལར་རྒན་ལབ་འདུག་ཧ་བར་ད་རུང་ཁྱེད་རང་ང་ལས་ངའི་པཱ་ལགས་ལོ་འདྲ་བོ་འདུག་ད་ལབ་བྱས་མིའི་བུ་མོ་ཞིག་དང་མགྱོགས་ཤར་ལོས་ཉལ་ཁྲིའི་སྒང་ཕྱིན་ཁ་སྦུབ་ལོག་ཉལ་ནས་ངུ་ཡ་ཉེན་ཁ་ཡོད་རེད་ཆོག་རེད་པོ། སུས་ལབ། གྲྭ་པ་རྣམས་ལ་ལྷ་ས་ཨ་ཅག་ཞིག་དང་། ཧ་ཧ། སྤུ་གུ་ ཕྲུ་གུ་ཡོད་རྒྱུ་དེ་མེད་ད། ཡིག་གཟུགས་དེ་ཚོ་ལ་ཞེ་ས་འདྲ་བོ་ཞེ་པོ་ལབ་གི་འདུག་ཨ་ཅག་རང་དེ་འདྲ་བྱས་དང་དཔེ་དགའ་བོ་བྱུང་སོང་དྲན་པ། ཁྱོད་ང་ལ་ཨ་ཅག་ལབ་དུས་གཅིག་བྱས་ན་ངས་ཁྱོད་ལ་ཅོ་ཅོ་ལབ་གི་ཡོད་ཀྱི་རེད། བྱས་ད་དཔེ་ཀླད་པ་ཕུ་དོག་པོ་ཆགས་ཚར། དེ་ལབ་མཁན་བུ་ག་པར་འདུག་ལྷ་སར་འདུག་ཕྱི་རྒྱལ་འདུག་ཕྱི་རྒྱལ་འདུག་ད་ཁོང་ཚོ་དཔེ་མགོ་སེར་རེ་ལྟ་བ་ཞུ་རོགས་སྙིང་རྗེ། བྱས་ང་ཚོ་འདི་ལམ་སང་གུས་ཞབས་མཚོན་དགོས། ང་ཚོ་བོད་ལ་ཆུང་ཆུང་སྒང་ནས་གུས་ཞབས་བྱེད་ལ་འཇུག་དགོས་རེད། སོ་སོ་ལ་ད་དགྲ་བོ་འདྲ་བོ་དང་ཕོ་ཆོར་འདི་ལ་ཨ་ཅག་མ་ལབ་ན་ཨ་ཅག་ལབ་གི་མེད་པས། ཨ་ཤུ་ལབ་གི་མེད་པས་ལབ་གི་རེད། མ་རབས། ད་ང་ཚོས་མ་རབས་ལབ་གི་མ་རེད། གཙང་པ་ཚོས་མ་རབས་ལབ་དེ་སྒྲ་ཟུར་ཆགས་ནས་མེད་རག་ཡོད་ད་ཁོ་ལ། ཁོ་རང་ད་ལོ་གཅིག་པ་ཡིན་མདོག་མདོག་བྱེད་གི་རེད་ཟེར་ནས་དཔེ་ཕ་མས་གི་དཔེ་གསར་འགོད་ཀྲི་ཀྲོ་ཀྲི་ཀྲོ་བྱེད་གི་དེ་ལ་མ་ལབ་ན། དེའི་གི་ཤན་དེ་ཞུགས་བསྡད་རོགས། ང་ཚོ་དེ་བ་ལབ་རྒྱུ་ཕ་ཆོར་ལ་ངོ་ཤེས་ལ་མ་ཤེས་ལ། ལམ་སང་གཅིག་གི་ལབ་ཅིག་དེ་བ་ཡིན་ན་ཨེ་བུ་མོ་བུ་མོ་ཨེ་ཕོ་གསར་འགྲོ་འདི་ལབ་གི་འདུག་ཡ། ང་ཚོ་དེ་འདྲ་ལབ་གི་མ་རེད་ག་བ་ལབ་གི། འོ་དེ་རེད། ད་མི་སོ་སོ་འཚར་ལོངས་བྱུང་ས་དེ་དེ་ཁག་ཁག་རེད་བ། ཡ་ད་སྐད་ཆ་མང་པོ་འཕྲོས་སེ་འཕྲོས་ཡ་དེ་ཟླ་བོ་ནས་འཕྲོས་ད། བྱས་ཙང་ཟླ་བོ་ཟེར་དེ་སོ་སོའི་རོགས་པ་ལ་སྤྱིར་བཏང་རོགས་པ་ལ་ཟླ་བོ་ལབ་གི་རེད་བ། ཨ་ནི་ཟེར་བྱས་ཙང་འདི་ནས་འཕྲོས་ངས་ག་ལ་རེད། བོད་དེ་བ་ཡིན་ན་བཟའ་ཚང་ལ་དབུས་གཙང་ནང་ལ་བཟའ་ཚང་ལ་ཟླ་བོ་ཟླ་བོ་ལབ་གི་རེད། འོང་དུ་ཟེར་ཞེས་པ་རྣམས་ཀྱང་རྟགས་གསུམ་སྟོན་པའི་བདག་སྒྲ་ཡིན་ལ་ཟེར། ད་དེ་བདག་སྒྲ་འདྲ་པོ་ཡོད་མ་རེད། ད་གྱོས་པོ་གྱོས་མོ་ཟེར་དེ། ད་ཡིན་ན་ལྟ་རྒྱུ་འདུག་ག་རེ་ཟེར་ཁོ་མིང་གི་ཆ་ཤས་ཡིན་གྱི་རེད་བསམ་གི་འདུག་དང་པོ་ནས། ད་ཡིན་ན་ལྟ་རྒྱུ་ཡོད་རེད་ང་ཚོ། འོ་ད་དེ་དེའི་འོག་ལ་ཡ་གསལ་བཤད་གནང་འདུག་གསལ་བཤད་དེ་ཡང་སི་ཏུའི་དགོངས་པ་དང་འོག་གི་གསལ་བཤད་དེ་ག་འདྲས་ལབ་ཤག་བློ་ཅན་དང་ཤེད་ཨ་ནི་བློ་ཅན་དང་ཤེད་ཅན་ལྟ་བུ་ནི་ཞེས་གང་ཞིག་གང་ལ་ཡོད་པར་སྟོན་པའི་ཆ་ནས་བདག་སྒྲ་དང་འདྲ་བར་སྣང་ཡང་། ག་ཟེར་ན་སུ་བཀག་གི་ཡོད་ཟེར་ན་པྲ་ཏི་བཀག་གི་ཡོད་རེད། པྲ་ཏི་པྲ་ཏི། དེའི་སྔོན་ལ་སི་ཏུའི་སྔོན་ལ་པྲ་ཏི་ཡོད་རེད་བ། སི་ཏུ་གིས་པྲ་ཏི་གིས་ཅན་དང་ལྡན་དེ་ཚོ་ཡང་བདག་སྒྲ་ཡིན་གསུངས་ཡོད་རེད་བ། ཨོ་ཅན་དང་ལྡན། པ་དང་པོ་དང་བ་དང་བོ་དང་མ་དང་མོ་དེ་ཚོ་མ་ཟད་ཅན་དང་ལྡན་ཡང་བདག་སྒྲ་ཡིན་གསུངས་ཡོད་རེད་པྲ་ཏི་ནང་ལ་ཡ། བྱས་ཙང་འདི་བཀག་ནས་ནི་སི་ཏུས་འདི་བཀག་བཞག་རེད། བཀག་ཡོད་དུས་སི་ཏུའི་དགག་པ་ད་ག་རང་བསྡད་ཁྱེར་ནས་ཨ་ནི་བློ་ཅན་དང་ཤེད་ལྡན་ལྟ་བུ་དེ་ཡང་གང་ཞིག་གང་ལ་ཡོད་པར་ད་སྟོན་དགོས་ཡོད་རེད། སྟོན་པའི་ཆ་ནས་བདག་སྒྲ་དང་འདྲ་བར་སྣང་ཡང་། ཡིན་ནའི་འདི་བདག་སྒྲ་དང་འདྲ་བར་སྣང་ཡང་བདག་སྒྲ་མ་རེད་བྱས་རེད། ག་རེ་བྱས་ནས་མ་རེད་ལབ་དུས་རྒྱུ་མཚན་ད་ག་རང་སི་ཏུས་ད་ག་རང་བཤད། དེ་གཉིས་ནི་ག་རེ་སྒྲ་དེ་གཉིས་ནི་བེམ་པོ་ལའང་འཇུག་པས་ཟེར་ནས་འདི་ལྟ། བདེ་པོ་མི་འདུག་ཨ་ཡ། བེམ་པོ་འཇུག་ན་འཇུག་རེད། གནས་ཚུལ་ཁག་ཁག་རེད། བེམ་པོ་འཇུག་པའི་སྐབས་ལ་རོ་ཡ། སྒྲ་དེ་གཉིས་བེམ་པོ་ལའང་འཇུག་པས་ལབ་རེད། ཨ་ནི་བདག་སྒྲ་མ་ཡིན་བྱས་རེད། དེ་ལྟ་དེ་བདེ་པོ་རང་ད་མི་འདུག་ང་བྱས་ན། འོ་གང་ཡང་གང་ལྟར་ཡང་དེ་གཉིས་བེམ་པོ་ལའང་འཇུག་པས་བྱས་བདག་སྒྲ་དངོས་ནི་མ་ཡིན་ནོ་ལབ་འདུག་ད་བེམ་པོ་ལའང་འཇུག་པ་ཟེར་དུས་ག་རེ་ལབ་དགོས་ཟེར་ན་དཔེར་ན་ཨེ་འདྲ་ལབ་དགོས་ར། གངས་ཅན་ལབ་དགོས་ར། ཡུལ་གངས་ཅན་ལབ་དགོས་ར་བ། གངས་ཡོད་མཁན་ལུང་པ་དེ་ལ་གངས་ཅན་ལབ་དགོས་རེད་བ། བྱས་ཙང་འོ་དེ་གི་བདག་སྒྲ་མ་རེད་བ་ལབ་དགོས་ད་དེ། བྱས་ཙང་ད་ག་ནང་བཞིན་ག་རེ་འདུག་དེ་ཅན་བྱས་ད་ལྡན་ཡིན་ན་ག་རེ་ཡོང་དགོས་རེད་ཟེར་ན་དཔེར་ན་ག་རེ་ཡོང་དགོས་རེད། མ་རེད་མ་རེད། ད་བེམ་པོ་འཇུག་པ་དེ་ད་བེམ་པོ་འཇུག་པ། འདབ་མ་དེ། ཨོ་འདབ་མ་དེ་མ་རེད་མ་རེད། ག་ཚོད། ཤིང་གི་འདབ་མ་ལྡན། ཤིང་ལ་འདབ་མ་ལྡན། འདབ་ལྡན་ལབ་ན་བྱ་འགྲོ་རེད། གོ་འགྲོ་གོ་འགྲོ་བྱེད་མཁན་འདྲ་ཞིག་འདུག་དེ་མིན་པ་ཅིག་གཞན་པ་དེ་འདྲ་ཡོད་རེད། ག་རེ་འདུག་ལྡན་ལ་ཡ། ལྡན་པ་ག་རེ་འདུག་ད། སྤྱིར་བཏང་འདི་ནས་མིང་ཡིན་ཆོག་རེད། མིང་མིན་པ་ལས་ལྡན་པ་མང་པོ་བྲིས་ཀྱི་རེད། ད་གང་ལྟར་རེད་བ། དཔེར་ན། ག་སོ་རེད། ཡལ་ག་ལོ་འདབ་དང་ལྡན་པ་ཤིང་འདྲ་བོ་འདྲ་ལབ་ཀྱི་རེད་བ། ཡལ་ག་ལོ་འདབ་དང་ལྡན་པའི་ཤིང་འདྲ་བོ་འདྲ་ལབ་ཀྱི་རེད་བ། འོ་དེ་འདྲ་ལབ་དུས་སོང་ཙང་ལྡན་པ་ཟེར་ཡ་དེ་དེ་འདྲ་ལ་འཇུག་གི་ཡོད་པ་སོང་ཙང་ཨ་ནི་འདི་མ་རེད་ཟེར་རེད། ག་རེ་བདག་སྒྲ་དངོས་མ་ཡིན་བྱས་རེད། ད་དེ་ལབ་པ་ཡག་ག་ཡོད་ད། བདག་སྒྲ་ལ་འཇུག་གི་རེད། ཡིན་ནའི་བདག་སྒྲ་ལ་འཇུག་པའི་ཁྱབ་པ་མེད་རེད་ལབ་ན་འགྲིག་མེད་ད་བསམ་བསམ་ཞིག་འདུག་ང་ར་བྱས་པ་ཡིན་ན། ད་དེ་འདྲས་ལབ་ན་ཨ་ནི་པ་དང་པོ་ལས་ཡང་རྙོག་དྲ་ལངས་ཡོང་གི་རེད། ད་ཨ་ནི་པ་དང་པོ་ཡའི་མིང་མཐའ་ལ་འཇུག་གི་ཡོད་པ་རེད་འདྲ་ལབ་ཆོག་གི་རེད་བ། རེད་བ། དེ་མ་ཡིན་པའི་གཞན་པ་ཡོད་ཀྱི་རེད་བསམ་གྱི་འདུག་རྒྱུ་མཚན་གཞན་པ་ད་དུང་བཤད་ཡ་ཡོད་ཀྱི་རེད་བསམ་གྱི་འདུག་འོ་ཡ། ལྟ་བུ་དངོས་ནས་མ་ཡིན་ན། ཡིན་ན་ཡིན་གཅིག་མིན་གཅིག་མེད་ལབ་དགོས་ཡ་ཡོད་མ་རེད། འདི་གང་ཟེར་ངས་ཁ་སང་ཨ་ལས་ད་ངས་ཉི་མ་གཅིག་སྤེན་པ་ཆུང་བདག་ལ་ངས་ཡང་ད་འདི་རྩོམ་འདི་གཅིག་ཀློག་བཅུག་གི་ཡིན། གང་ཟེར་ན་འདི་ཁོ་ཚོ་རྩ་བ་ནས་སྟོན་དུས་ངས་ལབ་ཡིན་པ། ཤུགས་བསྟན་མང་པོ་ཞེ་པོ་ཅིག་བཞག་ཡོད་རེད། ཕྲད་རེད་བ། ཕྲད་ཤུགས་བསྟན་དེ་གྱད་ག་རེ་ཟེར་ན། ཁོ་སྟོན་བདེ་བོ་མེད་པ་སོང་ཙང་སུམ་ཅུ་པའི་རྩ་བ་དེ་ནས་མར་སྟོན་དུས་ཙམ་ནས་གང་ཟེར་ཆོ་ག་གཅིག་ཆོ་ག་ཁོ་སྤྱི་ལ་ཁྱབ་པའི་ཆོ་ག་གཅིག་ནང་བཏང་ཡོང་གི་ཆོ་ག་དེ་ནང་འགྲོ་མཁན་དེ་གྱད་སྟོན་ཡོང་གི་ཡོད་རེད་བ། ཆོ་ག་དེ་ལ་མ་འགྲོ་མཁན་དེ་གྱད་ཨ་ནི་མ་སྟོན་བཞག་བཞག་ཡོད་རེད་བ། བྱས་ཙང་ད་ལྟ་པུ་ལིང་ག་ཡི་སྒྲ་ཟེར་ཡ་དེ་བ་ཅན་དང་ལྡན་སྟོན་ཁར་ཐུག་ཡ་ཡོད་མ་རེད། རེད་བ། ཡོད་པའི་དོན་གྱི་ཆ་ནས་ཁོ་མིང་དེ་བཏགས་མི་འདུག་ཨ། ཁོས་ཀྱི་གང་ལྟར་སི་ཏུ་ནང་བཞིན་པ་དེ་ག་ས་སྐྱེས་པའི་རྟགས་ལབ་པ་ཡིན་ནའི་ཅན་དང་ལྡན་ལ་གོ་ཐུབ་ཀྱི་མ་རེད། དངུལ་ཆུ་དེ་ནང་བཞིན་བྱས་ནས་པ་དེ་དང་པ་དེའི་རྟགས་ལབ་པ་ཡིན་ནའི་རེད་བ། པུ་རུ་ཤ། པ་སྟེ་རྟགས་དང་ས་པུ་ཟེར་དུས་པ་སྟེ་བྱས་རྟགས་བྱས། ཨ་ནི་པ་སྟེ་ལས་བྱུང་བའི་རྟགས་འདུག་འགྲེལ་བཤད་བརྒྱབ་ནས་གང་ལྟར་ཅན་དང་ལྡན་ལ་གོ་ཐུབ་ཀྱི་མ་རེད་བ། མེད་པ་སོང་གོ་ཐུབ་ཀྱི་མེད་པ་སོང་ན་ཅན་དང་ལྡན་ནི་ཞེས་དངོས་སུ་སྟོན་མི་འདུག་བ། དེ་རེད་བ། འོ་འདི་རེད། ད་དངོས་སུ་མ་སྟོན་པ་དེ་བསྟན་ཁག་པོ་ཆགས་ནས་རེད་བ། དེ་ཡིན་དུས་ཙང་ནས་ཡིན་གཅིག་མིན་གཅིག་ཁོ་གཉིས་མེད་ལབ་དགོས་ཡ་ཡོད་ཀྱི་མ་རེད་བསམ་གྱི་འདུག་བདག་སྒྲ་ཡིན། ད་ལྟ་རྒྱུ་ཡོད་རེད། ད་རུང་ཡིན་པ་ཡིན་ནས། ག་རེ་ལྟ་རྒྱུ་ཡོད་རེད་ལབ་ན་དེ་འདྲས་མེད་པ་བྱས། ང་ཚོས་དཔྱད་པ་ག་འདྲས་བྱེད་དགོས་རེད། པ་པོ་བ་ཕོ་མ་མོ་ཅན་ལྡན་དེ་དོན་དག་གཅིག་པ་གཅིག་རྐྱང་སྟོན་གྱི་འདུག་སྟོན་གྱི་འདུག་འོ་དེ་ལྟ་ཡ་རེད། འོ། འདུག་སེ་ལྟ་གི་ཡིན་ན་ཏག་ཏག་ཡོད། དཔེར་ན་གཡག་པ་ལབ་དུས་ནས་ལབ་པ་དང་དེའི་ས་ཆ་ལ་གཡག་ལྡན་ལབ་ན་གོ་གི་འདུག་གོ་གི་མི་འདུག་ལྟ་ནི་རེད་བ་ཡ། འོ། འབྲོག་པ་ལབ་པ་ལས་འབྲོག་ལྡན་ལབ་ན་གོ་གི་འདུག་གོ་གི་མི་འདུག་ཁོ་གཉིས་དོན་དག་གཅིག་པ་སྟོན་གྱི་འདུག་སྟོན་གྱི་མི་འདུག་འོ་འདུག་སེ་ཞིང་པ་ལབ་ནས་མི་དེ་ལ་གོ་གི་ཡོད་རེད་བ། བོད་པ་ལབ་ན་བོད་པའི་མི་དེ་ལ་གོ་གི་ཡོད་རེད། འདིའི་ཚབ་ལ་བོད་ལྡན། ཞིང་ལྡན་ལབ་ན་ཨ་ནི་གོ་གི་འདུག་གོ་གི་མི་འདུག་གོ་གི་མི་འདུག་ན་དེ་ག་རང་ཚོས་རྒྱུ་མཚན་བྱས་ནས་བཀག་བཞག་ན་འགྲིག་གི་འདུག་ཨ། འགྲིག་གི་འདུག་ཁོ་ཡོད་པའི་དོན་དག་སྟོན་དགོས་པ་དེ་བདག་སྒྲ་འཇུག་གི་མ་རེད། དཔེར་ན་བོད་པ་ལྟ་བུ་ལ་མ་གཏོགས་པ་བྱས་ནས་བོད་པ་ལབ་དགོས་དེ་འདི་ལ་ཡང་བོད་ལྡན་ལབ་ལྡན་ཅམ་འགྲིག་གི་མ་རེད་ལ་བོད་ཅན་ལབ་ནས་འགྲིག་གི་མ་རེད་ལབ་ནས་འགྲིག་གི་མི་འདུག་འདུག་བྱས་ན་འགྲིག་ས་རེད་བ། ཕྱོགས་གཞན་པ་ཅན་བསམ་བཏང་ནས་ཁོ་ལྟ་བ་ཡིན་ནས། ད་ངས་དོན་དག་ཁ་ཁ་དོན་དག་གཅིག་པ་སྟོན་གི་མེད་ན་ལབ་དགོས་རེད། ད་དོན་དག་གཅིག་པ་སྟོན་ན་བཀག་དགོས་ཡ་གང་ཡང་མ་རེད། ད་མེད་ཡིན་གཅིག་མིན་གཅིག་སི་ཏུའི་ལུགས་ཡིན། ང་ཚོ་སི་ཏུ་སྦྱང་ཡོད་ས་བཀག་དགོས་མ་རེད། ད་ང་ཚོ་དངོས་པོའི་གནས་ཚུལ་གཏན་ལ་ཕབ་ཡ་དེ་གཙོ་ཆེ་གི་རེད་མ་གཏོགས་ཅིག་རང་ལུགས་གཙོ་འཛིན་ཡ་དེ་དེ་གལ་ཆེ་མ་རེད་བ། རང་ལུགས་ཟེར་དེ་ག་དུས་མཐའ་མ་དེ་ག་འདྲ་གྲུབ་མཐའ་ཟིན་དགོས་དུས་ཙམ་ནས་སོ་སོས་དཔྱད་པ་བྱས་པའི་མཐའ་མའི་རྙེད་དོན་དེ་སོ་སོའི་ལུགས་རེད་བ། ཨོ་དེ་རེད། ཨ་ནི་འགལ་བ་ཡིན་ན་ཡང་ཡོངས་རྫོགས་ཡང་འགལ་བ་ཡིན་དགོས་མ་རེད། སི་ཏུ་ཞལ་ལུང་གསུང་གིན་གསུང་གིན་ལས་དེ་བདག་སྒྲ་སྒང་ལ་འགལ་བ་ཆགས་འདུག་ཨ། ཁོ་གཉིས་སི་ངོས་གཉིས་འགལ་འདུག་ཨ། ཡིན་ནའི་སི་ཏུ་ཞལ་ལུང་གསུངས་བཞག་འདུག་ཨ། ག་ས་མང་ཆེ་དེ་ཁོ་རང་གཞི་བཞག་བྱས་འགྲོ་གི་འདུག་ཨ། ཨོ་དེ་འདྲ་རེད། བྱས་ཙང་འདུག་སེ་ལྟ་གི་ཡིན་ན་འགྲིག་གི་ས་རེད་བསམ་འདུག་ཨོ་ད་དེ་འདྲས་དེ་ལབ་ཚར་དུས་དེ་ནས་ད་ག་རེ་འདུག་ཨ་ལས་ད་དེ་ལབ་དུས་ད་སི་ཏུ་ཁོ་རང་སི་ཏུ་ཞལ་ལུང་ཁོ་རང་གཙང་མ་བཟོ་ཡག་གི་ལས་ཀ་ཅིག་ལྷག་ཡོད་རེད། ད་ཁྱེད་རང་གི་ད་ཅི་ཨ་ནི་ཕ་ནས་པ་སྡེ་ནས་བྱུང་བའི་ཨ་ནི་རྟགས་ལབ་གི་འདུག་ཨ། ཕོ་རྟགས་དང་མོ་རྟགས་དང་མ་ནིང་གི་རྟགས་ལབ་གི་འདུག་ཨ། འགྲིག་གི་འདུག་བོད་པའི་སྐད་ཀྱི་རང་བཞིན་ལ་ཕོ་རྟགས་པ་དང་པོ་དེ་བུ་སྟོན་གི་འདུག་ཕོ་རྟགས་རེད། མ་དང་མོ་གིས་བུ་མོ་སྟོན་གི་འདུག་ཟེར་བ་ཡ། ཨོ་མོ་རྟགས་འགྲིག་གི་འདུག་བུད་མེད་མཚོན་གི་འདུག་ཟེར་བ། བུད་མེད་སུ་ད་ཡིན་གཅིག་མིན་གཅིག་སྐྱེས་སྐྱེ་དམན་དེ་གི་མི་གི་ཡིན་དགོས་མ་རེད། ད་ག་རེ་ཡིན་ནའི་གི་རེད་བ། སེམས་ཅན་ག་རེ་ཡིན་ནའི་གི་སེམས་ཅན་གི་རྟགས་དེ་མཚོན་ཐུབ་ཀྱི་ཡོད་རེད་བ། ཕོ་མོ་གཉིས་མཚོན་ཐུབ་ཀྱི་ཡོད་རེད། དེ་ཡིན་ནའི་ཕ་དེ་གི་ཨ་ནི་མ་ནིང་མཚོན་ཡག་ག་པར་ཡོད་རེད། བོད་པའི་སྐད་ལ་རེད་བ། ཁ་སང་རྟགས་གསུམ་ནི་ང་ཚོ་ལ་མེད་པ། རེད་བ། ཨ་ནི་ཡང་ཅིག་ནམ་རྒྱུན་མ་ནིང་དེ་འདྲ་བུད་མེད་དེ་འདྲ་ཡོད་རེད་བ། མ་ནིང་འདྲ་བོ་འདྲ་ཡོད་རེད་བ། ང་ཚོ་བོད་པ་ལ་འདུག་ཨ། ད་ལྟ་རྒྱ་གར་ལ་ཧི་ཇི་ར་ལ་འདྲ་བོ་འདྲ་བོད་པ་ལ་ཡོད་རེད། ད་བོད་པའི་སྤྱི་ཚོགས་ནང་ལ་རྒྱ་གར་ནང་བཞིན་ཅིག་གོ། རྒྱ་གར་ནང་ལ་ཡིན་ན་དཔེ་སྙིང་རྗེ་ཡ་རེད་ད། མ་ནིང་གི་ནང་ལ་ཉར་གི་མི་འདུག་ཁྱོན་ནས་ཉར་ཆོག་གི་མི་འདུག་ནང་ལ་མ་ཉར་བས་མ་ཟད་ད་ཕ་མ་དང་འབྲེལ་བ་བྱེད་ཆོག་གི་མི་འདུག་ཨེ་འདྲ་ཡོད། ཁྱོད་ཚོ་ཡུ་ཊུབ་ནང་ལྟ་ད། མ་ནིང་དེ་ཚོའི་གི་གནས་སྟངས་ལྟ་ད་རེད་བ། སྙིང་རྗེ། ཁོང་ཚོ་ལབ་གི་རེད། ང་ཨ་མ་ཐུག་སྙིང་བྲོ་གི་འདུག་ཨ་མ་ང་དཔེ་ཐུག་སྙིང་བྲོ་གི་རེད། ཡིན་ནའི་ང་མར་ཐུག་ག་ཡོང་གི་འདུག་ཨ་མས་མ་ཡོང་ཞབས་འདྲེན་བཞག་གི་རེད་ཟེར་གི་འདུག་ལབ་བྱས། འོ་ཁོ་རང་ཚོ་ཚོགས་པ་ཡོད་རེད་བ། འོ་འདི་ནང་བསྡད་བཅུག་རེད། ཁོ་རང་ཚོ་ཚོགས་པ་དེ་ལག་པ་ལྟ་བུ་དངུལ་སློང་ག་འགྲོ་མཁན་དེ་རེད། ང་ཚོ་བོད་པ་དེ་བོ་ཡོད། བོད་པའི་སྤྱི་ཚོགས་ནང་དེ་འདྲ་ཡོད་མ་རེད། དཔེར་ན་ང་རའི་ཧ་གོ་ཚོད་བྱས་ན་ད་ཡིན་ན་མེད་ན་ནི་མི་ཤེས་ད། ང་ཚོ་ང་བོད་ལ་བསྡད་དུས་ནས་ང་ཚོ་ཨ་ཅག་ཆོས་སྐྱིད་ལབ་མཁན་ཅིག་ཡོད་རེད། མི་གི་སྨན་པ་རེད། སོག་པོ་ཅིག་ད་ཡིན་མདོག་ཁ་པོ་ཞེ་པོ་བྱས་ནས་ཡིན་མདོག་ཁ་པོ་ཅིག་ཡོད་རེད། འོ་དེ་ཆང་ས་ཁྱོན་ནས་བརྒྱབ་རུང་ཁོང་ཚོ་མི་ཚང་དེ་ལ་སྤུ་གུ་གསུམ་ཡོད་རེད། སྤུ་གུ་ཆུང་བ་གཉིས་ཀས་ཆང་ས་བརྒྱབ། རྒན་ཤོས་དེ་ཨ་ཅག་ཆོས་སྐྱིད་ལ་རྒྱག་གི་ཡོད་མ་རེད། མེད་ལབ་གི་ཡོད། ད་དེ་ཨེ་འདྲ་རེད། ཕོ་ལོ་མོ་ལོ་དེ་འདྲ་རེད། ང་ཚོས་ཕོ་ལོ་མོ་ལོ་ལབ་ཅིག་ཡོད་ནམ་རྒྱུན་རེད་བ། མ་རེད་གོ། དེ་མོ་ར་བསྡམས་བྱས་པས་དེ། པུ་ལིང་ག་དེ་ཨིས་ཏི་ལིང་ག་བཟོས་བཞག་ར་མོ་ར། དེ་མ་ནིང་མ་རེད་ད་མེད། པུ་ལིང་ག་དེ་ཨིས་ཏི་ལིང་ག་བཟོས་བཞག་ར་མེད། སྐྱེས་པའི་རྟགས་དང་བཅས་པ་དེ་བྱེད་རྒྱུ་བས། ཨ་ད་ཁ་ཁོང་ད་ཨིན་དེ་མ་ལབ་དེ་བུ་འགྲོ་གོ་ར་བ། ཡ། རང་དབང་ལོངས་སྤྱད་ཐུབ་ད་འགྲིག་གི་ཡོད་རེད། ཨོ་ཡ། འགྲིག་གི་ཡོད་རེད། དངོས་གནས་དྲང་གནས་ཁོ་ར་ལས་དབང་ལ་འགྱུར་ལྡོག་བྱུང་རེད། གང་ལྟར་ངས་ཨ་ད་འཕྲོས་ས་སོ་འདི་ལ་ད་བོད་ནང་ལ་ཡ་འོ་དེ་འདྲས་ཞིག་འདུག་ཨ་ཅག་དེ་འདྲས་ཆོག་ཆང་ས་ཁྱོན་རྒྱག་ཡོད། ཡིན་ནའི་ཕ་མ་ནང་ལ་མཉམ་དུ་ཕ་མ་མཉམ་དུ་བསྡད་ནས་རོགས་མི་ཚེ་གང་ས་སྐྱེལ་དེར་འོ་དེ་ཟེར་ན་ཧ་གོ་གི་མི་འདུག་ཨ། གསལ་ཁ་གང་མི་འདུག་ཨ། ཆང་ས་རྒྱག་གི་མི་འདུག་ཟེར་ཡ་ར་ཅིག་མ་གཏོགས། དེ་གི་མ་ནིང་ཡིན་ནའི་ཅིག་ཧ་གོ་མ་རེད་བ། ཨོ་དེ་འདྲས་རེད། ཨ་ནི་ཐ་སྙད་ནི་དམིགས་བསལ་ཡོད་མ་རེད་བ་ཡ། བུ་མོ་འདྲ་བོ་མང་ཆེ་ནི་བུ་མོ་འདྲ་བོ་ཡོང་གི་འདུག་ཨ། ཧི་ཇི་ར་དེ་གས་རེད་བ། ཀིན་ནར་ལབ་རེད་བ། ཁོང་ཚོས་ཀིན་ནར་ཀིན་ནར་རེད་བ། ཨོ་འདྲ་བོ་ཡོང་གི་ཡོད་པ་སོང་ཙང་མིང་ཡ་བུ་མོའི་མིང་བཏགས། ཨ་ནི་ཨ་ཅག་འདྲ་བོ་བྱེད་བསྡད་ཀྱི་འདུག་ཨ། བུ་མོ་འདྲ་བོ་བྱེད་བསྡད་ཀྱི་འདུག་ཨ། སྤྱོད་པ་དེ་གས་རེད་བ། ད་མཚམས་མཚམས་འགའ་ཤས་སྐད་རེད། བུ་མོ་འདྲ་བོ་བཟོ་ལྟ་ཏོག་ཙམ་ཆེ་བ་ཡོད་རེད། འོ་འདུག་སེ་བྱས་ཙང་འོ་ད། འདི་ག་འདྲས་བྱེད་ག་དངུལ་ཆུ་ལ་ཡང་མིས་ད་དྲི་བ་དྲིས་ན་ཟེར་གི་བ་རེད། འོ་ན་པ་དང་མ་གཉིས་པོ་ཕོ་མོའི་རྟགས་ཡིན་པར་གྲུབ་ཀྱང་། བ་ཡིག་མ་ནིང་གི་རྟགས་ཡིན་པ་གང་གིས་གྲུབ་ཅེ་ན། ད་དོགས་པ་ཁུངས་སུ་ད། དངོས་གཞི་སྤྱང་པོ་ད་དང་པོ་ནས་དགག་པ་རྒྱབ་བཞག་ད། ག་ས་མགྱོགས་མགྱོགས་དེ་འདྲ་ཞིག་མ་བྱས་ན་མི་དགག་པ་རྒྱག་གི་རེད་བསམ་རེད། བསམ་མི་བསམ་གི་ར་ཡ། ད་ཁོང་གི་ལམ་སང་ག་རེ་འཁྱེར་བའི་སྨྲ་སྒོ་འཁྱེར་ཡོང་། ད་སྨྲ་སྒོ་དེ་ད་ཁ་གསལ་པོ་རེད་ཅེས་སྐྱོ་ཆགས་གི་མི་འདུག་ད་ལྟ་ཡ། སྨྲ་སྒོ་མཚོན་བྱ་ལ་ག་རེ་ལབ་རེད་ཟེར་ན། བ་ནི་སྤྱི་རུ་བཞག་པ་སྟེ། ཡུལ་དུས་ངེས་པར་མ་བཟུང་ངོ་ལབ་ནས། ཕ་གི་ལས་སྨྲ་སྒོ་ནང་དེ་འདྲ་ཅོ་རེད། ཨོ། པ་དང་པོ་དེ་ཚོས་ཨ་ནི་ཕོ་མཚོན་གི་རེད་ཟེར། མ་དང་མོ་གིས་མོ་མཚོན་གི་རེད་ཟེར་ནས། ཨ་ནི་བ་དེ་ཨ་ནི་མ་ནིང་སྤྱི་རུ་བཞག་པ་སྟེ་ལབ་བྱས། བ་ནི་སྤྱི་རུ་བཞག་པ་སྟེ། ཕོ་མོ་གང་ཡང་མེད་པ་སྤྱི་ཙམ་རེད། ཨ་ནི་ཡུལ་དུས་ངེས་པར་མ་བཟུང་། ད་དེ་ཚོ་ཚིག་དེ་ཚོ་འགྲེལ་པ་ཡག་པོ་ཕོག་གོ་མ་རེད། ད་ཡུལ་དང་དུས་དང་ངེས་པར་མ་བཟུང་བ་ཟེར་འདི་འགྲེལ་པ་བློ་ལ་ཨ་རེད་ཤག་བསམ་བསམ་གི་འགྲེལ་པ་དེ་འདྲ་ད་ལྟ་རག་གོ་མ་རེད། ད་དེ་ལ་ཡ། ཨོ་ཨ་ནི་ཟ་བ་ཟ་དང་ཟ་བོ་བཞིན་ཟེར་གྱི་འདུག་ད་ཡིན་ནའི་ངས་དེ་འདྲ་དྲན་གྱི་འདུག་ག་རེ་ཟེར་ན། ང་རང་བྱས་པ་ཡིན་ན་ད། པ་དང་པོ་གིས་ཕོ་སྟོན་གྱི་ཡོད། གསལ་པོ་བྱས་སྟོན་གྱི་ཡོད་རེད་བ། མ་དང་མོ་གིས་གསལ་པོ་བྱས་སྟོན་གྱི་ཡོད་རེད། བ་དེ་གིས་ཕོ་མོ་གང་ཡང་གསལ་པོ་སྟོན་གྱི་ཡོད་མ་རེད་བ། མ་སྟོན་པ་ཙམ་ལ་ག་རེ་སྤྱི་རུ་བཞག་པ་ཆགས་ངས་དེ་ལབ་ཀྱི་ཡོད་རེད་བསམ་གྱི་འདུག་ང་རང་བྱས་པ་ཡིན་ན་དོན་དག་དངོས་གནས་དེ་ཡིན་གྱི་རེད་དྲན་གྱི་འདུག་ཡིན་ནའི་དཔེར་བརྗོད་དེ་གསལ་པོ་མི་འདུག་དཔེར་བརྗོད་དང་ཁ་ས་ཡུལ་དུས་ངེས་པར་མ་བཟུང་བ་སོགས་དེ། ཁ་ས་པ་དང་པོ་དང་བ་དང་མོ་གི་ཡུལ་ངེས་པར་བཟུང་བ་དུས་ངེས་པར་བཟུང་བ་འདྲ་བོ་ཡིན་ན་ཡང་གནས་ཚུལ་ཁག་ཁག་འདུག་བ། དེ་སྒྲུབ་བྱེད་སྦྱོར་བ། བ་ནི་སྤྱི་རུ་བཞག་པ་སྟེ། ཡུལ་དུས་ངེས་པར་མ་བཟུང་བའོ་ལབ་བཞག་འདུག་བ། ད་དེ་དཔེར་བརྗོད་དེ་ག་འདྲ་ཡིན་ན་ཧ་མ་སོང་། དཔེར་བརྗོད་དང་སྒྲུབ་བྱེད་དེ། ཨ་ནི་འོག་མ་གི་ཟ་བ་ཟ་དང་ཟ་བོ་བཞིན་ལབ་བྱས་དཔེར་བརྗོད་ཅིག་བཀོད་འདུག་བ། འོ་དེ་དེ་བདེ་པོ་མི་འདུག་མ་གཏོགས་ཅིག་མ་ནིང་སྤྱི་རུ་བཞག་པ་ཆགས་ཟེར་ཡ་འདྲ་པོ་དེ་ཕོ་མོ་གང་ཡང་མཚོན་གྱི་མེད་པ་སོང་ཙང་ཕོ་མོ་གང་ཡང་མ་མཚོན་མཁན་སྤྱི་ཙམ་རེད་ཟེར་ན་འགྲིག་གི་ཡོད་རེད་དྲན་གྱི་འདུག་ག་རེ་ཟེར། མིང་བརྡ་བེད་སྤྱོད་གཏོང་གི་ཡོད་རེད་བ། ང་ཚོས་མིང་བརྡ་བེད་སྤྱོད་ནི་ཡོང་གི་ཡོད་རེད། ཕོ་མོ་ནི་གང་ཡང་མཚོན་གྱི་ཡོད་མ་རེད། དེ་འདྲ་སོང་ཙང་ཕལ་ཆེར་དེ་འདྲ་རེད་དྲན་གྱི་འདུག་འོ་ད་མ་ནིང་མཐའ་ལ་བཞག་པར་བྱ་ཟེར་འདུག་གནད་དོན་འདི་ཚར་བ་བྱས། ད་དེ་དེ་སྟབས་བདེ་པོ་དེ་འདྲ་ཡོད་མ་རེད། ཡང་བསྐྱར་སློབ་སྦྱོང་ཡག་པོ་བྱེད་ཀྱི་ཡིན་ན། ད་ང་ཚོ་དེ་མ་བྱས་པའི་རྩ་བའི་ཚིག་སྟབས་པ་དེ་ཐུ་མི་གི་སྤྲད་སྟངས་དེ་ག་རེ་ཡིན་ནའི་ཡིན་མེད་ནའི་མེད་རོ། སི་ཏུ་སྤྲད་སྟངས་ནང་བཞིན་སྤྲད་ཡིན་ནའི་འདྲ། དངུལ་ཆུ་སྤྲད་སྟངས་ནང་བཞིན་སྤྲད་པ་ཡིན་ནའི་འདྲ། ཁོ་གཞུང་གི་སྤྲད་སྟངས་ཅིག་རེད་བ། ད་སྐད་ཡིག་ངོ་མའི་སྒང་ལ་ཕབ་ཡོང་དུས་ད་བདག་སྒྲའི་ཕྲད་ག་ཚོད་ཡོད་རེད་ཟེར་འདི་ཤེས་དགོས་ཡ་གལ་ཆེན་པོ་རེད་ད། དངོས་གནས་དྲང་གནས་བདག་སྒྲ་ལས་ཀ་བྱེད་མཁན་ཕྲད་ག་ཚོད་ཡོད་རེད། དྲུག་ཡོད་རེད་བས། བཞི་ཡོད་རེད་བས། གཉིས་རེད་བས། ཡང་ན་བདུན་བརྒྱད་ཡོད་རེད་བས། དཔེར་ན་ཊ་ཏི་འདྲ་བོ་ཡིན་ན་བདུན་བརྒྱད་ཡོད་ཆོག་གོ། ད་ཅན་དང་ལྡན་དེ་ཚོ་སྡོད་དགོས་རེད་བ། བརྒྱད་ཙམ་ཡོད་ཆོག་གི་ཡོད་རེད། ད་དེ་ནས་སི་ཏུ་འདྲ་བོ་ཡིན་པ་ན་བཞི་མ་གཏོགས་ཡོད་མ་རེད། པ་དང་པོ། དངོས་བསྟན། ཤུགས་བསྟན། མ་དང་མོ་རེད། སི་ཏུ་ཡིན་པ་ཡིན་ན། པུ་ལིང་ག་ཡི་སྒྲ་མེད་པ་དེ་ལ་པུ་ལིང་ག་ཆགས་སོང་ན་པ་དང་པོ་དངོས་བསྟན་རེད། མ་དང་མོ་ཤུགས་བསྟན་རེད། པ་དང་པོ་མ་དང་མོ་བེད་སྤྱོད་དངོས་གནས་བཏང་གི་ཡོད་རེད་བ། སྐད་ཀྱི་རང་བཞིན་བཏང་གི་ཡོད་རེད་བ། འོ་དེ་རེད། ད་དེ་ནས་དངུལ་ཆུའི་ལུགས་བྱས་པ་ཡིན་ན། དངུལ་ཆུ་ཡབ་སྲས་ཀྱི་ལུགས་བྱས་པ་ཡིན་ན། ད་ངས་ད་ནང་དངུལ་ཆུ་ཡབ་སྲས་ཀྱི་ལུགས་ལབ་དུས་ལེགས་བཤད་ལྗོན་དབང་དེ་འཁྱེར་ཡོང་གི་ཡོད་རེད་ད། དངུལ་ཆུ་ཡབ་སྲས་ལབ་ཀྱི་འདུག་ཨ། དངུལ་ཆུ་ཡབ་དེ་དངུལ་ཆུ་དྷརྨ་བྷ་དྲ་འདི་རེད་བ། སི་ཏུ་ཞལ་ལུང་བརྩམས་མཁན། སྲས་དེ། ལེགས་བཤད་ལྗོན་དབང་དང་དཀའ་གནད་གསལ་མེ་ལོང་བརྩམས་མཁན་སི་ཏུ་འདི་རེད་བ། དབྱངས་ཅན་གྲུབ་པའི་རྡོ་རྗེ། བྱས་ཙང་དངུལ་ཆུ་ཡབ་སྲས་ཀྱི་ལུགས་ལ་ཨ་ནི་ཁག་ཁག་ཆགས་རེད། དབྱངས་ཅན་གྲུབ་པའི་རྡོ་རྗེ་ག་རེ་ལབ་ཀྱི་ཡོད་ཕ་གི་ལ་ཡ། ན་རོ་ཡོད་མེད་པ་ཕ་མ། བདག་པོའི་སྒྲ་དེ་ག་ད་ན་ལབ་ཀྱི་ཡོད་པ། ན་རོ་ཡོད་པའི་པ་ཕ་མ་གསུམ། ན་རོ་མེད་པའི་པ་ཕ་མ་གསུམ་ལབ་ནས་དྲུག་ཆགས་རེད་བ། ན་རོ་ཡོད་མེད་པ་ཕ་མ། བདག་པོའི་སྒྲ་དེ་ག་ད་ན་ལབ་བྱས། ཨ་ནི་འོག་ལ་ཡང་གསལ་པོ་བྱས་ལབ་དགོས་རེད། ད་འདི་ཙམ་མ་ཟད་ད་བདག་པོའི་སྒྲ་དེ་ག་ད་ན། བ་མ་ས་དང་དྲག་མཐར་པ། ང་ར་ལ་མཐའ་མེད་ལ། བདག་སྒྲ་ཡ་གྱུར་བ་དང་ནི། ཆ་ལ་པ་ཉིད་སྦྱོར་བ་ལེགས། ཨ་ནི་མ་ག་འདྲས་བྱ་བ་རེད། མ་ནི་ངེས་མེད་སྐབས་དང་སྦྱར། མ། ཨ་ནི་རྗེས་འཇུག་ལ་བལྟ་དགོས་ཡ་ཡོད་མ་རེད། སྐབས་བབ་ཀྱི་བུ་མོ་ཡིན་པ་ཡིན་ན་ཨ་ནི་མ་ག་རེ་ཡིན་ནའི་སྦྱར་ཆོག་གི་རེད། ཡིན་ནའི་པ་དང་བ་གཉིས་ཀྱི་པ་དང་བ་དང་པོ་དང་བོ་གཉིས་པོ་དེ་ཁྱད་པར་ག་རེ་ཡོད་ལབ་དུས་དེ་ནི་ཨ་ནི་པ་དང་པོ་དེ་རྗེས་འཇུག་ག་པར་འགྲོ་གི་རེད། ང་ར་ལ་མཐའ་མེད་ལ་ག་རེ་ཟེར། ག་ད་ན་བ་མ་ས་དང་བདག་སྒྲ་དྲག་མཐར་དེ་གྱད་ཚོ་ལ་པ་དང་པོ་ཐོབ་གི་རེད། ཨ་ནི་ལྷག་མ་ང་འ་ར་ལ་མཐའ་མེད། ང་འ་ར་ལ་མཐའ་མེད། ལྔ་རེ་དྲུག་རེ་འདུག་ཨོ་དེ་གྱད་ལ་ཨ་ནི་བདག་སྒྲ་ཡར་གྱུར་ན་པ་དང་། ག་རེ་བདག་སྒྲ་ཡར་གྱུར་ན་བ་དང་ཆར་གྱུར་ན་པ་ཐོབ་གི་རེད། ཨོ་དེ་ལྷ་ས་ལབ་ཆ་རེད་བ། ཨ་ནི་བདག་སྒྲ་དེ་ཡ་ཆགས་འགྲོ་བ། ལྷ་ས་བ་ལབ་རེད་བ། སེ་ར་བ་ཆགས་རེད་བ། ཨོ་འདུག་ཟེར་ནས། གང་ལྟར་དངུལ་ཆུ་གི་ལུགས་བྱས་པ་ཡིན་ན། དངུལ་ཆུ་ཡབ་སྲས་ལུགས་བྱས་ན། བདག་སྒྲའི་ཕྲད་དྲུག་ཡོད་རེད། འོ་འདུག་སེ་གཅིག་རེད། ད། དེ་འདྲ་ཡིན་པ་སོང་ཙང་ང་ཚོ་དེང་སང་བོད་ཀྱི་མཁས་པ་ཚོའི་ནང་ལ་མ་མཐུན་ས་ཆེ་ཤོས་འདི་ཡོད་རེད། ད་དོན་གྱི་ཆ་ནས་མ་མཐུན་པ་ཡོད་མ་རེད། ད་པ་དང་པོ་བ་དང་བོ་གི་ལས་ཀ་གཅིག་པ་གཅིག་རྐྱང་བྱེད་ཀྱི་ཡོད་རེད་བ། ཡིན་པ་ཡིན་ནའི་ཁོ་གཉིས་ལས་ཀ་གཅིག་པ་རེད་དེ། བྲིས་ཡོང་དུས་ཙ་ནས། མདོ་སྨད་ད་མདོ་སྨད་ཤུགས་ཆེ་རེད་བ། མདོ་སྨད་མང་པོ་ཅིག་གི་ཊ་ཏིའི་རྗེས་སུ་འབྲངས་བྱས་རེད་བ། ཨ་ལགས་ཚེ་ཏན་ཞབས་དྲུང་དང་ཨ་ལགས་དམུ་དགེ་བསམ་གཏན་དང་ཁོང་ཚོ་ལྟ་ད། ཁོ་ཚོ་མང་ཆེ་གིས་ཨ་ནི་ང་ར་ལ་མཐའ་མེད་ཡིན་ན་མཐའ་གཅིག་ཏུ་བ་དང་བོ་བྲིས་ཡོང་གི་ཡོད་རེད་ད། ཨོ། ད་ཁོ་ཚོའི་བྲིས་སྟངས་ནང་བཞིན་བྱས་ན་བདག་སྒྲ་ག་རེ་ཆགས་རེད། ཕྲད་གཞན་དབང་ཅན་མ་ཡིན་ལབ་ནས་ཀྱི་གཞན་དབང་ཅན་ཆགས་འགྲོ་ད། ཁས་བླངས་ཅིག་རེད། ཁ་སང་བགོ་བཤའ་ཏག་ཏག་ཐེབས་ཡོད་རེད་བ། ག་ད་ན་བ་མ་ས་ད་དྲག་མཐར་པ་དང་པོ་རྒྱབ་ཀྱི་ཡོད་རེད་ཁོང་ཚོས། ང་འ་ར་ལ་མཐའ་མེད་དེ་གས་ལ་བ་དང་བོ་ཁྲིད་ཀྱི་ཡོད་རེད་ནམ་རྒྱུན། དེ་འདྲ་སོང་ན་ཕྲད་གཞན་དབང་ཅན་རེད་ལབ་དགོས་ཅིག་རེད། བྱས་ཙང་ཏོག་ཙམ་བདེ་པོ་མི་འདུག་ཨ། ང་འ་ར་ལ་མཐའ་མེད་མཐའ་ལ་ཡ་བ་དང་བོ་མཐའ་གཅིག་ཏུ་བྲིས་མཁན་ཚོ་ད་གནོད་པ་འདི་ཡོད། དང་པོ་དེ་ཕྲད་གཞན་དབང་ཅན་ཡིན་ཆགས་འགྲོ་གི་ཡོད་པ་དེ། འདི་གནོད་ཡོང་གི་འདུག་ཨ། གནོད་ཡ་གཅིག་འདི། ད་དེ་ནས་རྩོད་པ་རྒྱབ་བཅུག་ན་ང་ཚོ་དེ་དག་པ་ཡིན་སུ་ཡིན་ན་ལབ་གི་རེད། འོ་འདུག་སེ། གཞུང་གི་གནོད་ཡོང་གི་འདུག་ཨ། གཞུང་གི་ཁ་ས་དེ་ཕ་གའི་འཐུས་མི་གི་གསུང་སྟངས་བྱས་ནས་ག་ས་འཐུས་མི་ཕྲད་གཞན་དབང་ཅན་གང་ཡིན་པ་སྔོན་ལ་གསུང་། ཕྲད་རང་དབང་ཅན་གང་ཡིན་པ་རྗེས་ལ་གསུང་བྱ་འདུག་ཨ། གསལ་པོ་འདུག་ཨ། དང་པོ་ཡིན་ན་མ་ལབ་དུས་ནས་ཕྲད་གཞན་དབང་ཅན་གང་ཡིན་པ་དྲུག་མ་གཏོགས་ཡོད་མ་དྲུག་པོ་དེ་ཏག་སྒང་ལ་བཤད། དེ་ནས་ཨ་ནི་ཕྲད་རང་དབང་ཅན་བརྒྱད་ཡོད་རེད། བརྒྱད་པོ་དེ་རྗེས་ལ་མ་བཤད་བཞག་རེད་བ། འོ་དེ་ཡིན་དུས་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་ཨ། འོ་འདི་ནུས་པ་ཡོང་གི་འདུག་ད་དེ་ཁོ་རང་ཚོ་སྐྱོན་སྤོང་ཐབས་ག་འདྲས་སྤོང་དགོས་ཡོད་ན་སྤོང་དགོས་བྱེད་ཀྱི་རེད་བ། འོ་འདི་གཅིག་རེད། ད་དེ་ནས་ང་ཚོ་ལྟ་ཡ་གཅིག་དེ་ག་རེ་ལབ་ན་པྲ་ཏི་གི་ཅན་དང་ལྡན་བདག་སྒྲ་ཡིན་ལབ་ར། སི་ཏུ་མན་དེ་ནི་ཨ་ནི་ག་རེ་ཟེར་བེམ་པོ་ལ་འཇུག་གི་ཡོད་ལབ་ར། ང་ཡིན་ན་བེམ་པོ་ལ་འཇུག་མ་འཇུག་དེ་གལ་ཆེ་རེད་དྲན་གྱི་མི་འདུག་ཡིན་པ་ནས་ཅན་དང་ལྡན་གཉིས་བར་ཏན་ཏན་དོན་གཅིག་པ་སྟོན་གྱི་མི་འདུག་དྲན་གྱི་འདུག་རེད་བ། དཔེར་ན། པ་དང་པོ་རྒྱབ་ས་ལ་བ་དང་བོ་རྒྱབ་ནས་ལ་རང་འཇགས་བསྡད་ཀྱི་ཡོད་རེད། ལས་ཀ་གཅིག་པ་གཅིག་རྐྱང་བྱེད་ཀྱི་ཡོད་རེད། མ་དང་མོ་རྒྱབ་ས་དེ་ཚོ་ལས་ཁོ་ཕོ་མོ་གི་ཁྱད་པར་ང་ཚོ་བདེ་པོ་མི་འདུག་བསམ་ན་མ་གཏོགས་ལས་ཀ་གཅིག་པ་གཅིག་རྐྱང་བྱེད་ཀྱི་ཡོད་རེད། ཡིན་ནའི་པ་པོ་བ་བོ་མ་མོ་རྒྱབ་ས་ལ་ཅན་དང་ལྡན་རྒྱབ་ན་ངས་ད་ཅི་དྲི་བ་དྲི་ཡ་ད་ག་རང་རེད། འབྲོག་པ་ལ་གཡག་པ་ལ་ཡ་གཡག་ཅན་འདྲ་བོ་འདྲ་ལ་ཞིང་པ་ལ་ཞིང་ཅན་འདྲ་བོ་འདྲ་ལབ་ན། འགྲིག་གི་མི་འདུག་ཨ་ལབ་དགོས་རེད། ད་ཤེས་ཡོན་ལབ་ཨ་ནི་ཤེས་ཡོན་ཅན་ལབ་ན་ཤེས་ཡོན་ཡོད་མཁན་མི་དེར་གོ་གི་འདུག་ཨ། ད་ཤེས་ཡོན་ཅན་པ་ལབ་གི་འདུག་ཨ། ཡང་བསྐྱར་པ་རེད་ཟེར་གི་འདུག་ཨ། ཟེར་གི་འདུག་ཨ། དེ་ཡིན་དུས་གཉིས་སུ་ཡོང་གི་འདུག་ཨ། ཨོ་དེ་འདྲ་སོང་ཙང་སྐུ་ཉིད་དེ་ཡོད་པའི་དོན་དག་ད་སྟོན་མཁན་རེད། དེ་ཡིན་ན་བདག་པོའི་དོན་སྟོན་གི་མི་འདུག་ཨ། ཅན་དང་ལྡན་གྱི་ཡོད་པའི་དོན་དག་སྟོན་གི་འདུག་ཨ། འདི་ཚོ་གསལ་པོ་རེད། ཅན་དང་ལྡན་གྱི་ཤེས་ཡོན་ཅན་ལ་ད་ཤེས་ཡོན་ཡོད་པ། ཤེས་ཡོན་མངའ་བ། ཤེས་ཡོན་ལྡན་པ། ཤེས་ཡོན་མཆིས་པ། དེའི་དོན་དག་སྟོན་གི་ཡོད་རེད། འོ་བྱས་ཙང་འདིའི་སྒང་ལ་ཡང་བསྐྱར་ང་ཚོ་ཏོག་ཙམ་གསལ་ཁ་བྱས་ནས་བསམ་བཏང་ཡ་གཅིག་འདུག་ཨ། ད་དེ་ནས་ང་རས་བྱས་པ་ཡིན་ན་ད་ལྟ་བར་དུ་ཕལ་ཆེར་སུམ་རྟགས་འགྲེལ་པ་ནང་ལ་བརྟག་དཔྱད་བྱེད་མཁན་ཕལ་ཆེར་བྱུང་མི་འདུག་དྲན་འདུག་ང་ཡིན་པ་ཡིན་ན་ད་རུང་དེས་མ་ཟད་སྐབས་དེ་ལ་ཡང་བརྟག་དཔྱད་བྱེད་ཡ་ཆེན་པོ་ཞིག་ག་རེ་འདུག་ལབ་ན། ད་བདག་སྒྲ་དང་མིང་མཐའ་ལ་ཡང་བསྐྱར་སླར་ཡང་དཔྱད་པ་བྱེད་དགོས་རེད་བསམ་གྱི་ཡོད་ངས། བདག་སྒྲ་དང་མིང་མཐའ་གཉིས་བར་ཁྱད་པར། ད་ཅི་ད་ང་ཚོ་སྟབས་བདེ་པོ་ཕྱིན་ཕྱིན་ཡིན་པ། མིང་གི་མཐའ་ལ་སྔར་མིང་གི་ཆ་ཤས་སུ་མེད་པ་གསར་དུ་སྦྱར་ནས་ཨ་ནི། སྔར་གྱི་མིང་དོན་དེ་ཉིད་མ་སྟོན་པ་དེའི་ཨ་ནི་ག་རེ་བདག་པོ་འདྲ་བོ་དང་བྱེད་པ་པོ་སྟོན་ན། ཨ་ནི་བདག་སྒྲ་ལབ་ཀྱི་ཡོད་རེད། དཔེར་ན་གཡག་ལ་པ་སྦྱར་ནས་གཡག་པ་ཟེར་མི་ལ་གོ། བོད་ལ་པ་སྦྱར་ནས་བོད་པ་ཟེར་མི་ལ་གོ། ཞིང་ལ་མི་སྦྱར་ནས་ཞིང་པ་ཟེར་དུས་ཨ་ནི་མི་ལ་གོ་གི་ཡོད་རེད་བ་ཟེར་བྱས་རེད་བ། བྱ་ལ་པ་སྦྱར་ནས་བྱ་པ། བྱ་ལ་མ་བརྒྱབ་ནས་བྱ་མ་ཟེར་དུས་བྱ་བཟོ་མཁན་དང་རེད་བ། བྱ་བཙོང་མཁན་དང་དེ་གོ་གི་ཡོད་རེད་བ། ཆང་ལ་མ་བརྒྱབ་ནས་ཆང་མ་ཟེར་ཆང་བཙོང་མཁན་ཆང་འདྲེན་མཁན་ཆང་བཟོ་མཁན་གོ་གི། ཆང་ལབ་ན་བཏུང་བྱ་རེད། རྦད་ཁ་ཁ་རེད་བ། འོ་ཡ། ད་ལག་ལ་པ་བརྒྱབ་ནས་ལག་པ་རང་འཇགས་བསྡད་ཀྱི་ཡོད་རེད་བ། དེ་ཙམ་ད་འགྲིག་གི་ཡོད་རེད། ད་དེ་ནས་འཕྲོས་ནས་ང་ཚོ་དེ་ནས་བཤད་ན་མ་གཏོགས། མིང་མཐའ་དེ་གའི་བཤད་ས་ཁྱོན་ནས་ཡོད་མ་རེད་དེ་ལ་ཡ། མིང་མཐའ་དེ་གའི་མིང་མཐའ་དེ་ནས་འཕྲོས་ནས་མ་བཤད་ན་མིང་མཐའ་བཤད་ས་རག་གི་མ་རེད། ཡང་མིན་ན་རྟགས་འཇུག་མ་གའི་ཕོ་ཡི་ཕོ་ཡི་མིང་མཐའ་དྲངས། མོ་ཡི་མོ་ཡི་མིང་མཐའ་དྲངས་ཟེར་དེའི་སྒང་ལ་བཤད་ན་ནི་གནས་ཚུལ་ཁ་ཁ་རེད། བཤད་མ་གཏོགས་མིང་མཐའ་བཤད་ས་ཁྱོན་ནས་ཡོད་མ་རེད། ད་མིང་མཐའ་མ་བཤད་ན་རེད་བ། མིང་མཐའ་གལ་ཆེན་པོ་ཞེ་པོ་རེད་དྲན་གྱི་ཡོད་རེད། ངས་མིང་མཐའ་དེ་ད་ལྟ་ངས་དེའི་སྒང་ལ་དཔྱད་པ་གཟབ་གཟབ་བྱས་ན་ད་བྱེད་ཡ་མ་བྱུང་། ཡིན་པ་ཡིན་ནའི་ནམ་རྒྱུན་དུ་ལྟ་བསྡད་དུས། དཔེར་ན། ཤིང་གཅོད་པ་ལབ་ཀྱི་རེད་བ། ཤིང་གཅོད་པ། ཤིང་གཅོད་པ་ཟེར་ད། ཤིང་གཅོད་དུ་འགྲོ་ལབ་ཀྱི་རེད་བ། ཤིང་གཅོད་དུ་འགྲོ་ལབ་དུས་དེ་ནས་འགྲོ་ལབ་ན། ཤིང་གཅོད་དུ་འགྲོ་ཟེར་ཡག་གི་ཚབ་ལ། ཤིང་གཅོད་པར་འགྲོ་ལབ་ན། གཅིག་པ་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་གཅིག་བྱས། ད་ང་ཚོས་ཡི་གེ་བྲི་བར་བྱེད། ཟས་ཟ་བར་བྱེད་ལབ་ཀྱི་ཡོད་བ། འོ་ཡི་གེ་བྲི་བར་བྱེད་ཟེར་ཡ་ཙམ་ལ་ཡི་གེ་བྲི་བ་མ་བྲིས་པ་བྱས་རེད་བ། ཡི་གེ་བྲིས་དུ་བྱེད། ཟས་ཟ་རུ་བྱེད་ལབ་ན། ཁ་སང་ངས་ད་འདི་སྦྱར་དགོས་མ་རེད། ད་མིང་མཐའ་སྦྱར་དགོས་མ་རེད། ད་ཟ་བ། བྲི་བ། ལྟ་བ་ལབ་དགོས་རེད་བ། གཅིག་བྱས། འདི་ཚོ་ཕར་གཡུག་ཤུ་གཡུག་བྱས་ད་ལ། ཟ་འཐུང་འགྲོ་ལབ་པ་ཡིན་ན་དེ་ཚང་མ་བྱ་ཚིག་རང་རྦད་དེ་ཕ་གའི་ཨེག་ཤན་ཕོམ་སྒང་ལ་ཡོད་རེད། དེ་གས་ཟ་གི་འདུག་འཐུང་གི་འདུག་ཟ་གི་ཡོང་གི་འདུག་ཡིན་ནའི་དེ་གས་ཚང་མ་ལ་པ་རེ་སྦྱར་ན་དེ་གས་ཚང་མ་ག་རེ་ཆགས་རེད། ཝར་བལ་ནའུན་ལབ་ཀྱི་རེད། ད་དབྱིན་ཇི་གིས་ག་ལབ་ད། འདི་ལ་ཡ་འདི་ནམ་རྒྱུན་ག་རེ། verb to be ལབ་ཀྱི་རེད། ག་ལབ་རེད། To go, to come ལབ་ཀྱི་ཡོད་རེད་བ། ཨོ་འདི་གི་ལས་ཀ་ཏག་ཏག་པ་རེད་སྦྱར་ན་བྱེད་ཀྱི་ཡོད་རེད། དཔེར་ན་ཟ་བ་འགྲོ་བ་འཐུང་བ་ལྟ་བ་ཉན་པ་ལབ་ནས། ད་དངོས་གནས་བྱ་ཚིག་བེད་སྤྱོད་བཏང་དུས་འདི་འདྲ་ལབ་ཀྱི་མ་རེད། ར་ཟ་གི་འདུག་ཟེར་ཡ་རོ་ད། ཟ་གི་ཡོད་ཟེར་ཡ་ཟས་ཡིན་ཟེར་ཡ་རོ་ད། ཟ་བ་ཡིན་ཟེར་འདྲ་ད་མི་ཞིག་འགའ་ཤས་ད་ཟ་བ་ཡིན་ཟེར་གྱི་ལབ་ད་ལབ་གི་འདུག་གང་ལྟར་ཡང་ཁྱད་པར་མང་པོ་ཡོད་རེད། དང་པོ་གང་ལྟར་བྱ་ཚིག་དེ་གའི་ཚང་མ་མིང་ཚིག་བཟོ་ཡ་ལ་བྱ་ཚིག་མཐའ་ལ་སྦྱར་ན་དེ་གའི་ཡོང་གི་ཡོད་རེད། ད་དེ་ནས་ཆེ་ཆུང་ལབ་པ་དང་ཆེ་བ་ཆུང་བ་ལབ་དུས་ཁྱད་པར་འགྲོ་གི་འདུག་འདུག་བ་སྦྱར་ན་ཡོད་རེད། རིང་སོ་ཐུང་སོ་ཟེར་གི་རེད་བ། ད་རིང་སོ་ཐུང་སོ་མ་ལབ་བྱས་རིང་བ་སོ་ཐུང་བ་སོ་ལབ་གི་མ་རེད་བ་ཡ། ལབ་གི་མི་འདུག་ཨ། ཆེ་བ་ཆུང་བ་ལབ་དེ་ཨོ་དེ་ཆེ་དྲགས་ཆེ་དྲགས་སོ་ཆེ་སོ་དེ་ལས་ཆུང་བ་ཞིག་དགོས་ཡ་ལབ་གི་འདུག་མ་གཏོགས་དེ་ཆེ་བ་སོ་ཆེ་བ་སོ་ལབ་གི་མི་འདུག་ཨ། ཆེ་ལ་ཡ་བ་བརྒྱབ་ན། མིང་མཐའ་སྦྱར་ན་པད་ད་མི་ལས་ཀ་ཁག་ཆེ་རུ་ཨ། རེད་བ། བྱས་ཙང་ཁྱད་ཚིག་ལ་ཆེ་བ་ཆུང་བ་རིང་བ་ཐུང་བ། དེ་གྱད་ལ་ཁྱད་ཚིག་ལ་བ་སྦྱར་བ་དང་མིང་མཐའ་སྦྱར་བ་དང་མིང་མཐའ་མེད་པ་གཉིས་ལ་ཁྱད་པར་འགྲོ་གི་འདུག་ཨ་དོན་དག་བྱ་ཚིག་ལ་མིང་མཐའ་ཡོད་མེད་ཀྱི་ཁྱད་པར་འགྲོ་གི་འདུག་ཨ། ད་དེ་ནས་བྱ་བའི་ཁྱད་ཚིག་ལ་ཡག་རེད་མྱུར་དང་མྱུར་བ་གཉིས་བེད་སྤྱོད་བཏང་སྟངས་ཁག་ཁག་ཡོད་རེད། ཁོ་ཤིན་ཏུ་མྱུར་ལབ་ཀྱི་རེད། ཁོ་ཤིན་ཏུ་མྱུར་བ་ལབ་ཀྱི་མ་རེད་བ། རེད་བ། མྱུར་བ་ཟེར་དུས་མིང་ཙམ་བྱས་ཨ་ནི་ཕར་འགྲེལ་བཤད་རྒྱབ་དུས་མྱུར་པོ་འདུག་ཟེར་རོ་ད་དེ་འདྲས་ལབ་ཀྱི་རེད་བ། ད་དེ་ནས་ག་རེ་ལབ་རེད་མིང་རྐྱང་ལབ་ཀྱི་རེད་བ། ད་མིང་རྐྱང་དེ་ཚོ་ལ་ད་ལྟ་རྒྱུ་ཡོད་རེད་ང་ཚོ་དཔེར་ན། ལག་ལག་པ་གཉིས་ལ་ཁྱད་པར་འདུག་མི་འདུག་ལག་དང་ལག་པ་གཉིས་ལ་ཁྱད་པར་འདུག་གས། ལག་པ་རྐང་པ་ལབ་པ་དང་རྐང་དང་ལག་ལབ་ལ་ཁྱད་པར་འདུག་འགྲོ་གི་འདུག་འགྲོ་གི་མི་འདུག་ཁྱད་པར་མ་འགྲོ་ཡ་དེ་ཕལ་ཆེར་བསྡུས་བཞག་ནས་གོ་རྒྱུ་རེད་དྲན་གོ་ད་ངས་དེ་མིང་བརྡ་བསྡུས་དགོས་རེད་དེ། དེ་བཟོས་བཞག་ང་ཚོས་མིང་ཚིག་བསྡུ་རྒྱུ་རེད་རྐང་ལག་གཉིས་ཟེར་ཡོད་རེད་བ། བསྡུས་བཞག་རེད། བསྡུས་ནས་གོ་ཡ་མང་པོ་ཡོད། དཔེར་ན་བོད་ཀྱི་མི་ལ་བོད་མི་ལབ་ནས་གོ་ཐུབ་ཀྱི་འདུག་ཨ། རྣམ་དབྱེ་དྲུག་པ་མེད་པ་ཡིན་ན་རེད་བ། ད་ད་ག་ནང་བཞིན་བདག་སྒྲ་ཡི་བསྡུ་ཡ་ཡོད་རེད་ཟེར་ན་བདག་སྒྲ་ཡི་བསྡུ་ཡ་ཡོད་རེད། དཔེར་ན་འབྲོག་པ་དང་ཞིང་པ་གཉིས་བསྡུས་ནས་ག་རེ། འབྲོག་ཞིང་ཞིང་འབྲོག་ལབ་ཀྱི་རེད་བ། ཞིང་འབྲོག་གི་འཚོ་བ་ཡག་པོ་ཆགས་ཤག་ལབ་ཀྱི་འདུག་ཨ། ཞིང་པ་དང་འབྲོག་པའི་འཚོ་བ་ཡག་པོ་ཆགས་ཤག་ལབ་ཀྱི་ཡོད་རེད་མ་གཏོགས་ཞིང་དང་འབྲོག་གཉིས་ཀྱི་འཚོ་བ་ཆགས་ཤག་ལབ་ཀྱི་ཡོད་མ་རེད་བ། བསྡུས་ན་གཉིས་ཀས་བསྡུ་ཡ་འདུག་ཨ། ད་དེ་ནས་དཔེར་ན་གྲོད་པ་ལ་ཡ་གྲོད་ལབ་ན་འགྲིག་གི་རེད་ཡང་། གྲོད་པ་གྲོད་ཁོག་ལྟོ་བ་ལ་གྲོད་ལབ་ར། གྲོད་པ། ང་གྲོད་པ་ལྟོགས་ཀྱི་འདུག་ལབ་ཀྱི་རེད་བ། ང་གྲོད་ལྟོགས་ཀྱི་འདུག་ལབ་ན། གྲོད་པ་དང་གྲོད་ཁོག་གཉིས་ཀས་ལབ་ཀྱི་རེད་བ། ད་ང་གྲོད་ལྟོགས་ཀྱི་འདུག་ཟེར་ན་པ་དེ་ཕར་གཡུག་ན་འགྲིག་གི་ན། ད་ནང་བཞིན་ང་མཇིང་པ་ན་གི་འདུག་ལབ་ནས་རེད་བ། ཁོ་མཇིང་པ་སྦོམ་པོ་འདུག་ཁོ་མཇིང་པ་མཁྲེགས་པོ་འདུག་ལབ། ཁོ་མཇིང་མཁྲེགས་པོ་འདུག་ལབ་ན། འགྲིག་གི་ན་མེད་ན། ཨ་ནི་གདོང་པ་ལབ་དུས་ཡང་པ་གཡུག་བྱས་ནས་འགྲིག་གི་འདུག་གདོང་མཐུག་པོ་འདུག་ལབ་དུས་ཡང་གདོང་པ་མཐུག་པོ་འདུག་ལབ་ཀྱི་རེད་བ། ཡང་གདོང་པགས་ལབ་དུས་ཡང་ཁ་ཁ་རེད་ད། ད་དེ་ནས་མགོ་བོ་ཡོད་རེད་བ། མགོ་ལ་འོ་ཡོད་རེད་བ། མགོ་ན་གི་འདུག་ལབ་ཀྱི་རེད་བ། ད་ང་མགོ་ན་གི་འདུག་ལབ་ཀྱི་རེད། ང་མགོ་བོ་ན་གི་འདུག་ལབ་ཀྱི་རེད་བ། ད་དེ་ནས་མཆིན་པ་མཆེར་པ་མཁལ་མ་ལབ་ཀྱི་རེད་བ། དེ་ཚང་མ་ལ་མཆེར་མཁལ། འདི་གཅིག་པོ་ལབ་ན་ལབ་དགོས་ན། ལབ་ཀྱི་རེད། ཡང་ཡིན་ནའི་ཚིག་གཞན་པ་མཉམ་དུ་སྦྱར་དུས་ད་ལབ་དགོས་པ་རེད་ད། ཁྱེད་ལ་མིང་འདི་ཚོ་དང་ཤོས་སྒྲུབ་དུས་གཅིག་ཁོ་རང་གཅིག་གཅིག་པོ་ནང་ལ་ཚིག་གྲོགས་གཅིག་གིས་ཡང་བདེ་བ་ཡོང་ཡ་དང་ཡང་འདི་མ་ཡོང་ནས་ཁོ་ཆ་འགྲིག་ན་བདེ་བ་ཡོང་ཡ་འདི་ཡོད་རེད་ལེ། བོད་པ་ཞིག་མིང་ཚིག་ཕལ་ཆེ་བ་ཆ་བྱེད་པ་རེད་ལེ་ད། བོད་པའི་མིང་ཚིག་མང་ཆེ་ཆ་རེད། ཆ་རེད་ཡ་ཡོད་ངེས་ཡོད་ད་ཡོད་རེད་ད། ད་ས་ཆུ་ཚོ་ཡ་རེད། ཡང་མང་ཆེ་ཆ་རེད་ད། ཚིག་གཉིས་གཉིས་གཉིས་བྱས་པ་རེད། གཉིས་གཉིས་བྱས་པ་གསུམ་གསུམ་བྱས་པ་ཡིན་རྒྱུ་རེད། ད་དེ་ཚོ་མང་ཆེ་ཆེ་ཡ་རེད། ད་དེ་ལ་ཡ་དེ་ལབ་ཀྱི་རེད། གཞི་མིང་དང་ག་རེ་ཡིན་གཅིག་ལབ་ཀྱི་རེད། སྐད་བརྡ་རིག་པ་ནང་གཞི་མིང་ཟེར་དུས་དང་པོའི་མིང་ཅིག་ཡོད་རེད་བ། ག་འོ་ཞབས་ཀྱུ་གཞི། ཐོག་མ་ཐོག་མའི་མིང་ཅིག་ཡོད་རེད་བ། འོ་དེ་གྱད་མང་ཆེ་ཡ་རེད། བྱས་ཙང་བོད་ཀྱི། ཨ་ཡོ་ད། བྱས་ཙང་མིང་མཐའ་སྒང་ལ་ཡ་དཔྱད་པ་ཁྱོན་ཆེ་མི་འདུག་གཅིག་བྱས། ད་མིང་མཐའ་ག་ཚོད་ཡོད་རེད་ཟེར་དུས་བྱས་ཙང་མིང་མཐའི་གི་གྲངས་ངེས་མིང་མཐའི་ངོ་བོ་དཔྱད་པ་བྱས། ད་ད་ལྟ་པ་པོ་བ་བོ་མ་མོ་དེ་གྱད་རེད་བ། ད་དེ་ཚད་ཀྱི་མ་རེད། ཀ་ཁ་ག་དེ་ཚོ་ཡོད་རེད། དབྱར་ཁ་དཔྱིད་ཀ་སྟོན་ཀ་ཨ་ནི་ཐད་ཀ་ཐོག་ཁ་རེད་བ། ཐོག་ཁ་ལབ་ཀྱི་རེད་བ། སྤྲེལ་ཁ་རྐན་ཚ་ལ་ལབ་ཀྱི་ཡོད་རེད་བ། རེད་བ། འོ་དེ་འདྲས་ལབ་ཀྱི་རེད་བ། བོད་པའི་ཚིག་མང་ཆེ་མིང་མཐའ་ཡོད་རྒྱུ་རེད། དང་པོ་དེ། ཁྱད་མཚར། མ་ད་ད་མགོ་བོ་ཐོད་པ། རེད་བ། ཨ་ནི་དཔྲལ་བ། ཨ་ནི་ག་རེ་གདོང་པ། པགས་པ། རུས་པ། སྙིང་ཁ། བྲང་ཁ། རྒྱུ་མ། གློ་བ། མཆིན་པ། གྲོད་པ། ད་དེ་ནས་ག་རེ་ཡོད་རེད་ཟེར་ན་ལྟག་པ། ཨ་ནི་ག་རེ་རེད། རྣ་མཆོག་ད་རྣ་དང་རྣ་མཆོག་གཅིག་པུ་མ་གཏོགས་མི་འདུག་ཨ་ནི་དེ་ནས་མཐེ་བོང་། མཛུབ་མོ། རོ། ད། མཆུ་ཏོ། རྒྱུ་མ། མཆུ་ཏོ། འོ་དེ་འདྲ་སོང་ཙང་གང་ལྟར་མཐའ་དེ་ལ་ཡ་དེ་འདྲ་ཡོད་རྒྱུ་འགྲོ་རྐྱང་རྐྱང་རེད། ད་མི་སྐྱོ་ག་རེ་ག་རེ་འགའ་ཤས་འགའ་ཤས་ཡོད་རེད། སོ་འགྲོ་ད་མིག་ད་འདི་དེ་ཡ། མིག་ལ་མིག་རང་མ་གཏོགས་མི་འདུག་ཨ། ཁྱེད་ཡང་བཟོ་ལྟ་འགྲིག་གོ་ད་མིག་ཁ། འོ་དེ་ནས་ག་རེ་སོ་ལ་བྱས་ཡང་སོ་འགྲོ་འདྲེ་ལ་འདི་འགྲིག་གོ་ད་ཅིག་མ། ཁོ་བོའི་སོ་བོ་རབ་ཏུ་མནར་བ་ན་བས་ན་འགྲོ་འདྲེ་ལ་བྱེད་བྱེད་དེ་སོ་མི་ཚོ་ཧང་སང་ནས་ཁ་ས་རྡོ་བ་ལ་རྡོ་བ་ཡོད་ད་རུང་ལག་ཅིག་རེད་ཡོད་རེད། སོ་བོ་ཡོད་རེད། དཔེར་ན་རྡོ་ལ་གོ་ཨ་རྡོ་བ་ལ་གོ་ཨ་འོ་དེ་སོ་བོ་ཡོད་འགྲོ་ལ་ན་མི་ཡིད་ཆེས་འགྲོ་གི་རེད་ད། རྒྱ་གར་གྱི་བརྡ་སྤྲོད་དེ་གྲུབ་ཤེས་མཁན་ཚོས་གྲུབ་ཡོང་དུས་གཅིག་ཏུ་བཀྲ་མ་འདྲ་གྲུབ་སྟངས་འགྲུབ་གི་འདུག་ཁོང་ཚོས་རུབ་རྩིས་དེ་བྱེད་སྟངས། དེ་ནང་བཞིན་བོད་སྐད་ཀྱི་ད་ཕར་བརྡ་སྤྲོད་གཏིང་ལ་འཛུལ་ད་མི་ལ་མགོ་སྐོར་བཏང་ཡ་ད་སྟབས་བདེ་པོ་ཞེ་པོ་ཆགས་ས་རེད། ཁོས་གང་ཡིན་ཟེར་ན་གཤིས་ཀ་ཤེས་དགོས་རེད་བ། བྱས་ཏེ་འགྲེལ་བཤད་འདྲ་པོ་རྒྱབ་ཐུབ་ཀྱི་རེད་བ། སྐད་གྲུབ་སྟངས་ཆ་ནས། འོ་དེ་འདྲ་རེད་ད། ཆུ་དེ་ཚོ་ཆུ་ཆུ་རྐྱང་ཡོད་རེད། ཆུ་བོ་ཡོད་རེད། ཡང་ཆུ་བོ་ཟེར་དུས་འོ་ད་འདི་རེད་ད། འདི་ག་གཅིག་འགྲོ་གི་རེད་བ། ད་དེ་ནས་མིང་མཐའ་དེ་གའི་ལས་ཀ་ཡང་བསྐྱར་ཁ་ཁ་བྱེད་ཀྱི་རེད་བྱེད་ཀྱི་མ་རེད། དེ་འདྲ་ཡོད་རེད། དཔེར་ན། རིང་བ། རིང་པོ། རིང་ཤོས་ལབ་དུས་ཡང་། བ་ཡོད་མཁན་དེ་གི་ལས་ཀ་ཁག་ཆེ། དཔེར་ན་རིང་པོ་དང་རིང་བ་གཉིས་ཁ་ཁ་རེད། ཆེན་པོ་དང་ཆེ་བ་གཉིས་ཁ་ཁ་རེད། དཀར་པོ་དང་དཀར་བ་གཉིས་ཁ་ཁ་རེད། ཁོ་གཉིས་མིང་མཐའ་ཡིན་པ་གཅིག་པ་རེད་དེ། རེད་བ། ཨིན་ཇི་ནང་ལ་ཌིག་རི་ཡོད་རེད་བ། འོ་དེ་ཐོན་གོ་རེད་ད། དེ་མཚོན་གོ་རེད། Good, better, best ལབ་ཀྱི་ཡོད་རེད་བ། འོ་དེ་མཚོན་གོ་ཡོད་རེད། རིང་བ་རིང་པོ་རིང་ཤོས། ཉུང་བ་ཉུང་ངུ་ཉུང་ཤོས། རེད་བ། ཉུང་བ་འདུག་ཉུང་ངུ་མ་གཏོགས་མི་འདུག་ཟེར། དེ་ལས་དེ་ད་རུང་ཉུང་བ་འདུག་ཟེར། འོ་ཨ་ནི་དེ་ད་ཁོ་ད་འདི་ད་ཉུང་ཤོས་རེད་ཟེར་ནས་ཡང་དེ་འདྲ་གཅིག་མཚོན་གོ་ཡོད་རེད་བ། ད་དེ་ནས་ད་རུང་ག་རེ་མཚོན་གོ་གཅིག་ཡོད་རེད་ད། གམ་གམ་གཅིག་གོ། ད་རུང་ཡོད། ད་རུང་དེ་ད་ང་མིང་མཐའ་འབྲེལ་བའི་ལས་ཀ་ཡོད། ད་རུང་ངས་ད་ལྟ་དྲན་གསོས་འགྲོ་གསོས་འགྲོ་ཅིག་དེ་དེ། ཅིག་དྲན་གསོས་འགྲོ་ཅིག་ཡོད་དེ། ཆེ་ཆུང་མ་བྱས། ཨ་ལས་འོང་དེ་རེད། ད་ཅི་ཆུ་བོ་ཟེར་དེ་ནས། འོ་དེ་ནས་ཡང་། མཚོ་དང་། ཨ་ནི་ཁ་རེ་ཆུ་དང་ཆུ་བོ་ཟེར། ཆུ་བོ་རི་བོ། ལབ་བྱུང་དུས་ཆེན་པོ་གོ་མཁན་མིང་མཐའ་རེད། ཡང་མིང་མཐའ་ཡིན་པ་གང་ཞིག་ཁོ་ཆེན་པོ་གོ་མཁན། དཔེར་ན་རི་བོ་ཧི་མ་ལ་ཡ་ལབ་ཀྱི་རེད་མ་གཏོགས་རི་ཧི་མ་ལ་ཡ་ལབ་མཁན་དཀོན་པོ་རེད། ཡིན་ན་རི་སྤྱིར་བཏང་རི་ཆུང་ཆུང་ཡིན་ན་རི་རང་ལབ་ཀྱི་རེད། རི་བོ་ཧི་མ་ལ་ཡ་ལབ་ཀྱི་འདུག་ཨ། རི་བོ་ཧི་མ་ལ་ཡ་ལས་གཏོས་ཆེ་བ། རོ། ཆུ་བོ་གངྒཱ་ལས་ཨ་ནི་གཏིང་ཟབ་པ་རྒྱ་ཆེ་བ་ད་ག་རེ་ལབ་ཡོད་ན་ལབ་ཆུ་གངྒཱ། འོ་དེ་འདྲ་ལབ་བྱས་ཆུ་བོ་ཟེར་ཆུ་ཆེན་པོར་གོ་ཡ། རི་བོ་ལབ་དུས་རི་ཆེན་པོར་གོ་ཡ། འོ་ཨ་ནི་ག་རེ་ཡོད་རེད། མེ་བོ་ལབ་འདུག་ཨ། བོན་པོ་ཤེས་རབ་མེ་བོ་ཆེ་ལབ་འདུག་ཨ། འོ་འདུག་སེ་ནས་གང་ལྟར་ཆེན་པོ་དང་དེ་འདྲ་ལ་ཡ། བ་ན་རོ་འོ་དེ་བྲིས་ཡོང་གི་ཡོད་རེད་བ། འོ་འདུག་སེ་གཅིག་རེད། ད་དེ་ནས། ད་དེ་ནས་འོ་ག་རེ་ཡོད་རེད་ད། དཀར་དང་དཀར་པོ་གཉིས་དོན་དག་གཅིག་པ་རེད་བས། དམར་དང་དམར་པོ་གཉིས་དོན་དག་གཅིག་པ་རེད་བས། ད་དེ་ཚོ་བརྟག་དཔྱད་བྱས་ཡོད་རེད། སེར་སེར་པོ་གཉིས་དོན་དག་གཅིག་པ་རེད་བས། སེར་པོ་གི་བསྡུས་ནས་སེར་ཆགས་ཀྱི་རེད་བས། ཡང་བརྡ་སྤྲོད་ཀྱི་སྐད་ཀྱི་དོན་དག་ཁ་ཁ་སྟོན་ཡ་འདུག་བས། ད་ང་ཚོ་བྱས་ཙང་བརྟག་དཔྱད་བྱས་ཡ་འདུག་ཟེར་ཡ་དེ་རེད། ངས་འཕྲོས་བྱས་ང་རང་ད་བརྟག་དཔྱད་བྱས་ཡ་མ་བྱུང་སྟེ། ཡིན་ན་ནམ་རྒྱུན་ང་ཡི་གེ་མ་དོ་སྣང་བྱས་བསྡད་དུས་ཨ་དེ་བརྟག་དཔྱད་བྱས་ཡ་འདུག་བ། དེ་བརྟག་དཔྱད་བྱས་ཡ་འདུག་བ་བསམ་བསམ་མང་པོ་སླེབས་ཡོང་གི་འདུག་འདི་རེད། ད་གང་ཡིན་ཟེར་ང་ཚོ་འདི་གི་དོན་དག་མང་པོ་སྟོན་གི་འདུག་ཨ། སྐད་ལ་རྒྱུ་མཚན་འདི་རེད་བ། བརྡ་སྤྲོད་བརྟག་དཔྱད་བྱས་ལབ་དུས་ཁོ་གི་ཚིག་དེ་གི་དོན་དག་མ་འདྲ་མ་འདྲ་སྟོན་ཡོང་གི་ཡོད་ན་དེའི་གི་སྟོན་སྟངས་དེ་གས་ཤེས་ཡོང་དགོས་རེད་བ། དེ་ཤེས་ན་བརྡ་སྤྲོད་ཀྱི་བརྡ་གི་སྐད་ཀྱི་འགྲོས་སྐད་ཀྱི་འགྲོ་ལུགས་འགྲོ་སྟངས་ཤེས་རེད་བ། བེད་སྤྱོད་བཏང་ཤེས་ཀྱི་ད་འགྲེལ་བཤད་རྒྱབ་མ་ཤེས་ན་ཨ་ནི་ཁ་གསལ་པོ་ཤེས་ཀྱི་ཡོད་མ་རེད། ད་རྡོག་རྡོག་བཤད་ན་ང་ཚོ་བེད་སྤྱོད་བཏང་ཤེས་པར་མ་གཏོགས། བེད་སྤྱོད་དེ་ལད་ཟློས་བྱས་བཏང་རྒྱུ་རེད་བ། ཆུང་ཆུང་སྒང་ནས་སོ་སོའི་གི་འདི་ཡིན་པ་ཡིན་ན་ག་རེ་ཟེར་རེད། སྐད་ཡིག་དང་པོ་ཤེས་མཁན་ཡིན་ན། སྐད་ཡིག་གཉིས་པ་སྦྱང་མཁན་ཡིན་ན་བརྡ་སྤྲོད་ལ་སྦྱར་ནས་སྦྱང་བསྡད་དགོས་རེད་བ། ཨོ་དེ་འདྲ་རེད་ཡ། ད་དེ་འདྲ་ཅིག་བཞག་ནས་ད་ང་ཚོ་དགག་སྒྲ་སྒང་ལ་མར་འགྲོ་བཞག་པ་ད། ད་རུང་སྐད་ཆ་བཤད་ལྷག་ཡོད་དེ་ང་དྲན་མ་སོང་། ཡ་ད་དྲུག་པ་དགག་སྒྲ་བཤད་པ་བྱས། གང་མི་བརྗོད་པའི་ཡ་བཏགས་ན་ཨིས་ལིང་ག་ཡི་སྒྲ་མེད་པ་དེ་ལ་ཨིས་ལིང་ག་སྦྱར་ན། དགག་པའི་གནས་སུ་ཤེས་པར་བྱ་ལབ་བྱས། ད་ང་ཡིན་ན་དེ་འདི་འདྲས་བསམ་གི་ཡོད། ད་ད་ལྟ་ཨ་འདྲ་གང་ལྟར་ཡ། ག་རེ་འདུག་ཨ་ལས་འོ་ད་ཨ་ལས་མར་འགྲོ། ངས་དང་པོ་མར་འགྲོ། མར་འགྲོ་ནས་ཨ་ནི་རྗེས་བཤད་པ། གང་མིང་བརྗོད་པའི་ཡ་མཐའ་ན་ཟེར་རོ། མིང་གང་ཡང་བརྗོད་པའི་སྟེང་ལ་ཨིསྟྲི་ལིངྒ་ཡི་སྒྲ་མེད་པ་ཟེར་ན་ད་མ་མེད་པ་ཟེར་བ་རེད་བ། ང་ཚོ་མ་དང་མོ་རེད་བ་གཉིས། དངོས་གནས་བྱས་ན་བོད་པའི་སྐད་ལ་ག་རེ་ཨིསྟྲི་ལིངྒ་ཡི་སྒྲ་ཟེར་ཏེ་མོ་རྟགས་མཚོན་མཁན་དེ་མ་དང་མོ་རེད་བ། རོ། ཨ་མ་ཟེར་ཡ་རེད་ད། ཆུང་མ་ཟེར་ཡ་རེད་ད། བྱ་མ་ཟེར་ཡ་རེད་ད། བུ་མོ་ར་མོ་ཟེར་ཡ་རེད་ད། གྲོགས་མོ་ཟེར་ཡ་རེད་ད། ཨེ་འདྲ་ལབ་དགོས་རེད་བ། རེད་བ། ཨ་ནི་མཛེས་མ་ཟེར་ཡ་རེད་ད། དགའ་མོ་ཟེར་ཡ་རེད་ད། ཨོ་སྲས་མོ་ཟེར་ཡ་རེད་ད། ཨོ་འདུག་སྟོན་དགོས་ར། བྱས་ཙང་དེ་འདྲས་ཀྱི་སྒྲ་མེད་པ་དེ་ལ་ཟེར། ཨ་ནི་དགག་པའི་ག་རེ་ཟེར། མེད་པ་དེ་ལ་སྦྱར་བ་ཡིན་ན་ཨ་ནི་དགག་པའི་ས་ནས་ཤེས་པར་བྱ་ཞེས་པ་སྟེ་བྱས། གང་ཡང་རུང་བའི་མིང་བརྗོད་པའི་ཡ་མཐའ་དེ་ཐོག་མར་ཨིསྟྲི་ལིངྒ་སྟེ་མོ་རྟགས་ཀྱི་སྒྲ་སྔར་མེད་པ་ལ་ཟེར། ད་སྔར་མེད་པ་ཟེར་དུས་སྔར་ཡོད་ཀྱོག་ཞེ་པོ་ད་ཡོད་མ་རེད་ང་ཚོ། ཐོག་ལ་ཡ་འོ་ཡིན་ན་དེ་ཅི་མིང་མཐའ་ཡོད་རེད་བ། གང་ལ་ཡ་སྔར་ཡོད་ཀྱོག་ཡོད་ད་ཡོད་རེད་ད་ག་རེ་ཡོད་རེད། དཔེར་ན། དཔེར་ན་དེ་འདྲ་ཡོད་རེད། ག་རེ་ཟེར། མ་བྱན་ཟེར་རེད་ད། ཨ་ནི་ག་རེ་ཡོད་རེད། མ་ད་མ་མ་དགོས་རེད་བ་ད། མ་མ་གཏོགས་མོ་ནི་ལས་ཀ་བྱེད་དགོས་མ་རེད། དགག་སྒྲ་ལ་ཡ་མོ་ཨིསྟྲི་ལིངྒ་སྒྲ་རེད། ཡིན་ནའི་དགག་པའི་ལས་ཀ་བྱེད་དགོས་མ་རེད་བ། ད་ག་རེ་ཡོད་རེད། མ་བྱན་ཟེར་ཡ་རེད་བ་ད། ཨ་ནི་ག་རེ་ཡོད་རེད། ཨ་ནི་ག་རེ་འདུག་མ་ནས་མ་ཡོད་པས། ད་བོད་སྐད་ལ་མ་རག་ན་ཨ་ནི་མ་ཤུམ་ས་འདི་ལབ་དགོས་ཤེས་ས་ད་ཨིན་ཇི་ནང་ཡེ། ཨ་ནི་ག་རེ་འདུག་མ་ནེ་ཟེར་ཡ་འདྲ་བོ་དང་མ་རྩ་ཟེར་ཡ་འདྲ་བོ་དང་མ་གཞི་ཟེར་ཡ་འདྲ་བོ་དང་མ་རྐང་ཟེར་ཡ་འདྲ་བོ་དང་རེད་བ། ཨ་ནི་ད་ད་རུང་མ་ཡིན་ན་ཡང་མ་འཇུ་ལེ་ཡའོ་ཟེར་ཟེར་བ་ད། ཨ་མ་མ་ཡ་ཟེར་ཡ་འདྲ་བོ་དང་རེད་བ། ད་དེ་ནས་ག་རེ་རེད་མ། ད་དེ་འདྲ་རེ་བ་ཅིག་མ་གཏོགས་མི་འདུག་ཨ། འོ་དེ་ནས་ཉུང་ཉུང་མ་གཏོགས་རག་གི་མ་རེད། སྒང་ལ་ཡ་མ་ཡོད་པ། འོ་འདི་རེད། ད་གང་ལྟར་ཡང་དེ་འདྲའི་ཅིག་སྔར་མེད་པ་ལ་གསར་དུ་སྦྱར་བ་ཡིན་ན་བྱས། མོ་རྟགས་སྔར་མེད་པ་ལ་སྔར། མོ་རྟགས་ཀྱི་སྒྲ་ཟེར་སྔར་བཤད་ཟིན་པ་མ་ཡིག་ཁར་དུ་ཨ་ལས་ཨིསྟྲི་ལིངྒ་སྒྲ་དེ་མོ་རྟགས་ཀྱི་སྒྲ་བྱས། སྔར་བཤད་ཟིན་པ་མ་ཡིག་དང་ཞར་གྱིས་ཐོབ་པ། ཨ་ལས་བཤད་ཟིན་པ་ཟེར་འདི་ནང་ལ་ཟེར་དགོས་རེད་བ། རྩ་བའི་ནང་ལ་མ་ཡིག་དང་བྱས། ཞར་གྱིས་ཐོབ་པ་མ་ཡིག་གཉིས། ཞར་རམ་ཤུགས་བསྟན་ལ་ཐོབ་པ་མ་ཡིག་རེད་བྱས་རེད། ད་དེ་ཁོ་ཤི་བའི་ཤུགས་བསྟན་ཡིན་མ་ལབ་རང་ལབ་རེད། རེད་བ། དངོས་བསྟན་དེ་ནི་གང་ཡིན་ཟེར་ཨིསྟྲི་ལིངྒ་སྒྲ་ལབ་རེད་བ། མ་ཁེ་ཁོ་མི་དེ་གི་མོ་མཚོན་དགོས་བ་མ་རེད་བ། ཨ་ནི་ཁོ་ཤུགས་བསྟན་ཡིན་ཡོད་རེད་བ། ཨོ་ཞར་གྱིས་ཐོབ་པའམ་དེ་ཤུགས་ལ་ཐོབ་པ་ཨ་ནི་མ་ཡིག་གཉིས་བྱས། སྔར་མེད་པ་དེ་ལ་གསར་དུ་ཨིསྟྲི་ལིངྒ་སྒྲ་སྦྱར་ན་འཇུག་ཡུལ་གྱི་དོན་དེ་མ་ཡིན་པ་མེད་པར་སྟོན་པའི་དགག་པའི་གནས་སུ་ཤེས་པར་བྱ་སྟེ་ཞེས། དཔེར་ན་བྱས་ཨ་ནི་མ་མཐོང་མི་རིག་ཞེས་པ་ལྟ་བུ། དེ་ཚོ་ལས་སླ་པོ་འདུག་ཨ། འོ་དེ་རེད། ད་དེ་ནས་ཀྱི་འཕྲོས་ནས་ལབ་ཡག་ལ་ཡ་ཡང་བསྐྱར་དགག་སྒྲ་མཉམ་དུ་ལ་ག་རེ། དགག་སྒྲ་དང་དོན་གཅིག་པ་སྟོན་མཁན་ག་རེ་ཡོད་རེད། བྲལ་བ། སྟོང་བ། དག་པ་ཟེར་ཡ་ཚོ་ད་སྒྲ་དེ་གི་ཕལ་ཆེར་འདི་ཚོ་དགག་སྒྲ་ནང་བཏང་གི་ཡོད་ས་ཡོད། ཡང་སྲིད་དུས་དེ་ཕལ་ཆེར་བཀག་འགྲོ་བྱས་ཡིན་ན་གཅིག་ཡིན་ས་ཡོད་ད། བྲལ་བ་དང་སྟོང་པ་ལ་སོགས་པ་དེ་ཚོ། དེ་ཚོས་དགག་པའི་དོན་སྟོན་དགོས་རེད་དེ་དགག་པའི་ཕྲད་མ་རེད་ཡིན་ན་ཅི་ཡོད་རེད། ཕལ་ཆེར་དེ་ལྟར་འདྲ་པོ་གསུངས་ཡོད་རེད། དཔེར་ན་དག་པ་སྟོང་པ་སོགས་བྱ་ཚིག་རང་བཞིན་རེད་བ། རེད་བ། དེའི་ཕྱིར་ནི་བྱེ་བྲག་སྦྱར་གྱི་འདུག་བ། ཡོན་ཏན་གྱིས་སྟོང་པ། ཡོན་ཏན་གྱིས་དག་པ། སྐྱོན་གྱིས་སྟོང་པ་ཟེར་འདྲ་ལབ་ཀྱི་ཡོད་རེད་བ། ཨ་ནི་བྲལ་བ་ཡོད་རེད། བྲལ་ནི་ཚོ་བྱ་ཚིག་ཡིན་པ་གསལ་པོ་རེད། བྲལ་བྲལ་བྲལ་རེད་བ། ཡོན་ཏན་དང་བྲལ་བ། དཔལ་འབྱོར་དང་བྲལ་བ་ལབ་ཀྱི་རེད་བ། དབེན་པ། དབེན་པ་དང་བྲལ་བ་དང་སྟོང་པ་དང་དག་པ་དེ་གྱད། དེ་གྱད་དགག་པའི་དོན་དག་སྟོན་དགོས་རེད། ཡིན་ནའི་དགག་སྒྲ་རེད་ལབ་ཀྱི་མ། དགག་པའི་ཕྲད་རེད་ལབ་ཀྱི་མ་རེད། དེ་གྱད་ལ་རེད་བ། དོན་དག་སྟོན་དགོས་རེད་དེ་དོན་དག་སྟོན་ན་དེ་ཕྲད་ཡིན་པའི་ངེས་པ་ཡོད་མ་རེད་བ། འོ་རེད། ཡིན་པ་ཡིན་ནའི་ངས་ཞོར་ལ་འཕྲོས་ནས་ལབ་ཡ་ཡིན། ལབ་ཡ་ཅིག་ལ་ཡ་དེ་གྱད་བེད་སྤྱོད་བཏང་ན་རྩོམ་ནང་ལ་ཡང་ཡིན་ཡིན་མདོག་ཁར་འགྲོ་གི་རེད་ད། རེད་བ། ཡོན་ཏན་མེད་ཟེར་ལས་ཁོ་བོ་ཡོན་ཏན་གྱིས་དབེན་པས་ན་ཟེར་འདི་ལབ་ན་སྙིང་རྗེ་ཡོད་རེད། ཨོ། སྙིང་རྗེ་ཡོད་རེད། ཡོན་ཏན་ཡོད་པའི་མི་ཟེར་ལབ་ལས་ཡོན་ཏན་ག་རེ་ཟ་ཡོན་ཏན་ལྡན་པ་ལབ་ན་ཚིག་དེ་ཐོག་རེ་བྱས་རྩོམ་ཡིན་མདོག་ཁ་རུ་ཆགས་འགྲོ་གི་འདུག་ཨ། ཨོ་དེ་འདྲ་སོང་ཙང་རྩོམ་ཡག་རུ་འགྲོ་གི་རེད། དབེན་དང་བྲལ་དང་དག་པ་ཟེར་འདི་བེད་སྤྱོད་བཏང་ན། གཅིག་གི་ཡི་གེ་གི་རྣམ་པ་ཐོན་པ་ཐོན་ཆེ་ཡོད་རེད། མ་དང་མི་དང་དེ་ཚོ་བྲིས་བཞག་ན་ཁ་སྐད་ཀྱི་རྣམ་པ་རུ་བྱས་རྗེས་ཏོག་ཙམ་གནས་སྟངས་སྐྱོ་བ་རུ་ཆེ། འོ་དེ་འདྲ་རུ་ཆེ་ཡོད་རེད་བྱས། ད་དེ་ནས་གཞན་པ་ག་རེ་འདུག་ལབ་དུས་དེ་ནས་ད་ལེགས་བཤད་ལྗོན་དབང་འཁྱེར་ཡོང་ན་ཡག་པོ་ཡོང་ས་རེད། དེ་ལེགས་བཤད་ལྗོན་དབང་ལ་ག་རེ་བྲིས་བཞག་མ་མི་མི་མིན་དགག་སྒྲ་སྟེ་ཟེར། ད་ལེགས་བཤད་ལྗོན་དབང་ནང་ལ་མ་མི་མེད་མིན་དེ་གྱད་དགག་སྒྲ་ཡིན་བྱས་རེད། ད་དེ་ཚོ་སུམ་ཅུ་པ་ནང་འཁྱེར་ཡོང་ན་མང་པོ་ཐོན་ཡོང་གི་འདུག་ཨ། དགག་སྒྲ་རྩ་བའི་དོན་གྱི་དགག་སྒྲ་གཅིག་མ་གཏོགས་མེད་སྐྱོ་ཆགས་འགྲོ་འདུག་ཨ། མ་གཅིག་པོ་བྱས། ཨ་ནི་ག་རེ་ཡོད་རེད། གཞན་པ་དེ་མེད་མིན། ཨ་ནི་ག་རེ་མི། དགག་སྒྲ་གཞན་པ་གསུམ་ཟེར་གྱི་འདུག་ཨ། འོ་འདུག་ཟེར། དབྱངས་ཅན་གྲུབ་པའི་རྡོ་རྗེས་དགག་སྒྲ་བཞི་ཞུ་ཨ། དགག་སྒྲ་བཞི་དྲངས། དེ་ནས་ཕ་གིར་སྦྱར་བའི་སྐབས་ལ་སྦྱར་ས་དེ་ག་རེ་ཡོད་རེད། མ་དམིགས་ཐོག་མ། མིང་མེད་འཇུག་ལབ་ཡོད་རེད་བ། ད་དེ་ནས་འདི་ལ་དགག་པ་རྒྱག་མཁན་མཁས་པ་བྱུང་ཡོད་རེད་བ། སྔས་མ་བོད་ལ་ད་མཁས་པ་དེ་མིང་ཧ་གོ་གི་མ་རེད། ང་ཚོའི་རྒན་ལགས་ཀྱི་རྒན་ལགས་སྐུ་ངོ་འབའ་ཞིག་གིས་དེབ་ཅིག་མཐོང་བྱུང་བྱས་རེད། སྐུ་ངོ་ལ་དེབ་ཅིག་རག་བྱུང་རྩོམ་ཅིག་འདིའི་ནང་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་ག་རེ་ལབ་ཡ་ཁ་སང་འདི་ཡོད་པ་ཁ་སང་དེ། མ་དང་མེད་གཉིས་པོ་དེ་དགག་སྒྲ་རེད། མིན་དང་མེད་གཉིས་པོ་དེ་དགག་སྒྲ་མ་རེད། ག་རེ། མིན་དེ་དགག་སྒྲ་མ་རེད་གསུངས་ཡ། མིན་དེ་ག་རེ་རེད། མ་ཡིན་ཞེས་པ་སྡུད་པའི་སྒྲ་ལབ་བྱས། དགག་སྒྲ་དངོས་གནས་དེ་མ་དང་མིན་གཉིས་ཡིན། མིན་ཟེར་ཡ་དེ་མ་ཡིན་ལབ་རེད་བ། ང་མི་མ་ཡིན་ལབ་ན་ཨ་ནི་མི་མིན་ལབ་རེད་བ། ལྷ་མ་ཡིན་ལ་ག་རེ་ལྷ་མིན་ལབ་དང་ལྷ་དང་ལྷ་མིན་འཁྲུག་པ་ལབ་འདུག་ཨ། འོ་འདི་ནང་བཞིན་བྱས། མིན་ཟེར་ཡ་དེ་མ་ཡིན་ཟེར་ཡ་དེ་ཚུར་བསྡུས་ནས་མིན་ཆགས་རེད་ལབ་དགོས་རེད། མིན། ཨ་ལ་སྔོན་ལ་གོ་ད་ཨ་ལ་མིན་ཡིན་ད། ད་མིན་བྲིས་ཚར་སོང་ན་ཨ་ནི་མེད་ཟེར་ཡ་དེ་ཡོད་པའི་ལྡོག་ཕྱོགས་རེད་བྱས་རེད། ཡོད་པའི་ལྡོག་ཕྱོགས་མིང་རེད་བྱས་རེད་མིང་། ང་ཚོ་ཡོད་ཟེར་ཡ་དེ་མིང་ལ་གོ་བ་ལེན། ཡོད་མེད་ཟེར་ཡ། ཨ་ནི་ཡོད་ཟེར་ཡ་གི་ལྡོག་ཕྱོགས་ལ་མེད་ཟེར་ཡ་དེ་རེད། ཁོའི་གི་ཨོ་པོ་ཟིཊ་ཚིག་དེ་རེད་བྱས་རེད། མེད་ནས་ཡོད་ག་ས་ཡོད་ནས་ག་ས་མེད་ནས་ཡོད་ཀྱི་ཟླས་དབྱེ་མིང་ལབ་ཡོད་ཕ་གི་དེབ་དེ་ནང་ལ། མེད་ཟེར་ཡ་དེ་ཡོད་ཀྱི་ཟླས་དབྱེ་བའི་མིང་རེད། མིན་ཟེར་ཡ་དེ་མ་ཡིན་ཞེས་པའི་སྡུད་པའི་ཚིག་བྱས། དེ་འདྲ་སོང་ན་དགག་སྒྲ་དངོས་གནས་དེ་ག་ཚོད་ན་དགག་སྒྲ་གཉིས་མ་གཏོགས་ཡོད་མ་དང་མིན་གཅིག་པོ་རེད་བྱས་རེད། ད་མཁས་པ་འདིས་གསུངས་པ་བྱས་ན་ཨ་ནི་དེང་སང་ང་ཚོས་མི་འདུག་མི་འདུག་མི་འདུག་ཟེར་དེ་ཚང་མ་ནོར་ཡིན་པ་ད་གསལ་པོ་ཡིན་པ་བྱས་རེད་བ། ད་དེང་སང་མིས་དགག་སྒྲ་བྲིས་དུས་མི་འདུག་མང་པོ་བྲིས་འདུག་ཨ། སྐད་འཕྲིན་སྒང་དང་ངོ་དེབ་སྒང་དེ་བ་འདུག་གི་ཚབ་ལ་མི་འདུག་བྲིས་ཀྱི་འདུག་ཨ། མི་འདུག་ཟེར་དེ་དཔེ་ནོར་གྱི་ཡོད་རེད་ད། ག་རེ་ཟེར་ན། དེ་བྲིས་པ་ཡིན་ན་ཨ་ནི་ག་རེ་མ་ཡིན་འདུག་ལབ་དགོས་ར། མ་ཡིན་འདུག་ཟེར་མ་རེད་ཟེར་མཁན་རེད། འདུག་གི་ལྡོག་ཕྱོགས་ཆགས་ཀྱི་མ་རེད་བ། མི་འདུག་ཟེར་དེ་འདུག་གི་ལྡོག་ཕྱོགས་ར། འདུག་མི་འདུག་ལབ་དགོས་ར་བ། ཨ་ནི་མི་འདུག་ལབ་ན་མ་ཡིན་འདུག་ལབ་ན་མ་ཡིན་པ་འདུག་ཟེར་བ་རེད་ཡ། ཁྱད་མཚར་ཟེར་ལབ་བ་བྱས་ཙང་ཚིག་ལ་བསམ་བཏང་ན་ཁྱོན་ནས་རང་འགྲིག་གི་ཡོད་མ་རེད། འོ་ན་དེ་ག་རེ་ཟེར་ན། ཁ་ནས་མི་འདུག་ཐོན་གི་ཡོད་རེད། དོན་དག་མི་འདུག་རེད། ག་རེ་བྱས་ལབ་ན། ཚིག་རྗེས་མ་ལ་འ་འོག་ད་ཞབས་ཀྱུ་འདུ་ག་འདུག་ཡོད་ཨ། ཚིག་རྗེས་མ་དེ་ལ་འ་སྔོན་འཇུག་ཡོད་མཁན་གྱི་བོད་པའི་གི་ཚིག་མང་ཆེ་ཚིག་སྔ་མ་དེ། ད་ལེགས་སྦྱར་གྱི་དེ་ཨ་ནུ་ན་སིཀ་གི་སྒྲ་འདྲ་པོ་ཞིག་ཐོན་གྱི་རེད། ཨང་ཡོད་རེད་བ། ཨང་དེ་འདྲའི་སྒྲ་ཐོན་གྱི་རེད། ད་དེ་དཔེར་བརྗོད་མང་ཐག་ཆོད་རེད། དཔེར་ན་ང་ཚོ་རྟགས་འཇུག་ལབ་ཀྱི་ཡོད། རྟགས་འཇུག་ལབ་ཀྱི་མེད། རྟགས་འཇུག་རྟགས་འཇུག་ལབ་ཀྱི་ཡོད་ར། ད་ནང་བཞིན་ནོར་འཛོམས་ལ་ནོར་འཛོམས་ལབ་ཀྱི་ཡོད། ཡར་འཕེལ་ལ་ཡར་འཕེལ་ལབ་ཀྱི་ཡོད། རེད་བ། རྗེས་འཇུག་ལ་རྗེས་འཇུག་མ་ལབ་བྱས་རྗེས་འཇུག་ལབ་ཡ། རྗེས་འཇུག་རྗེས་འཇུག་བཅུ་ལབ་ཡ། ར་ཇ་བཏགས་རྗ་འགྲེང་བུ་རྗེ་ན་རྗེན་མ་རེད་བ་ཨ་ནི། ད་མཇུག་མ་ཚུགས་མི་འདུག་ལབ་ཡ་དེ་ལ་ཕར་རྗེས་འཇུག་གི་རྟགས་འཇུག་ས་བྱས་ནས་ཕར་སྦྱང་བ་བྲིས་དགོས་རེད། ཀྱག་ཀྱག་བྱས་ནས་རིག་པ་དགུ་འཛོམས་ཀྱི་ཐོག་ནས། ད་ད་ནང་བཞིན་མང་པོ་ཞིག་ཡོད་རེད། ང་ཚོ་འདི་འདྲའི་སྒྲ་ཐོན་བསྡད་མཁན། ཁེངས་བསྡད་ཡོད་རེད། ཚིག་རྗེས་མ་ལ་འ་སྔོན་འཇུག་དང་ཨ་ནི་མ་སྔོན་འཇུག་ཡོད་རེད། སྐབས་རེ་སྐབས་རེ་མ། དཔེར་ན་ང་ཚོ་རྒྱ་མཚོ་ལབ་བྱས་ཕར་ཕྱོགས་ལ་མ་སྔོན་འཇུག་ཡོད་ན་རྒྱ་མཚོ་དེ་འདྲ་ལབ་ཀྱི་ཡོད་བ། འོ་འདི་ལབ་པ་ནང་བཞིན་བྱས་ནས་ཕར་ཕྱོགས་ལ་ཚིག་རྗེས་མ་དེ་ལ་འ་སྔོན་འཇུག་དང་མ་སྔོན་འཇུག་ཡོད་ན་དམིགས་བསལ་འ་སྔོན་འཇུག་ཐོན་གྱི་རེད། ཡིན་ནའི་མ་སྔོན་འཇུག་ཡོད་ཀྱོག་འགའ་ཤས་འགའ་ཤས་དེ་འདྲ་ཐོན་གྱི་རེད། ང་ཚོ་ངས་ལབ་པ་དེ་འདྲ། ད་ད་ལྟ་ལམ་སང་ད་དྲན་གྱི་མི་འདུག་སྟེ། དཔེར་ན་ང་ཚོ་དེ་ག་དེ། གར་དུ་ད་དེ་པ་ཚིག་དེ་འདྲ་རག་གི་དེ། རྗེས་མ་དེ་འ་རྗེས་འཇུག་ཡོད་པ་འ་སྔོན་འཇུག་ཡོད་ཀྱོག་ཅིག་དེ་ཚིག་དེ་འདྲ་གར་དུ་ཨ། རྟགས་འཇུག་རག་སོང་ཨ། རྗེས་འཇུག་རག་སོང་ཨ། ནས་ག་རེ་ཡར་འཕེལ་རག་སོང་ཨ། ནོར་འཛོམས་རག་སོང་ཨ། ཨ་ནི་ག་རེ་རག་སོང་། ཅིག་གར་དུ་ད། ད་ཁེངས་དེ་དེ་ཡང་དོན་ཡང་ལམ་སང་དྲན་གྱི་མི་འདུག་ཨ། དོགས་ཟོན་རེད། ད་དེབ་ཅིག་མར་ཀློག་ལྟ་གི་ལྟ་གི་བྱས་ན་དཔེ་མང་པོ་རག་གི་རེད་ཡ། ད་ག་མི་འདུག་ཤག་ཞུ། ཨོ་འདི་འདྲས་ཡོད་རེད། ད་དེ་ཚོ་རེད། ད་ཡིན་པ་ཡིན་ནས། ཡིན་ནས་མིན་ཟེར་ཡ་ཚིག་ཡོད་མ་རེད་ཟེར་གི་ཡོད་མ་རེད་ད། དཔེར་ན་ང་མིན། ང་མི་མིན། ཁྱི་མིན་ལབ་གི་ཡོད་རེད་བ། མིན་ཟེར་ཡ་ཚིག་ཡོད་རེད། ཡིན་ནས་མི་འདུག་དེ་མི་མ་གི་མི་མི་རྐྱང་རེད་ལབ་གི་ཡོད་རེད་ད། མ་གཏོགས་མ་གི་མིན་མ་རེད་ཟེར་གི་ཡོད་རེད། དེ་མིན་པ་ང་དྲི་བ་གཞན་པ་ཅིག་ཡོད། ཡང་བསྐྱར་དྲི་བ་སོང་དཔྱད་པ་བྱས་གཞན་པ་ཅིག་ད་ ད་བྱས་མ་སོང་ཅིག་དྲན་འགྲོ་དྲན་འགྲོ་བྱས་ཏེ། ཨོ་ཡ་ད་དེ་བཞག་ཤག་འདུག་སེ་དེ་དེ་ཅིག་བཞག་ད་དེ་ནས་གར་དོ། ད་དེ་ནས་འཕྲོས་ཡ་གར་ལྷག་སོང་ད། ད་ཁྱོད་ཚོ་དྲི་བ་མེད་པས། ད་དེ་ནས་དགག་སྒྲ་གི་དགག་པའི་དོན་སྟོན་མཁན་ཡང་བསྐྱར་ག་རེ་ཡོད་རེད། ཡས་པ། ཀླས་པ། དེ་ཚོ་ཡང་ཡོང་རེད། དཔེར་ན་མཐའ་མེད་པ་ལ་མཐའ་ཡས་པ། མཐའ་མེད་པ། རེད་བ། གྲངས་མེད་པ་ལ་ག་རེ་གྲངས་ཡས་པ། གྲངས་ཡས་པ། རེད་བ། ཨོ་དེ་ལ་གོ་ར། དེ་འདྲ་སོང་ཙང་གཞལ་ཡས་ཁང་དང་གཞལ་མེད་ཁང་ཟེར་ཡ་དེ་ཚིག་དོན་དག་གཅིག་པ་གཅིག་རྐྱང་སང་སྐད་ནང་ལ། ཡིན་ནའི་ལོ་ཙཱ་བས་བསྒྱུར་དུས་ནས་གཅིག་ལ་ཐད་ཀར་དགག་སྒྲ་སྦྱར། གཅིག་ལ་དགག་སྒྲ་མེད་པ་བྱས་ནས་རེད་བ། བྱ་ཚིག་ཐོག་ནས་སྦྱར་བཞག་རེད་བ། གཞལ་མེད་ཁང་གཞལ་ཡས་ཁང་ལབ་དགོས་རེད་བ། བི་དེ་ཚུར་བསྒྱུར་ན་དགག་སྒྲ་ཆགས་ཡོང་གི་རེད། བི་མ་ལ་ལབ་ཡོད་ཨ། ང་ཚོ་བི་མ་ལ་ལབ་དུས། བི་མ་ལ་མི་ཏྲ་ལབ་ན་དྲི་མེད་བཤེས་གཉེན་ཆགས་ཡོང་གི་རེད་བ། ཨ་ནི་བི་མཱན་ཟེར་ཡ་དེ་བོད་སྐད་ཐོག་ཚུར་བསྒྱུར་ཡོང་དུས་བི་མཱན་ཤེས་ཀྱི་ཡོད་ཨ། ངས་ཁྲིད་སོང་འཛིན་གྲྭ་ལ། ཤེས་ཀྱི་ཡོད་ཨ། བི་མཱན། ཨ་ནི་ཤེས་ཀྱི་ཡོད་ཨ། བི་མཱན། ཧིན་དི་ལ་བི་མཱན་ག་ལ་ག་རེ། བི་མཱན། ལ་སེ། ཨ་ནི་དེ་ཅི། བི་མཱན། དྲན་མི་འདུག་ངས་འཛིན་གྲྭ་ལབ་ཡོད་ད་ག་སེ། ཁྱེད་རང་ཚོ་ལ་ལབ་ཚར་ད། གནམ་གྲུ་ལ་བི་མཱན་ལབ་འདུག་ཨ་ནི། ལབ་ཡོད་ཨ་ནི། ལབ་རོ། རྒྱ་གར་ཚོ་ན་ལབ་འདུག་ཧ་ཝ་ཇ་ཧ་ཇ་ལབ་རེད། ཨ་ནི་བི་མཱན་ནི་ལབ་རོ། བྱས་ཙང་བི་མཱན་ཟེར་ཡ་ཚིག་དེ་ག་ནས་སླེབས་རེད་ལབ་ན། ཁོ་རང་ཚོ་ཚིག་རྙིང་པ་རེད། སང་སྐྲིཏ་ནང་ལ། ལྷ་དེ་ཚོ་བཞུགས་ས་ཡོད་རེད་བ། ལྷ་ཡི་ལྷ་ཁང་ཡོད་རེད་བ། ལྷ་ཡི་ལྷ་ཁང་ལ་ཁོ་ཚོ་བི་མཱན་ལབ་ཀྱི་ཡོད་རེད་བ། བི་མཱན་ཟེར་རེད། བྱས་ཙང་ལྷ་ཡི་ལྷ་ཁང་ཚོ་ཡིན་ན་གར་འགྲོ་རེད། ནམ་མཁར་འགྲོ་བསྡད་ཀྱི་ཡོད་རེད་ཡ། བརྒྱ་བྱིན་དང་དེ་ཚོ་བཞུགས་ས་གི་དེ་ཚོ་རེད་བ། ནམ་མཁར་ཕར་ཚུར་འགྲོ་བསྡད་ཀྱི་ཡོད་རེད་བ། ཨ་ནི་ང་རང་ཚོ་མི་བསྡད་ས་དེ་ད་ལྟ་གནམ་གྲུ་དེ་རེད་བ། རྦད་དེ་གར་སྟེ་བསྡད་ས་དེ་ཚོ་སྐྱིད་པོ་བྱས། ཨ་ནི་ནམ་མཁར་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཁོ་ཚོ་མིང་གཅིག་པ་བཏགས་བཞག་དེ་ལ་ཡ། དེ་ཚོ་ལ་ལྟ་ནས་ང་ཚོས་གཞལ་ཡས་ཁང་ལབ་ནས་འགྲིག་གི་ཡོད་རེད་ད། ང་ཚོ་བཏགས་ཡོད་མ་རེད་མ་གཏོགས། ང་ཚོ་གནམ་གྲུ་ཟེར་དེ་ཧ་ཝ་ཇ་ཧ་ཇ་ལབ་དེ། ཧ་ཝ་ཇ་གནམ་གྲུ་ལབ་དེ་ཧ་ཝ་ཇ་ཁ་ཐུག་ཚུར་ལེན་རྒྱུ་རེད། ཧ་ཝ་ཇ་ཧ་ཇ་ལབ་ནས། ཇ་ཧ་ཇ་ལབ་ན་གྲུ་ལབ་ཀྱི་འདུག་ཁོ་ཚོས། ཧ་ཝ་ལབ་ན་ནམ་མཁའ་རེད་བ། གནམ་གྲུ་ཟེར་དེ་ཏག་ཏག་ཚུར་ལེན་བཞག་རེད་བ། ད་ཁོང་ཚོས་བི་མཱན་ཟེར་དེ་འོ་དེ་རེད། ལྷ་ཡུལ་རེད་བ། དེ་བྱས་ཙང་བི་ལབ་དུས་རྣམ་པར་བྱས། བྱེད་སྟངས་བྱས་ན་མཱན་ལབ་དུས་ཙ་ནས་ཨ་ནུ་མཱན་གྱི་མཱན་དེ་རེད། ཁྱེད་རང་ཚོ། ཨ་ནུ་མཱན་ལབ་ན་ཧ་གོ་ར། ཨ་ནུ་མཱན་དཀར་པོ་ལབ་ཀྱི་ཡོད། ག་ལབ་དགོས་རེད། ཨ་ནུ་མཱན། ཨ་ནུ་མཱན་སེ་བ་ཏའོ་ལབ་ཀྱི་ཡོད་ང་ཚོ། ཚོད་ཚོད་བྱས་ནས་ཚོད་དཔག་བྱས་ནས་ལབ་ར། ཡིན་རྒྱུ་རྗེས་སུ་དཔག་ནས་ལབ་དགོས་རེད། ཨ་ནུ་མཱན། ཨོ། ང་ཚོ་ཕོ་ཚོད་རྗེས་སུ་དཔག་ལབ་ཚིག་ད་ག་རང་རེད་ར། ཕ་གི་མཱན་ལབ་ན་ཚད་བརྒྱབ་པའི་དོན་དག་རེད། ཨ་ནུ་ལབ་ན་རྗེས་སུ་ཡིན་པ་ནི། རོ། ཨ་ནུ་རག་ལབ་ན་རྗེས་སུ་ཆགས་པ་ལབ་ཀྱི་འདུག་ཨ། རོ། ཨ་ནུ་ཡ་ཡི་ཟེར་ན་རྗེས་སུ་འབྲང་མཁན་ལབ་ཀྱི་འདུག་ཨ། ཨ་ནི་ཨ་ནུ་སི་མྲི་ཏི་ལབ་དུས་ཙ་ནས་རྗེས་སུ་དྲན་པ་ལབ་ཀྱི་འདུག་ཨ། བྱས་ཙང་ཨ་ནུ་མཱན་ལབ་དུས་རྗེས་སུ་དཔག་པ། རྗེས་སུ་འཇལ་བ། ཨོ་དེ་ལབ་དགོས་རེད་བ། བྱས་ཙང་མཱན་ལབ་དེ་ད་དེ་རེད། ཅེས་ཚད་གཞལ་བའི་དོན་དག་རེད། མེ་ཤར་མེན་བྱས་པའི་དོན་དག་བྱས་ཙང་ཨ་ནི་བི་ལབ་དེ་དགག་སྒྲ་རེད། ཕ་གི་སང་སྐྲིཏ་ནང་ལ་ཞེས་ཡོད་པ་སོང་ཙང་ཨ་ནི་གཞལ་ཡས་ཁང་གཞལ་མེད་ཁང་ག་བ་གཞལ་ལ་གཞལ་ཟེར་ན་ཚད་བརྒྱབ་པའི་དོན་དག་ཡོད་རེད་བ། ཕ་གི་མཱན་ཡོད་རེད་བ། ཨ་ནི་བོད་སྐད་ལ་ག་བ་གཞལ་ལ་གཞལ་ཆགས་རེད། ཨ་ནི་ལྷ་ཁང་ཚོ་ལ་ལྷ་ཡི་གཞལ་ཡས་ཁང་ལྷ་ཡི་གཞལ་མེད་ཁང་ཟེར་ལབ་ཀྱི་འདུག་ཨ། ཨོ་དེ་རེད། ཁོ་ཚོ་ལྷ་ཁང་ལབ་དགོས་རེད་བ། ལྷ་དེ་ཚོ་བསྡད་སའི་ལྷ་ཁང་ལ་གཞལ་ཡས་ཁང་གཞལ་མེད་ཁང་ལབ་དགོས་རེད་བ། གནམ་གྲུ་ལ་གཞལ་ཡས་ཁང་གཞལ་མེད་ཁང་ག་རེ་བྱས་ན་ན་ཁོ་ལྷ་དེ་ཚོ་ཕྱི་རོལ་པ་ཁོ་རང་ཚོ་ན་ལྷ་ཚང་མ་ནམ་མཁའ་ལ་འཕུར་འགྲོ་དགོས་རེད་བ། སོ་སོའི་ཁང་པའི་ནང་ལ། ཨོ་དེ་བྱས་དེ་རེད། ཨ་ནི་ང་ཚོ་ས་ལ་རྒྱབ་རྒྱུ་ལྷ་ཁང་དེ་ལས་དེ་འདྲ་རང་གཞལ་ཡས་ཁང་གཞལ་མེད་ཁང་ལབ་དགོས་རེད། ད་དེ་ཚང་མ་ཚིག་དེ་ཚོ་གཅིག་གཅིག་འབྲེལ་བ་གཅིག་གཅིག་གཅིག་འབྲེལ་བ་ཡོད་རེད། ཨ་ནི་ཤེས་སོང་ན་དཔེ་སྙིང་རྗེ་བ་འགྲེལ་བཤད་རྒྱབ་སྟངས་ཤེས་ཀྱི་རེད། ང་ཐེངས་གཅིག་སྐུ་ཞབས་མཉམ་དུ་ཕྱིན་ཡིན་པ། གདན་སའི་སྐུ་ཞབས་མཉམ་དུ་མེ་སོར་ལ། ད་ཁྱོད་ཚོ་མེ་སོར་འགྲོ་མྱོང་ཡོད་མ་རེད། ཆོས་སུ་ཡོད་མ་རེད། ཤེས། མེ་སོར་བ་བོ་ད་ག་བོད་པ་ཚང་མ་འགྲོ་ས་ཡོད་ཨ་ལས། འགྲོ་མྱོང་ངས། མེ་སོར་བོད་པ་ཚང་མ་འགྲོ་ས་ཡོད་རེད། ཨིན་དར་བྷ་ཝན་ལབ་ཅིག་མི་ཚང་མ་ཨིན་དར་བྷ་ཝན་འགྲོ་གི་རེད། ཨིན་དར་བྷ་ཝན་ལབ་ན་ག་རེ་ལབ་གི་ཡོད་ཧ་གོ་གི་ཡོད་པས་ལབ་ཡིན་པ། ཧ་གོ་མེད་ས། བརྒྱ་བྱིན་གྱི་ཁང་བཟང་ལབ་གི་ཡོད་རེད་ལབ་ཡིན། ད་ཁོང་ཚོས་དཔེ་དེ་མི་དེ་ཚོའི་མིང་བཏགས་སྟངས་རྒྱ་གར་སྙན་ངག་ལ་དགའ་པོ་རེད་བ་ཡ། མགྲོན་ཁང་གོབ་ཏོ་གོབ་ཏོ་རེད་བ། དངོས་གནས་བྱས་ན་ང་ཡི་ཞག་པོ་ཁ་ཤས་བསྡད་མྱོང་། ཡིན་ནའི་འདིའི་མིང་ག་རེ་བཏགས། ཨིན་དར་བྷ་ཝན་ལབ་རེད་བ། རཱཤ་པ་ཏི་བྷ་ཝན་ལབ་ཀྱི་འདུག་ད་ལྟ་རྒྱ་གར་གྱི་སྲིད་འཛིན་བཞུགས་ས་ལ། ཨ་རིའི་ཕོ་བྲང་ལ་བྷ་ཝན་ལབ་ཀྱི་འདུག་ཨ་ནི། རེད་བ། ཨོ་བྱས་ཙང་ཨིན་དར་བྷ་ཝན་ལབ་དུས་ཙ་ནས་བརྒྱ་བྱིན་གྱི་ཕོ་བྲང་ཡིན་ཟེར་གི་བ་ད། ཞེ་པོ་ཅིག་ཡོད་བསམ་འདུག་ད། ད་དེ་ནས་ཕར་ཕྱིན་རོ། ཁ་ལག་ཟ་ས་ཞིག་འདུག་ཨ་ན་པུར་ན་ལབ་ཞིག་འདུག་ཨ་ན་པུར་ན་བལ་ཡུལ་ལ་ཡོད་རེད་བ། གོ་མྱོང་ངས། ཨ་ན་པུར་ན་ལབ་ཅེ། ཟ་ཁང་རེད་བ། ཟ་ཁང་རེད་བ། གལ་སྲིད་ཟེར། ད་ཟ་ཁང་ཡིན་ཡོད་ད། ཟ་ཁང་མེད་མ་སྲིད་ད་ཨ་ན་པུ་ན་མིང་ཡོད་ན། བྱས་ཙང་ཨ་ན་པུ་ན་ལ་ང་གཉིས་ཁ་ལག་ཟ་ག་འགྲོ་ས། ད་ཨ་ན་པུ་ན་ཁ་ལག་དཔེ་ཡག་པོ་ཡོད་ས། ངས་ཡག་པོ་ཡོད་ས་ལ་ངས་མིང་ཁོ་ར་ལྟ་ན། ང་གཉིས་འགྲོ་ཡིན་པ། ཨ་ནི་ངས་ཁྱོད་ཨ་ན་པུ་ན་ག་རེ་ལབ་ཡོད་ཧ་གོ་ཡོད་པས་ལབ་ནས། ཧ་གོ་མེད་ས། ཧ་གོ་གི་མ་རེད། སྙིང་རྗེ། ལེགས་སྦྱར་སྦྱང་དགོས་པ་མ་རེད། ང་ཚོ་ལེགས་སྦྱར་ཐ་རེ་ཐོ་རེ་སྦྱང་རོགས། ད་དེའི་སྦུག་ལ་ཁ་ལག་ག་རེ་ཡོད་ནའི་ཡོད་དགོས་རེད་ལབ་ད། ག་ས་ཨ་ན་ལབ་ན་ཟས་ལ་རེད་གོ་དགོས་རེད། ད་ཁོང་ཚོ་ལབ་ད་ཨ་ན་ཨ་ན་ལབ་ད་ང་ཚོ་འབྲུ་རིགས་ལ། པུ་ན་ལབ་དུས་ཡོངས་སུ་རྫོགས་པ་ཟེར་ཡ་དེ་རེད་བ། ཡ་པུར་ནི་མ་གི་པུ་ན་དེ་རེད་བ། ཨ་ནི་ཚིག་གི་ཨོ། བྱས་ཙང་ཨ་ན་པུ་ན་ལབ་དུས་ད་ཟས་ཚང་མ་འཛོམས་ཡོད་ད་དེ་བོ་ལ། ཨོ་བྱས་ཙང་ལེགས་སྦྱར་ཤེས་ན་དེ་འདྲ་ཡོད་རེད། ཚིག་དེ་ཚོ་པས། ངས་ཁ་སང་ལབ་ཡིན་པ། སཾ་སྐྲྀཏ་ཤེས་སོང་ན་དབྱིངས་ཡོད་རེད་ཟེར་བས། ཧིམ་ག་རི་ལབ་ནས་ངས་ལམ་སང་ཧ་གོ་གི་རེད་ལབ་དེ་རྒྱུ་མཚན་འདིར་ད། ཨ་ན་པུ་ན་དེ་འདྲ་ཞིག་གོ་གི་རེད་ད། ད་མཇུག་མ་ཨ་ན་པུ་ན་ཁ་ལག་མི་ཡག་པོ་མི་འདུག་ལབ་དགོས་རེད། ག་རེ་ཨ་ན་པུ་ན་ལབ་དགོས་རེད་དེ། ཁྱོད་མིང་དེ་ཨ་ན་པུ་ན་བཏགས་ནས་ངོ་ཚ་གི་མི་འདུག་ལབ་དགོས་རེད། ཨོ། པུར་ན་རུབ་ཟེར་ལབ་ད། ད་ཡོངས་སུ་རྫོགས་པ་ལབ་དགོས་ར། ཚིག་ད་ག་རང་རེད་བ། པུར་ན་ཟེར་ཡ་དེ། ཆ་ཚང་བ་ཡོངས་སུ་རྫོགས་པ་ཟེར་དེ་རེད་བ། པུར་ན་ཟེར་དེ། གནམ་གྲུ་ཆ་ཚང་ལ་བི་མཱན་ལབ་ཡོད། ལབ་དགོས་རེད། ད་ཡང་ཧེ་ལི་ཀོབ་ཊར་ནང་ལབ་ཡོད་དམ་མེད་དམ་མ་གཏོགས་གཞན་གནམ་གྲུ་གཞན་པ་ཚོ་བི་མཱན་ལབ་དགོས་རེད། ད་ཧིན་དི་གཙང་མ་ཞིག་ལབ་དུས་བི་མཱན་ལབ་འདུག་ད་བི་མཱན་ཀ་དུར་གྷ་ཊ་ན་ཧུ་ཝ་ལབ་འདུག་ཕལ་ཆེར་ཕལ་ཆེར་ཧིན་དི་ཡག་རྒྱབ་དུས་བི་མཱན་ལབ་དགོས་རེད། ཧིན་དི་གཙང་མ་རྒྱབ་དུས། མེ་ཤུགས་འཕུར་མདའ། དེ་ཚོ་ད་བི་མཱན་ལབ་དགོས་ཀྱི་མ་རེད། ག་བ་ག་དེ་ཚོ་ད་དེ་ཚོ་མི་འཛུལ་ནས་འདི་འགྲོ་ས་མ་རེད་ཡ། ཁོ་ཚོས་ད་ལྟ་མི་འཛུལ་པའི་ལྷ་ཡ་ལྷ་དེ་ཚོ་ལྷ་ཁང་ནང་འཛུལ་ནས་ལྷ་ནམ་མཁའ་ལ་འཕུར་ནང་བཞིན་བྱས་ནས་ཁོ་ཁྱད་ཆོས་ཡོད་རེད་བ། དེ་ཕྱིར་གནམ་གྲུ་ལབ་ར། མེ་ཤུགས་འཕུར་མདའ་དང་དམག་རྒྱག་གནམ་གྲུ་དེ་ཚོ་ལ་བི་མཱན་ཅིག་ད་ལབ་དགོས་ཨ་ཡོད། ལབ་དགོས་ཀྱི་མ་རེད་བསམ་འདུག་ཧ་མ་སོང་ད། འོ་དེ་འདྲ་ད་མིང་ཆགས་སྟངས་དེ་དེ་འདྲ་རེད། ཁོ་བྱེད་ལས་འདྲ་པོ་ཅིག་མཚུངས་པ་ཡོད་རེད་བ། མཚུངས་འདྲ་པོ་ཡོད་པ་སོང་ཙང་ཨ་ནི་བི་མཱན་ལབ་ཡ་རེད་བ། ད་བི་མཱན་ཟེར་ཚིག་དེ་བོད་སྐད་ཐོག་ལ་ནི་ཁ་ཐུག་བསྒྱུར་རེད། ད་ངས་སྐད་ཆ་ག་ནས་འཕྲོས་རེད་ཟེར་ན། ཡེ། ཡ་ས་ཡེ་ཟེར་ཡ་དེ་དགག་སྒྲ་འཇུག་གི་རེད་ཟེར་ཡ་དེ་འདྲ་རེད། བྱས་ཙང་དགག་སྒྲ་འཇུག་གི་ཡོད་པ་སོང་ལོ་ཙཱ་བས་བི་མཱན་གྱི་བི་ལབ་དུས་ངས་མི་ཏྲ་ག་རེ་ད། དྲི་མེད་བཤེས་གཉེན་ལབ་དུས་ཙང་བི་མལ། བི་མ་ལ་མི་ཏྲ་ལབ་བྱས། ང་ཚོ་བོད་སྐད་དུ་ཀློག་དུས་བི་མ་ལ་མི་ཏྲ་ལབ་བྱས་ཀློག་ག་བྱེད་ར། ཨོ་ཨ་ནི། མལ་ལབ་ན། བཙོག་པ་ལ་གོ་གི་ད། མལ་ད་ལྟ་རྒྱ་གར་དུ་ལབ་ད། མེ་ལ་ཧོ་གེ་ལབ་ད་བཙོག་པ་གོ་ན། རེད་བ། ཨ་ནི་ཚིག་ཡག་པོ་བྱས་ན་མལ་ལབ་གི་རེད་བ། ཨ་ནི་བཙོག་པ་དེ་ཚོ་ལས་མལ་ལབ་ད། བཙོག་པ་བཏང་ཡ་ང་ཚོ་བཙོག་པ་ལས་མལ་ལབ་ད། མལ་ཨུ་ཐ་ནི་ཝ་ལ་ལབ་ད། སྙིང་རྗེ་རིགས་སྐྱོ་དེ་ཚོ་ལ། ལབ་ད། ཨོ་ཀོ་ཡ་ཧེ་ལབ་ད། མལ་ཨུ་ཐ་ནི་ཝ་ལ་ཀོ་ཡ་ཧེ་ལབ་ད། དེ་བ་གཙང་སྤྱོད་བཙོག་པ་དེ་ཚོ་གཡུག་ངེས་ལ། ཨོ་དེ་རེད། ཨ་ནི་བི་མལ་ལབ་དུས་ཙ་ནས་དྲི་མ་མེད་ལབ་གི་ཡོད་རེད་བ། བི་ལབ་ན་དྲི་མ་འགྱུར་བྱ་རེད་བ། མལ་ལབ་ན་དྲི་མ་འགྱུར་བྱ་རེད། བི་ལབ་ན་མེད་པ་དེ་རེད། ཨོ་དེ་རེད། ཨ་ནི་དྲི་མེད་བཤེས་གཉེན་ལབ་པ་ནང་བཞིན་ཨ་ནི་གཞལ་ཡས་ག་རེ་ཟེར། གཞལ་ཡས་ཁང་ཟེར་ལབ་ལ་གཞལ་མེད་ཁང་ལབ། ཨ་ནི་མེད་དེ་དང་ཡས་གཉིས་དོན་དག་གཅིག་པ་ཡིན་པ་སོང་ན་ཨ་ནི་གཞལ་ཡས་ཁང་ཡང་ལབ་གི་ཡོད་རེད། འོ་འདུག་སེ་ད་ཚིག་འགྲོ་སྟངས་དེ་གཞལ་ཡས་ཁང་གཞལ་མེད་ཁང་། ཨ་ནི་མཐའ་མེད་དང་མཐའ་ཡས་ལབ་གཅིག་པ་རེད། ཡོན་ཏན་ལ་མཐའ་ཡོད་མ་རེད། ཡོན་ཏན་མཐའ་ཡས་པ་རེད་ལབ་བྱས་རེད་བ། ཨོ་ཨ་ནི་མཐའ་ཀླས། ཨ་ནི་ཀ་ལ་བཏགས་ཀླས་ས་ཀླས། འོ་དེ་ཡས་བྲིས། ཀླས་དང་ཡས་དང་། ད་ཡས་དང་ཀླས་དེ་ག་འདྲ་བྱས་ན་ཀླས་དེ་ཡས་ཆགས་ཡིན་ན་གང་བྱས། ཀ་ལ་བཏགས་ཀླ་ས་ཀླས་རེད་བ། ད་ཡས་ཆགས་རེད། ཨ་ལས་ཡས་ཆགས་ཡ་མི་འདུག་ཨ། འོ་འདུག་སེ་ཞེས་པའོ་ལབ་བྱས། ད་འདུག་སེ་དུས་ད་ཕྲད་རྣམ་དབྱེ་བསྡོམས་པས་14ཚར་ད། ད་ངས་ད་ནི་ཁྱོད་ཚོ་ལ་གཞན་པ་ག་རེ་བཤད་ཡོད་ན་རུང་ཨའུ་འཕྲོས་བྱས་དང་བསམ་བཏང་དགོས་ཡ་མང་པོ་ཆགས་ཡོད་ད། དེ་ཚོ་ཕར་ཕྱིན་དགོང་དག་ཕྱིན་དེབ་བལྟས་དཔྱད་པ་བྱེད་དགོས་ད། དཔྱད་པ་བྱེད་ཡ་འགོ་བཙུགས་སོང་ན་ཨ་ནི་སློབ་སྦྱོང་ཤེས་ཡ་འགོ་བཙུགས་དགོས་རེད། དཔྱད་པ་བྱེད་ཡ་འགོ་མ་བཙུགས་ན་སློབ་སྦྱོང་ཤེས་ཡ་འགོ་བཙུགས་མ་རེད། ཨ་ནི་སློབ་སྦྱོང་ཡག་པོ་ཆགས་པ་བྱེད་པ་ལ། བསམ་བློའི་ཚོར་བ་གཉིས་གང་རུང་གཅིག་དགོས་ཀྱི་ཡོད་ས་རེད་བསམ་འདུག་ཡང་མིན་ན་འགན་འཁྱེར་དགོས་ཀྱི་ཡོད། ཡང་མིན་ན་སྤྲོ་བ་དགོས་ཀྱི་ཡོད་རེད་དྲན་འདུག་སྤྲོ་བ་ཡོད་ན་ད་བཞག་ཁོ་ར་མ་རེད་བ། གལ་སྲིད་སྤྲོ་བ་མེད་ན་རེད་བ། ང་མ་འོངས་པ་ལ་དེ་ནས་ཐོན་ཚར་དུས་ཙམ་ན་ལས་ཀ་དེ་བྱེད་དགོས་བསམ་འགན་འཁྱེར་དགོས་རེད། ད་སྤྲོ་བ་ཡོད་མེད་འགན་མ་འཁྱེར་ན་དེབ་ལྟ་སྙིང་ཁོ་ར་བྲོ་གི་མ་རེད། དེ་ཡོང་ག་བྱས་ནས་ཕར་ཕྱིན་ན་གཡུག་བཞག་ཡང་གཞན་པ་འདྲ་ལྟ་དེ་རེད། ཨོ་དེ་འདྲ་རེད་ཅིག་ཡིན་ནའི་སྦྱངས་སྦྱངས་ན་ཡང་སྤྲོ་བ་སླེབས་ཀྱི་རེད། ད་སྤྲོ་བ་མེད་པ་སྤྲོ་བ་སླེབས་ཡོང་བ་རེད། མགོ་ཚོས་པ་མཉམ་དུ་སྤྲོ་བ་སླེབས་ཡོང་གི་རེད། སློབ་སྦྱོང་འདི་ག་ཚང་མ་སྒྲུང་འདྲ་བོ་ཡོད་ད། དམིགས་བསལ་གྱི་དོན་དུ་དཔྱད་པ་བྱེད་ཡག་གི་རིགས་དེ་འདྲ་ཡོད་རེད། སྒྲུང་དང་གཅིག་པ་གཅིག་རྐྱང་སྒྲུང་གཅིག་མགོ་ཚོས་ཚར་སོང་ན། དེ་རྗེས་ལ་འདི་ཆ་གར་ཆགས་འདི་ཆ་གར་ཆགས་པ་ན་བསམ་བྱས་ལྟད་མོ་བཞག་ཡིན་གྲོགས་མི་འདུག་ཚགས་པར་ཚོ་དེ་འདྲ་རང་ཡོད། དེ་རིང་མི་གཅིག་གིས་གཅིག་ལབ་ཡོད་བྱས། སང་ཉིན་ཁོ་ལ་དགག་པ་བརྒྱབ་ན་ད་ཡང་གནངས་ཉིན་ཀ་དགག་ལན་བརྒྱབ་མི་ཐུབ་བསམ། ཡང་གཞེས་ཉིན་ཀ་གཞན་པ་གཅིག་གིས་ག་རེ་ལབ་ཡོད་ན་བསམ་བྱས། ད་དེ་མ་རྦད་དེ་གསར་འགྱུར་མུ་མཐུད་ལྟ་སྙིང་བྲོ་གི་འདུག་གཅིག་པ་གཅིག་རྐྱང་དེ་ནང་བཞིན། འོ་ད་དེ་ཐག་ཆད་འདི་ད་དེའི་སྒང་ལ་སུས་ག་རེ་ལབ་ཡོད་ན། ད་དེའི་སྔོན་ལ་ག་རེ་ལབ་ཡོད་ན། དེའི་རྗེས་ལ་ག་རེ་ལབ་དགོས་ན་བསམ་བྱས། ཨ་ནི་རྦད་དེ་སྒྲུང་ནང་བཞིན་ཆགས་ནས་དབྱིངས་ཞེ་པོ་ཅིག་སླེབས་ཡོང་གི་རེད། སློབ་སྦྱོང་ས་དེ། བྱས་ཙང་སློབ་སྦྱོང་ཚང་མ་ལོ་ཤེས་ཡག་འགོ་བཙུགས་ནས་ཨ་ནི་དབྱིངས་མཉམ་དུ་སླེབས་ཡོང་གི་རེད། དེའི་སྔོན་ལ་འགན་འཁྲི་ཏོག་ཙམ་འཁྱེར་དགོས་རེད་མ་གཏོགས་མ་སྦྱངས་འགྲིག་གི་མ་རེད། ཡག་པོ་ཆགས་དགོས་རེད་བསམ་ཚར། ཨོ་དེ་རེད། ཨ་ནི་ང་ཚོ་རྗེས་ལ་ཡ་ཡིག་རྒྱུགས་བཏང་གི་ཡིན་ད་རོ། ང་ཚོ་ཡིག་རྒྱུགས་ཅིག་བཏང་གི་ད་ཉི་མ་གཅིག་ཡིག་རྒྱུགས་བཏང་གི་ཡིན་ན་ཡང་ཁྱོད་ཏོག་ཙམ་ལྟ་ག་ཅིག་ར་དེ་གའི་ཤུགས་རྐྱེན་ཏོག་ཙམ་སྤྲད་གི་ད་ད་ད་ཁྱོད་ཚང་མ་སྦྱང་མཁན་རེད་ཤག་ཡང་དེ་ཤུགས་ཆེ་ལ། ཡིག་རྒྱུགས་མང་ཆེ་དཔྱད་པའི་རྣམ་པ་ཡོད་རྒྱུ་ད་ཁ་ཐུག་དེ་མ་རེད་ད། ཁ་ཐུག་དེ་ད་གང་ཡང་གོ་ཡ་སྐྱེ་མེད་ཨ། ཁྱོད་ཚོ་སློབ་སྦྱོང་ཡག་པོ་ཡིན་རྒྱུ་ད། དཔྱད་གཏམ་ཏོག་ཙམ་ཡོད་རྒྱུ་ཅིག་ཨ་འདི་རེད། ཨ་ནི་དེ་བྱས་ཤོག་ཨ། ད་དེ་ནས་མར་ཚིགས་བཅད་འབྲི་ཚུལ་ཟེར་དེ་ནས་ཨ་ནི་སང་ཉིན་ལྷག་མ་འགྲོ།